དེ་རིང་ཡང་ང་རྣམ་པ་ཚོ་མཉམ་དུ་ལ་དེ་སྐད་ཆ་འཇོག་ཚ་བོ་ཅིག་བཤད་དགོས་བསམ་སོང་། ད་སླེབས་པ། ད་དེ་རིང་གི་ཐད་གཏོང་འདི་ང་ནམ་རྒྱུན་གྱི་བྱས་ཐད་གཏོང་དང་ཏོག་ཙམ་འདྲ་གི་མེད་པ། ནམ་རྒྱུན་ང་བསྟན་འཛིན་བག་གྲོ་བཀྲ་ཤིས་བདེ་ལེགས་ཐད་གཏོང་འདྲ་བོ་བྱས་པ་ཡིན་ན། ང་རང་འདི་ག་ལ་ཉམས་ཞིབ་འདྲ་བོ་བྱས་བྱས་རྣམ་པ་ཚོ་ག་ལ་སྐད་བཤད། དེ་རིང་ངས་འདི་རྣམ་པ་ཚོ་སྐད་བཤད་དེ་ཁ་ཐུག་ཁོ་རང་ངོ་དེབ་ནང་ལ་འཛུལ་བྱས་ངས་རྣམ་པ་ཚོ་ལ་ཅིག་བསྟན་དགོས་བསམ་སོང་། དེ་རིང་ང་འདི་ཐད་གཏོང་འདི་ཆོབ་ཚ་བོ་རེད་མཐོང་སོང་། སི་ནོ་ལེན་ཊི་བེ་ཊི་གནམ་གཤིས་ཡག་ཨེ་ད་ག་རང་རེད། གནམ་གཤིས་ཡག་པོ་འདུག་མི་56་སླེབས་ཚར་ཤག་ཨ་ནི་ང་ཚོ་མི་ཏོག་ཙམ་སླེབས་པ་ཡིན་ན་ང་ཚོ་དེ་རིང་ངས་འདི་བྱེད་དགོས་བསམ་སོང་། རྣམ་པ་ཚོ་མཉམ་དུ་སྐད་བཤད་ཅིག་ད་ལྟ་སྤྱི་ཟླ་4་པ་གི་ད་སྤྱི་ཟླ་4་པ་ཟིན་ཚར་ར། ལོ་གསར་ཚེ་འཕེལ་ཟེར། བོན་ཇོ་གསར་པ་ཟེར་གསར་པ་ཡིན་ད། ཚེ་རིང་སྐུ་ལ་དབང་མོ། ད་ལྟ་སྐུ་ངོ་སྲིད་ཟུར་གྱིས་སྤྱི་ཟླ་4་པ་ནང་ལ་ཡ་སྤྱི་ཟླ་4་པའི་གི་ཕྱི་ཚེས་6་རེད་7་གཅིག་དེ་བ་ཅིག་ལ་ཨ་མི་རི་ཀ་གི་ད་མཐོ་སློབ་སྐད་གྲགས་ཆེ་ཤོས་གཉིས་པ། Stanford University ཟེར་ཞིག་དེ་ལ་སྲིད་ཟུར་གྱིས་གཏམ་བཤད་ཞིག་སྤེལ་རེད་དོ། འོ་འདིའི་གཏམ་བཤད་དང་མཉམ་དུ་ལ་ཡ་ནི་སྐུ་ངོ་སྲིད་ཟུར་ད་ལྟ་འོ་འདི་ཁུལ་གྱི་ད་ས་ཆ་དེ་ལ་ཡོད་པའི་བོད་རིགས་ཚོ་ལ་ཡ་མཇལ་འཕྲད་དང་དམིགས་བསལ་གྱི་ན་གཞོན་སློབ་ཕྲུག་ཚོ་ལ་ཡ་སྐུ་ངོ་སྲིད་ཟུར་གྱི་གཏམ་བཤད་ཞིག་འདུག་ར། འདི་གསལ་བསྒྲགས་འདི་གཅིག་བྱས། ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་ཅིག་ལ་ཡ་ད་ང་ཚོ་བདམས་ཐོན་སྲིད་སྐྱོང་ཀྲོ་རོན་ཀྲོ་ལ་ཕེབས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་གངས་ལྗོངས་ཆོས་ལྡན་ཀྲོ་རོན་ཀྲོ་གངས་ལྗོངས་ཆོས་ལྡན་གླིང་གི་ཡང་གསལ་བསྒྲགས་ཤིག་བཏང་ཤག་ར། ཨ་ནི་གསལ་བསྒྲགས་གཉིས་ཀ་ལ་བལྟ་བ་ཡིན་ར། གསལ་བསྒྲགས་གཉིས་ཀ་ལྟ་དུས་ག་ལ་ད་འོག་ལ་མཆན་བྲིས་སྟངས་ཤོད་ར། དེ་ངས་རྣམ་པ་ཚོ་ལ་ཅིག་བསྟན་དགོས་བསམ་སོང་ར། མཆན་བྲིས་སྟངས་ཚོ་ཅོག་ཚ་བོ་རེད་ཤག་ར། མཆན་བྲིས་སྟངས་དེ་ལ་ལྟ་བྱས་ད་ང་ཚོ་མི་དེ་ཚོ་ག་འདྲ་ག་འདྲ་རེད་ཤག་ཟེར་ཡོད་ར། བརྒྱ་ཆ་བྲིས་སྟངས་ཤིག་དེ་ཅིག་ང་ད་སྔོན་མ་ནས་མི་དེ་ཚོ་གི་ཕེ་སི་བུག་དང་ཡུ་ཊུབ་དེ་བ་ལ་ཀོ་མེན་ལ་ཡ་མཆན་དེ་ཚོ་ཡར་ལེན་བྱས་དེ་ལ་འགྲེལ་བཤད་འདྲ་བོ་རྒྱབ་བྱས་བརྙན་ཐུང་དེ་འདྲ་བཟོས་པ་མཐོང་མྱོང་ཡོད་ར། ང་དེ་ཚོ་ད་སོ་སོ་སོ་དམིགས་ཡུལ་ག་ར། དེ་ན་ང་དེ་རིང་འོ་དེ་འདྲ་ཅིག་རྣམ་པ་ཚོ་ཡིན་སྐད་ཆ་བཤད་དགོས་བསམ་སོང་། རླུང་མ་ཞེ་པོ་རྒྱག་གིན་འདུག་བ་ཟེར། རླུང་མ་ཞེ་པོ་ཞེ་པོ་རྒྱག་གི་མི་འདུག་ཡ། པ་ར་པ་ར་ཏིས་ཏིས་དུ་མ་ཤི། ད་རླུང་མ་གང་མི་འདུག་འདི་འདྲ་རེད། རྣམ་པ་ཚོ་ག་ངའི་སྐད་ལ་དེ་ཅི་དེ་བར་ཆད་རེ་བྱེད་དེ། བློ་བཟང་འཕྲིན་ལས་ལགས་ཀྱིས་རླུང་མ་ཞེ་པོ་རྒྱག་གིན་འདུག་གསུངས་དང་། འོ་འདི་ངས་རྣམ་པ་ཚོ་ལ་ཅིག་ཞུས་ན་བསམ་སོང་། ད་སྐུ་ངོ་སྲིད་ཟུར་ད་ལྟ་Stanford University ལ་ད་གཏམ་བཤད་གནང་ང་ཕེབས་ཚར་བའི་རྗེས་ལ་ད་ས་གནས་དེའི་བྱང་ཀ་ལི་ཧྥོ་ནི་ཡ་ལ་ད་བྱང་ཀ་ལི་ཧྥོ་ནི་ཡ། ཀ་ལི་ཧྥོ་ནི་ཡ་གི་ད་བོད་རིགས་ཚོགས་པ་གི་སྐུ་ངོ་སྲིད་ཟུར་ད་ཕ་གི་ས་ཆ་དེ་ལ་ཕེབས་ཀྱི་ཡོད་རེད་བ། དེ་འདྲ་ཞུས་བྱས་ད་ན་གཞོན་ཚོ་ལ་ཡང་གཏམ་བཤད་འདྲ་བོ་དང་ད་སློབ་གསོ་འདྲ་བོ་དང་། དེ་འདྲ་རུ་རེད་ཤག་ར། ད་འདིའི་སྒང་ལ་ཡང་ནི་ད་སྤྱིར་བཏང་བྱང་ཀ་ལི་ཧྥོ་ནི་ཡ་ལའི་ས་ཆ་དེ་ལ་ཡང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དར་ནག་ཚོགས་པ་མང་པོ་ཡོད་ར། དར་ནག་ངོ་ལོག་ཤོར་བ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་ཁོང་ཚོ་གི་འོག་དེ་ལ་ཡང་མཆན་ཞེ་པོ་བྲིས་ཤིག་ཡོད། འདི་གཅིག་ང་ཚོ་འདི་ལ་གཅིག་ལྟ་ར། ཨ་ནི་ཚུར་ཕྱོགས་དེ་ལ་ཀྲོ་རོན་ཀྲོ་ལ་ཡ་དེ་ལ་སྐུ་ངོ་ཧ་ས་བདམས་ཐོན་སྲིད་སྐྱོང་ཕེབས་ཡོད་ར། དེའི་འོག་དེ་ལ་ཡང་མི་མང་ཚོ་གི་མཆན་བྲིས་སྟངས་ཤོད་ར། དེ་གཉིས་བར་ང་ཚོ་མཚུངས་བསྡུར་ཅིག་བྱས་ར། ཨ་ནི་རྣམ་པ་ཚོ་ཅིག་སོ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 ་བསམ་བློ་བཏང་ཡ་ཞིག་ཡོད་ར། ང་ཡང་འདི་ཡག་དང་སྡུག་དེ་འདྲ་གི་ཞུ་ཡ་གང་མེད་ད། རྣམ་པ་ཚོ་སོ་སོ་བསམ་བློ་བཏང་ཡ་ར། འོ་འདི་ང་དེ་གང་ནས་དེ་རིང་སྐད་ཆ་བཤད་འོ་བསམ་སོང་། དེ་ནས་རྣམ་པ་ཚོ་དྲི་བ་འདྲ་བོ་དེ་འདྲ་ཡོད་ན་ནི་ང་ཚོ་འདི་ག་ལ་སྐད་ཆ་ཁ་ཤས་བཤད་ར། འོ་དེ་འདྲའི་འདྲ་བོ་ཡིན། རྡོ་རྗེ་བཛྲ་ས་ཐུགས་རྗེ་གནང་འཚམས་འདྲི་ཞུ། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡིན་པའི་རེ་བ་ཡོད། ད་རྣམ་པ་ཚོ་མི་120་ཕེབས་ཚར་ཤག་རྣམ་པ་ཚོ་ག་རེ་གནང་བསྡད། ད་ང་ཚོ་སྤྱི་ཟླ་4་པ་ཟིན་སོང་། དེ་རིང་སྤྱི་ཟླ་4་པའི་གི་པད་མ་ཀེ་ལི་ལགས་བཀྲ་ཤིས་བདེ་ལེགས། ཚེ་བརྟན་དོན་གྲུབ། དྲ་གྲོགས་ཚེ་བརྟན་དོན་གྲུབ་བཀྲ་ཤིས་སོང་ཙང་དེ་རིང་ངེད་ཀྱི་མཆན་མི་འདྲ་བ་གཉིས་ཡོད་ར། ད་སྤེན་པ་ཚེ་རིང་གི་ད་རྒྱབ་སྐྱོར་བ་ཟེར་ན་ད་ནང་ཁོ་རང་ཚོའི་གི་མཆན་བྲིས་སྟངས་ག་འདྲ་ཅིག་བྲིས་ཀྱི་འདུག་ད་ཚུར་ཕྱོགས་དེ་ལ་ཀྲོ་རོན་ཀྲོ་ལ་ཡང་བདམས་ཐོན་སྲིད་སྐྱོང་ཕེབས་ཡོད་རེད། དེ་ཡིན་པ་ཡིན་ན་འདི་བར་དུ་མཆན་མང་ཚོགས་ག་འདྲས་བྲིས་ཤག་འདི་གཉིས་བར་ང་ཚོ་གི་ཞིབ་བསྡུར་ཟེར་ན་དཔྱད་ཞིབ་ཟེར་ན་དཔྱད་ཞིབ་འདྲ་བོ་ཅིག་བྱེད་ན་བསམ་སོང་ར། ད་སུ་གང་གནོད་དེ་གས་སྐྱེལ་གི་མ་རེད་དེ་གི་ར། རྡོ་རྗེ་བཛྲ་སེ་ར་དྲན་ཨ་སོང་། ད་སེ་ར་མ་དྲན་པ་དེ་འདྲ་གང་ཡོད་མ་རེད་ཡ། སེ་ར་ཟེར་ཡན་ད་སོ་སོ་ད་བ་ལ་བློ་བཟང་དར་རྒྱས་ཀྱི་གུང་སེང་ཡིན་པས་དེ་རིང་ཡང་གུང་སེང་ཡིན་ར། སེ་ར་དྲན་སོང་ལས་མི་ཞིག་དང་འདི་ལ་ང་ལན་རྒྱག་བསམ། ད་སེ་ར་མ་དྲན་ཟེར་ཞིག་དེ་ཁག་པོ་འདྲ་བོ་ཞིག་རེད་ར། སེ་ར་མ་དྲན་པ་དང་སོ་སོ་གི་འཛིན་གྲྭ་གཅིག་པ་ཡིན་ན་རེད་ད། དམིགས་བསལ་དགེ་རྒན་མ་དྲན་པ་དང་། སོ་སོ་གི་ཕ་མ་མ་དྲན་པ་དང་། དེ་འདྲའི་གི་དུས་ཚོད་ལ་དུས་ཚོད་འདྲ་བོ་དེ་ཡོད་མ་མི་ཚེ་ནང་ཡོད། ད་ངའི་མི་ཚེ་ནང་ཟེར་གྱི་ཡོད། ད་རྣམ་པ་ཚོ་ཧ་མ་གོ་ར། ད་ཡིན་ནའི་རྣམ་པ་ཚོ་དྲན་གྱི་འདུག་ལབ་ན་ཨ་ནི་གསལ་བསྒྲགས་ཁ་ཅིག་འདེབས་མེད་ལབ་ཡོད་ར། སོང་ཙང་དེ་ད་དེ་འདྲའི་འགྲོ་བཞིན་རེད་མ་གཏོགས་གཞན་པ་གསལ་བསྒྲགས་མ་དྲན་པ་དང་དམིགས་བསལ་གྱི་སེ་ར་བྱེས་མཁས་སྙན་གྲྭ་ཚང་གི་ཆོས་རའི་ནང་ལོགས་ཡ་འཛིན་གྲྭ་གཅིག་པ་མཉམ་དུ་བགྲོ་གླེང་བྱེད་པ་དང་། བགྲོ་གླེང་བྱེད་བཞིན་པ་དང་། བགྲོ་གླེང་བྱེད་པའི་གི་དུས་ཚོད་ཡག་པོ་དེ་དང་འཛིན་གྲྭ་གཅིག་པའི་མཉམ་དུ་ལ་ད་ཅིག་ད་ཆོས་ཀྱི་བགྲོ་གླེང་མིན་པ་ཡིན་ན་ད་ག་སང་ཚོ་ཡ་ཅིག་ཡོད་ར། འདི་རེད། ཅི་འདྲ་མི་འདྲ་བཤད་འདྲ་བོ་དེ་འདྲ་དང་། ཨ་ནི་ཡང་དམིགས་བསལ་ང་རང་གི་དཔེ་ཁྲིད་ཀྱི་མཉམ་དུ་ལ་མཚམས་མཚམས་ཁ་པར་བཏང་བྱས་ནང་མོལ་གྱི་སྐད་ཆ་བཤད་དེ་འདྲ་ཡོད་ར། དེ་ཚོ་དང་ཨ་ནི་ཨ་མ་ལགས་ཀྱི་ཅིག་ཁ་ལག་ཨ་མའི་ལག་པས་བཟོས་པའི་ཁ་ལག་དེ་ཚོ་ཟ་བའི་གི་ད་ཅིག་དུས་ཡུན་དང་། དེ་ཚོ་དྲན་པ་བརྗེད་འགྲོ་བ་དེ་འདྲ་ཡོད་མ་རེད་ཡ། ཁྱེད་རང་ཚོ་ད་དྲི་བ་དྲི་གི་ད་དྲིས་ཆོག་པ་རེད་མ་གཏོགས་གཞན་པ་དེ་ཚོ་དྲན་པ་བརྗེད་དེ་འདྲ་ཡོད་མ་རེད་ད། འོ་དེ་འདྲ་རེད་ད། བསྟན་འཛིན་དང་རྒན་ལགས་རྐང་སྤོལ་ཆགས་ད་དེ་འདྲ་འགྲོ་རེད། རྐང་སྤོལ་རྒྱག་པ་ལ་ཡང་ཚོ་དེ་འདྲ་འགྲོ་རེད། གཙོ་བོ་ན་ཚ་མ་བྱུང་ཞིང་གཟུགས་པོ་ཐང་པོ་བྱུང་ན་གཙོ་བོ་དེ་རེད་ད་ར། ད་ངེད་ཀྱི་གལ་ཆེ་ཤོས་འགྲོ་དེ་གཟུགས་པོ་ཐང་པོ་བྱས་ཀླད་པ་ཐང་པོ་བྱས་ནི་ཕྱི་རྒྱལ་ལུང་པར་ད་ལས་ཀ་དེ་གལ་ཆེན་པོ་རེད་དོ། རང་གི་སེ་ར་འཛིན་གྲྭ་གཅིག་པ་དཔེ་ཆ་ཡག་པོ་སུ་ཡོད། ད་ངས་མིང་བཏོན་ན་ཡག་པོ་མི་འདུག་ར། མིང་བཏོན་ན་ཡང་ཁོ་ང་མ་ཤེས་ཤི་མ་དཔེ་ཆ་ཡག་པོ་མང་པོ་ཡོད་རེད། ངའི་འཛིན་གྲྭ་གཅིག་པ་མང་པོ་ཡོད་རེད་ཡ། དེ་འདྲ་ཡིན་དུས་བ་ན་ན་ལེ་ཝལ་མེད་ལ་ཟ། རྒྱ་གར་ག་དུས་ཡོང་གི་ཡོད་ཟེར། འོ་གཉིས་མཉམ་དུ་བ་ན་ན་ལེ་མེད་ལ་ཟ། ཡ་ཡ་ཡ། ད་སེ་ར་ཡོང་གི་རེད་ད། ད་སེ་ར་ད་མི་ཚེ་ནང་ལ་ག་ལ་འོ་ར་ག་དུས་ཡིན་པ་ཡིན་ནའི་འགྲོ་ཉེ་འགྲོ་ཡ་ས་ཆ་གཅིག་དེ་སེ་ར་རེད། སེ་ར་དང་རྡོ་རྗེ་གདན་ཝཱ་ར་ཎ་སི་དེ་ཚོ་ད་མི་ཚེ་ནང་ལ་ག་དུས་ཡིན་ནའི་འགྲོ་ཉེ་འགྲོ་བའི་ས་ཆ་གཅིག་དང་། འགྲོ་ན་ཡིད་མ་ཚིམ་པའི་གི་ས་ཆ་གཅིག་དེ་ད་སེ་ར་དང་རྡོ་རྗེ་གདན་ཝཱ་ར་ཎ་སི་དེ་ཚོ་ཆགས་བསྡད་ཡོད་ར། ནོར་བུ་ལྷ་མོ་བཀྲ་ཤིས་བདེ་ལེགས། མི་སོ་སོ་གི་སེམས་པ་ནང་ལ་ག་དུས་ཡིན་ན་འགྲོ་ཉེ་འགྲོ་བའི་ས་ཆ་དེ་འདྲ་འདུག་ཨ། ང་འདྲ་བོ་ཡིན་ན་ད་སེ་ར་ཟེར་ཡིན་དེ་ག་དུས་ཡིན་ན་ཅིག་སེམས་པ་ནང་ལ་འགྲོ་འདོད་ཆེ་བའི་ས་ཆ་ཅིག་ཡིན། སེ་ར་དང་ནི་རྡོ་རྗེ་གདན་ཝཱ་ར་ཎ་སི་ད་གཙོ་བོ་གནས་ཆེན་བཞི་ཞིག་ད། གནས་ཆེན་བཞི་དང་སེ་ར། དེ་ཚོ་ད་ག་དུས་ཡིན་ན་ཡང་འགྲོ་ཉེ་འགྲོ་གི་ཡོད་ར། དམིགས་བསལ་གྱི་ད་སེ་ར་ཡི་དེ་སྐྱིད་པོ་ཡོད་ར། ཀུ་ཤི་ན་ག་ད་འགྲོ། གྲོང་སྡེ་དང་པོ་ད་འགྲོ་དེ་ཚོ་ར། ད་དེ་ཚོ་དཔེ་སྐྱིད་པོ་རེད་ཡ། འོ་དེ་འདྲའི་འགྲོ་གི་རེད་སོ། ད་སྐལ་བཟང་མཚོ་མོ་ཐུགས་རྗེ་གནང་། ད་དེ་འདྲའི་འགྲོ་གི་ཡིན། ད་དེ་རིང་ང་ཚོ་སྐད་ཆ་བཤད་འོང་མ་རེད། ད་ང་ཚོ་སྐད་ཆ་འགོ་ཚུགས། ཁ་ཤས་ཀྱིས་དེ་འདྲའི་ལབ་གི་ད། བསྟན་འཛིན་ལུང་རྟོགས་ཀྱིས་ཐད་གཏོང་སླེབས་དཔེ་དཀའ་ལས་ཁག་པོ་ཡོད་རེད། ཐད་གཏོང་སླེབས་ཚར་བའི་རྗེས་ལ་སྐད་ཆ་འགོ་ཚུགས་དཔེ་དཀའ་ལས་ཁག་པོ་ཡོད་རེད། གོ་བདེ་བ་ལ་འཚམས་འདྲི་འདྲ་བོ་ཞུས་ཤིང་མང་པོ་བསྡད་ཀྱི་རེད། དེ་འདྲའི་དགོངས་ཚུལ་སྟོན་མཁན་དེ་འདྲ་འདུག་ར། ཐུགས་རྗེ་གནང་ཞུ་ཡས་ཡིན། ད་སོ་སོ་མི་དོ་སྣང་གནང་གི་ཡོད་ར། ཚང་བ་ཆོས་འཕེལ་ལགས་ཐུགས་རྗེ་ཆེ། ད་སོང་ཙང་ད་སྙིང་རྗེ་གསུམ་པོ་དེ་ཉན་རང་རྒྱུད་ལ་ཡོད་དམ་མེད་རྒན་ལགས་ཟེར་ད། སྙིང་རྗེ་གསུམ་པོ་དེ་ད་འདི་མ་རེད། སེམས་ཅན་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ་མ་རེད། ཨ་ནི་དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ར། ཆོས་ལ་དམིགས་པའི་སྙིང་རྗེ་དེ་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ར། ཉན་རང་རྒྱུད་ལ་ཡོད་ཆོག་ར། ཉན་རང་སྙིང་རྗེ། རྫོང་དཀར་ཆོས་སྡེ་འདྲ་བོ་ཅིག་ད་རྫོང་དཀར་ཆོས་སྡེ་ངེད་ཀྱི་ད་གཞིས་དགོན་ར། ཡང་དེ་འདྲའི་འདྲ་བོ་རེད། བོད་པའི་གནས་སྡོད་བྱེད་ས་ལ་སྤེན་པ་ཚེ་རིང་མ་འགྲོ་ན་ཡག་གང་ཡིན་ཟེར་ན་ཁོ་འགྲོ་ཚར་དུས་བོད་པ་ད་དེ་བདེན་པ་ར། བཀྲ་ཤིས་བདེ་ལེགས་སྒྲོལ་མ་ལྷ་མོ་ལགས། སྤོ་བོ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས་ད། ཅོ་སྤེན་ཚེ་ཁྱེད་གཉིས་སེ་ར་ལ་མཉམ་དུ་འགྲོ་ན་སྤེན་ཚེ་ལ་མཐོང་རག་སྲིད་པ་རེད། དེ་འདྲའི་ལབ་ཡ་ཡོད་མ་རེད་ཡ། སེམས་ཀྱི་ཉི་ཟླ་བཀྲ་ཤིས་བདེ་ལེགས་བདེ་མོ་ཡིན། དེ་འདྲ་རེད་ད། མི་གཅིག་ང་སྙིང་རྗེ་གསུམ་པོ་དེ་ཉན་རང་རྒྱུད་ལ་ཡོད་མེད་དྲི་བ་བཏང་ས། དེ་བསམ་དེ་དྲི་བ་བཏང་ན་ང་རང་ཡང་སེ་ར་དྲན་གྱིན་འགྲོ་ཅིག་སེ་ར་ཉི་མ། ད་མི་སོ་སོ་འཛིན་གྲྭ་རྒན་པ་ཡིན་དུས་ད་ཁམས་ཚན་གྱི་གསར་པ་འདྲ་བོ་དེ་འདྲ་ཡོད་ལ། ལག་པ་བཏང་ག་སླེབས་རོགས་འདི་ཚོ་དྲན་སོས་ད། དངོས་གྲུབ་དཔལ་ལྡན་དང་བཀྲ་ཤིས་དབང་དེ་ཚོ་རེད་པས་ས། བཀྲ་དབང་ལགས་ཡིན་ཟེར། དངོས་གྲུབ་དཔལ་ལྡན་དང་དངོས་གྲུབ་དཔལ་ལྡན་འདྲ་བོ་ནི་ངའི་ཐོ་དེ་གཅིག་པ་རེད། དེང་སང་ཁོ་རང་བོད་ལ་འདུག་ཁོང་དཔེ་ཆ་ཡག་པོ་ཡོད་རེད། བཀྲ་དབང་ཟེར་སུས་ན། བཀྲ་ཤིས་རབ་བརྟན་ལགས་ཡོད་ན་བཀྲ་ཤིས་རབ་བརྟན་དཔེ་ཆ་ཡག་པོ་ཡོད། ཚུལ་ཁྲིམས་སྦྱིན་པ་ཁོང་ཚོ་འཛིན་གྲྭ་ནས་དཔེ་ཆ་ཡག་ཤོས་རྒན་བསྟན་འཛིན་ལུང་རྟོགས་ཁོང་རེད། ཧ་ཅང་གི་དཔེ་ཆ་ཡག་པོ། ད་དེ་འདྲ་མ་ལབ་རེ་བྱེད་ར། ང་དཔེ་ཆ་ཡག་པོ་མ་ལབ་མ་གཏོགས་ཁྱེད་རང་ཚོ་ནི་ཆོས་བྱེད་མ་ད་དེ་འདྲ་དེ་འདྲ་རེད་ཡ། ཚུལ་ཁྲིམས་སྦྱིན་པ་ལགས་ཐུགས་རྗེ་ཆེ་ར། ང་ལ་དཔེ་ཆ་ཡག་པོ་ལབ་ཤག་ཐུགས་རྗེ་ཆེ། འགྲོ་བ་བཟང་མོ་བཀྲ་ཤིས་བདེ་ལེགས། ཚེ་རིང་བཟང་མོ། ད་ཡིན་ནའི་དཔེ་ཆ་ཡག་པོ་ཡོད་མེད་མི་ཤེས་དེ་ཡིན་ན་མི་ཚེ་ནང་ལ་ཡ། སོ་སོ་ད་ལྟ་བར་དུ་བསམ་བློ་བཏང་ཡིན་དུས་དུས་ཚོད་ཡག་ཤོས་ཡོད་ར། དུས་ཚོད་ཡག་ཤོས་ཅིག་དེ་དེ་རྙེད་དེ་ངས་སེ་ར་ལ་བཏང་ཡོད་བསམ་གྱི་ཡོད་ར། དུས་ཚོད་ཡག་ཤོས་དེ། ལོ་ཆུང་བའི་སྒང་སུ་རིག་པ་གཞོན་པ་ཟེར་ཞུ་དང་ན་སོ་གཞོན་པ། དུས་ཚོད་ཡག་ཤོས་དེ་ངས་སེ་ར་ལ་བཏང་ཤག་དེ་ཙམ་མ་ཡིན་པ། ངའི་མི་ཚེ་ནང་ངའི་དུས་ཚོད་ཡག་ཤོས་དེ་འཛམ་བུ་གླིང་གི་སློབ་སྦྱོང་གལ་ཆེ་ཤོས་ཤིག་ནང་ལ་ངས་བཏང་ཤག་ར། དེ་ཡང་དངོས་གནས་སོ་སོ་སྤོབས་པ་འདྲ་བོ་ཞུ། ད་ག་ནང་བཞིན་གྱི་ངའི་མི་ཚེ་ནང་གི་ད་དུས་ཚོད་ཡག་ཤོས་དེ་མི་ཡག་ཤོས་ཚོ་ཐུག་ཡས་མཉམ་དུ་བཏང་འདུག་དེ་ངས་ཡག་པོ་རེད་བསམ་གྱི་ཡོད་རེད། དེ་ང་རང་ད་སྤོབས་པ་འདྲ་བོ་བྱས་ཡོད། དགོན་པ་ར་སེ་ལ་སྙིང་རྗེ་དེ་ཚོ་ཉན་རང་ལ་ཁྱད་པར་ཤིན་ཏུ་ཆེ་བ་གསུངས་འདུག་ ད་འདི་འདྲ་ཅིག་ཡོད་རེད། ད་ང་ཚོ་རྒན་གྱིས་གསུང་གི་རེད། འཇུག་པ་ར་འཇུག་པའི་ཊིཀ་ཆེན་ན་ཡོད་རེད་གསུང་གི་རེད། ཉན་རང་གི་སྙིང་རྗེ་ལ་ཁྱད་པར་ཤིན་ཏུ་ཆེའོ་ཟེར་ཞོར་ཡ། དེ་འདྲའི་ཚིག་ཅིག་ཡོད། ད་འདི་ཚོ་འགྲེལ་བཤད་རྒྱག་སྟངས་ཡོད་ར། ལྷག་བསམ་སྙིང་རྗེ་ལ་དགོངས་པ་རེད་ཟེར་དེ་འདྲ་ཡོད། ད་ང་འདིར་ལབ་མེད་ར། དཔེ་ཆ་ཁྲིད་པ་འདྲ་བོ་ཆགས་འགྲོ་གི་ད་ཆོག་ཟེར་གྱི་མིན་ད། ད་དོན་དག་ཏུ་ཉན་རང་ལ་སྙིང་རྗེ་ཡོད་ན་མེད་ན་ང་རང་སོ་སོའི་རྒྱུད་ལ་སྙིང་རྗེ་འདུག་མ་འདུག་རྣམ་པ་ཚོ་འདི་སོ་སོ་བརྟག་དཔྱད་ཡག་པོ་བྱེད་རོགས་གྱིས་ཅེས་ཞུ་ཡས་ཡིན། རྣམ་པ་ཚོ་ད་དེ་རིང་ང་ཚོ་ཐད་གཏོང་འདི་འགོ་བཙུགས་དགོས་ར། ཨ་ནི་ང་ཚོ་ཅི་འདྲ་མི་འདྲ་མང་པོ་ཆགས་འགྲོ་གི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ད་ངེད་ཀྱི་ཐད་གཏོང་རང་གི་དཔེ་ཆ་ཡག་པོ་དེ་ཚོ་ང་ལ་གནང་རོགས་ཞུ། དེ་འདྲའི་སྤྲད་ས་གང་མེད་ར། ཁོང་ཚོ་ཆོས་འཁོར་གྱི་མགོ་སྐོར་དེ་ལ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཅིང་། ཉིད་ཀྱི་རྟོགས་པ་ཤེས་ལ་ཕོད་མིན་ཏེ། ནི་ཁ་ས། ཆོས་ཉིད་བདེན་པ་སྟོན་པས་ཁྲོ་བར་འགྱུར། ཞེས་གསུངས་པའི་ཕྱིར་ན་མ་རྒྱ་དེས་ལས་ར། ཨ་ནི་ཁ་ཅིག་ཅིག་གིས་ཆོས་འཁོར་ཚིག་ངན་བཞག་དེ་ལ་ཐལ་བ་བཏང་སྟེ་འདི་བཏང་ར། ཨོ་དེ་འདྲ་རེད། སོང་ཙང་རྣམ་པ་ཚང་ད་དེ་རིང་གི་བསྟན་འཛིན་ལུང་རྟོགས་ཀྱི་ཐད་གཏོང་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་གཞིས་བྱེས་གཉིས་སུ་གནས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ། འཚམས་འདྲི་ཞུ། དེ་ནས་ད་དེ་རིང་ང་ཚོ་དེ་ངས་སྐད་ཆ་བཤད་དེ་ཨ་ནི་སང་ཉིན་སྤྱི་ཟླ་4་པའི་གི་འདི་རེད་ར། ཚེས་པ་ག་ཚོད་རེད་ཤག་སྤྱི་ཟླ་4་པའི་གི་ཚེས་པ་8། ད་སང་ཉིན་ཟེར་ན་དེ་རིང་སྤྱི་ཟླ་4་པ་ད་ལྟ་སླེབས་ཚར་ར། ད་སྤྱི་ཟླ་4་པའི་གི་ཚེས་པ་8། ཕྱི་ཚེས་8་ཉིན་མོ་དེ་ལ་ཡ་ང་ཚོ་སྐུ་ངོ་སྲིད་ཟུར་ཨ་ནི་མཁས་དབང་བློ་བཟང་སེང་གེ་མཆོག་ཨ་རི་ཁ་ལི་ཧྥོར་ནི་ཡ་གི་ད་མཐོ་སློབ་སྐད་གྲགས་ཆེན་པོ་Stanford University ཟེར་ཞིག་འདུག་དེ་ལ་ཡ་སྐུ་ངོ་སྲིད་ཟུར་མཆོག་ཨ་ནི་གཏམ་བཤད་གནང་གི་ཡོད་རེད། ད་གདན་འདྲེན་འདི་ཁོ་རང་ཚོ་མཐོ་སློབ་ནས་ཞུས་བཞག་པ། མཐོ་སློབ་གདན་འདྲེན་ཞུས་ཤག་ད་མཐོ་སློབ་ནང་གི་ད་སྡེ་ཚན་ཅན་གྱི་གདན་འདྲེན་ཞུས་བཞག་པ་ཅིག་དང་། ཨ་ནི་ཁོ་ཚོ་གི་བཀའ་མོལ་གནང་ཡ་གཙོ་བོ་དེ་ད་Freedom Forum ལ་ད་སྡིངས་ཆ་འགྲོ་དེ་Freedom Forum ཟེར་ད་འཛམ་བུ་གླིང་ནང་ལ་རང་དབང་དང་སྨྲ་བརྗོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་ད་དེ་འདྲའི་གི་སྐོར་ལ་སྐུ་ངོ་སྲིད་ཟུར་ཅིག་དེ་མཉམ་དུ་ལ་ཡ་ཡུ་གུར་གྱི་ཡང་གཏམ་བཤད་པ་ཅིག་ཡོད་ས་རེད། བྱང་ཀོ་རི་ཡ་གི་ཕྱོགས་གནད་དོན་ཐོག་ལ་བཤད་མཁན་གཅིག་ཡུ་གུར་བའི་གནད་དོན་ཐོག་ལ་བཤད་མཁན་གཅིག་བྱས་ནས་སྐུ་ངོ་སྲིད་ཟུར་དེ་མི་གསུམ་གྱིས་དེ་འདྲའི་གི་གཏམ་བཤད་ཅིག་གནང་རྒྱུ་ཡོད་ས་རེད་བ། དེ་འདྲའི་གི་ད་གཏམ་བཤད་ཀྱི་ལེ་ཚན་ཅིག་ཡོད་རེད། ད་དེའི་གཏམ་བཤད་ལེ་ཚན་འདི་རྣམ་པ་ཚོ་གཟིགས་པ་ཡིན་ན་སྐུ་ངོ་སྲིད་ཟུར་ཁོ་རང་གི་ངོ་དེབ་སྒང་ལ་གསལ་བསྒྲགས་དེ་བཏང་ཤག་ར། གསལ་བསྒྲགས་དེ་བཏང་ཤག་ད་ངེད་ཀྱི་ད་སྤྱིར་བཏང་གི་Stanford University ཟེར་འདི་ད་འཛམ་བུ་གླིང་གི་ནང་གི་གཙུག་ལག་སློབ་གཉེར་ཁང་ཆེན་པོ་ཆེན་པོ་ཟེར་ད་སྐད་གྲགས་ཆེ་ཤོས་དང་ད་ལྟའི་ད་ལོ་2024་གི་23་ལ་འོ་ར། 2023་གྱི་ད་འཛམ་བུ་གླིང་གི་མཐོ་སློབ་ཚོ་ལོ་རེ་སོ་སོ་ཁོ་ཚོ་ཡང་ཁོ་རང་ཚོ་གི་གནས་རིམ་འདྲ་ཞིག་འདུག་ང་ཚོ་མ་སོང་འཛམ་བུ་གླིང་ནང་ལ་ཡིན་ན་དཔལ་འབྱོར་གྱི་གནས་རིམ་རེང་རྩེ་དེ་ནས་འདུག་ད་ལྟ་Stanford University ཟེར་དེ་འཛམ་བུ་གླིང་མཐོ་སློབ་ནང་ལ་མཐོ་སློབ་ཨང་ཀི་གསུམ་པ་དེ་སླེབས་ཀྱི་འདུག་དང་པོ་དེ་Oxford ཡིན་ས་རེད། Oxford ཡིན། གཉིས་པ་Harvard ཡིན་ན་གཅིག་རེད་ཤག་ད་གསུམ་པ་དེ་Stanford University རེད་ཤག་ར། སོང་ཙང་དེ་འདྲ་བྱས་ཡིན་དུས་ད་མཐོ་སློབ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ད་གང་ལྟར་འཛམ་བུ་གླིང་ནང་ཁོ་རང་ཚོ་གི་accepting rate ལབ་དུས་ག་ལ་སྤུ་གུ་དེ་ཚོ་ཕ་གི་སློབ་གྲྭ་དེ་ལ་སློབ་འཇུག་བྱེད་ཡས་ཀྱི་སྙན་ཞུ་བརྒྱབ་པའི་སྐབས་སུ་ད་ངོས་ལེན་བྱས་པའི་གི་ད་བརྒྱ་ཆ་ཤོད་ར། དེ་སྤུ་གུ་100་གི་སྙན་ཞུ་བརྒྱབ་པ་འདི་ན་སྤུ་གུ་གསུམ་བཞི་མ་ཞིག་ཁོ་ཚོས་ངོས་ལེན་བྱེད་ཀྱི་མི་འདུག་བ། ད་དེ་འདྲ་བྱས་ཡོང་དུས་དེའི་མཐོ་སློབ་དེ་དེ་ག་ཟེ་གི་ད་ག་ལབ་དགོས་རེད། གནད་འགག་ཡོད་པ་ཅིག་དང་ཆེ་མཐོང་ཡོད་པ་ཅིག་དང་། འོ་དེ་འདྲའི་གི་ད་མཐོ་སློབ་ཆེན་པོ་ཅིག་རེད་ཤག་རོ། དེ་འདྲ་ཡིན་དུས་ད་མཐོ་སློབ་འདིའི་ནང་ལོགས་ཡ་སྐུ་ངོ་སྲིད་ཟུར་འདུག་ཅེས་གདན་འདྲེན་ཞུ་གི་ཡོད་རེད། ཨ་ནི་ད་སྐུ་ངོ་སྲིད་ཟུར་ཕ་གིར་ཕེབས་ཡས་དེ་བོད་པ་ཡིན་པའི་ཐོག་ནས་ཕེབས་ཀྱི་ཡོད་རེད་མ་གཏོགས་ཡང་ཨིན་ཇི་ཡིན་མདོག་མདོག་འདྲ་བོ་དང་རྒྱ་མི་ཡིན་མདོག་མདོག་བྱས་ཕེབས་ཀྱི་ཡོད་མ་རེད། གཅིག་དེ་ཧ་གོ་དགོས་གཅིག་དེ་རེད། གཉིས་པ་དེ་སྐུ་ངོ་སྲིད་ཟུར་ད་ཕ་གིར་ཕེབས་ནས་གཏམ་བཤད་གནང་ཡས་དེ་གཙོ་བོ་མིའི་རང་དབང་གི་ཐོག་ལ་གཏམ་བཤད་གནང་ཡས་དེ་ཡིན་དུས་ངས་ཐག་བཅད་ནས་བཤད་ཐུབ་པ་ཅིག་ལ་སྐུ་ངོ་སྲིད་ཟུར་གྱིས་གཏམ་བཤད་ག་འདྲ་ཞིག་གནང་པ་ཡིན་ན་ཡང་ཁ་སང་སུད་སི་ལ་སུད་སི་གི་ཨ་མ་ལགས་ཅིག་གིས་བདེ་ཆེན་ཤག་ལགས་ཀྱིས་གཏམ་བཤད་ཞིག་ཐོག་དེ་འདྲ་རྩ་བ་ཉིད་གནང་གི་མ་རེད། ད་དེ་ང་ཚོ་གདེང་ཚོད་ཆེན་པོའི་ཐོག་ནས་བཤད་ཆོག་སྐུ་ངོ་སྲིད་ཟུར་གྱིས་གཏམ་བཤད་ག་རེ་གནང་པ་ཡིན་ན་བོད་ནང་གི་ད་ལྟའི་དངོས་ཡོད་གནས་སྟངས་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་དེ་འདྲའི་ཐོག་ལ་རྡོག་རྫིས་ག་འདྲས་བཏང་གི་ཡོད་མེད་དང་ཨ་ནི། ད་ལྟ་ད་དེ་འདྲའི་ཐོག་ལ་གཏམ་བཤད་གནང་གི་རེད་བསམ་གི་སོང་ཙང་དེ་འདྲ་ཡིན་དུས་ད་འདི་གནད་དོན་གཅིག་རེད། ད་དེ་དང་འབྲེལ་བའི་ཐོག་ནས་ད་སྐུ་ངོ་སྲིད་ཟུར་ག་རེ་བྱེད་དགོས་ལབ་པ་ཡིན་ན་ད། ཚེས་པ་8་ལ་གཏམ་བཤད་ཡིན་དུས་ཨ་ནི་ད་ཕ་གིར་ཕེབས་དགོས་རེད། ཕ་གིར་ཕེབས་དུས་ད་ཀ་ལི་ཧྥོར་ནི་ཡ་ཟེར་དུས་ཀ་ལི་ཧྥོར་ནི་ཡ་དེ་ལ་བོད་པ་མང་པོ་ཡོད་རེད། ད་བོད་པ་མང་པོ་བསྡད་ཀྱི་ཡོད་སོང་ཙང་། སྔོན་མ་སྐུ་ངོ་སྐལ་རྡོར་དང་པོ་ཕ་གིར་བཞུགས་ར། ཕ་གིར་བཞུགས་ཚོགས་ཁང་རྒྱབ་སྐད་ཆ་ཞུས་ཡོད་རེད་ད། འོ་འདི་ས་ཆ་དེ་ལ་ད་ཕ་ནས་ང་ཚོ་བོད་པ་དེ་འདྲ་ཁ་ཤས་ཅིག་ད། སྐུ་ངོ་སྲིད་ཟུར་ཕ་གིའི་ས་ཆ་ལ་ཕེབས་པ་དང་མཉམ་དུ་ལ་ཡ། ས་གནས་མང་ཚོགས་ལ་གཏམ་བཤད་བྱེད་ན་རེད། མིན་ན་ན་གཞོན་ད་གཙོ་བོ་ན་གཞོན་བུ་ཕྲུག་དེ་གས་ལ་ཡ། ཅིག་གིས་གཏམ་བཤད་འདྲ་བོ་གནང་རོགས་བྱེད་ན་གནང་རོགས་བྱེད་ཟེར་ད་ཁོང་ཚོས་འབོད་སྐུལ་ཞུས་ཡོད་རེད་ཡ། འབོད་སྐུལ་ཞུ་དུས་སྐུ་ངོ་སྲིད་ཟུར་གྱི་ཞལ་བཞེས་ཚང་མ་ཐོབ་ཡོད། ད་ཡིན་ནའི་མི་སྒེར་བ་གིས་ཡང་ཅིག་གོ་སྒྲིག་བྱེད་བསྡད་པ་ཡིན་ན་དེ་ལས་རྒྱ་ཆེ་ས་ནས་ཅིག་གོ་སྒྲིག་བྱེད་ཐུབ་པ་ཡིན་ན། ད་ཡག་ག་ལ་ཡོང་གི་རེད་བསམ་བྱས་ཁོང་ཚོའི་གི་ད་བོད་རིགས་ཚོགས་པ་ལ་འབྲེལ་བ་བྱས་ཡོད་རེད། ད་སྤྱིར་བཏང་བོད་རིགས་ཚོགས་པ་ལ་འབྲེལ་བ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། བོད་རིགས་ཚོགས་པའི་གི་ནང་ལ་ཡོད་པའི་རྒྱུན་ལས་ལ་སོ་སོ་གང་ཟག་སྒེར་གྱི་ངོས་ནས་དགའ་ན་རེད་མ་དགའ་ན་རེད། ཁོ་གནད་དོན་ཁ་ཁ་རེད། ཡིན་པ་ཡིན་ན་སྤྱིར་བཏང་གི་ས་གནས་བཅས་ལ་ལས་འགུལ་གང་དང་གང་སྤེལ་བ་ཡིན་ན། བྱུང་ན་བོད་རིགས་ཚོགས་པས་གོ་སྒྲིག་བྱས་པ་དང་མ་བྱུང་བ་ཡིན་ན་བོད་རིགས་ཚོགས་པས་མཁྱེན་རྟོགས་ཡོད་པ་དེ་གལ་ཆེན་པོ་རེད་དོ། ད་འདི་ཁོང་ཚོས་ཀྱི་བོད་རིགས་ཚོགས་པ་ལ་འབྲེལ་བ་བྱས། ཨ་ནི་བོད་རིགས་ཚོགས་པ་ཡིན་ན་ད་ཁག་ཁག་ཡོད་མ་རེད། ག་ཟེར་ན། དཔེར་ན་ཀ་ལི་ཧྥོར་ནི་ཡ་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟ་ཕ་གི་ས་ཆ་འདྲ་བོ་ཡིན་ན། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ད་དར་ནག་ངོ་ལོག་ཤོག་ཁག་གི་ད་མི་མང་པོ་ཡོད་ས་གི་ད་ས་ཆ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེང་སང་ང་ཚོ་སྤྱི་ཚོགས་ལ་ཡ་ཆབ་སྲིད་སྡུག་ཅག་ག་རེ་ཆགས་བསྡད་པ་ཞུས་པ་ཡིན་ན། སྤྱི་པའི་ཁེ་ཕན་ལ་མ་ལྟ་བ་བྱས། ཨ་ནི་སྒེར་གྱི་དགའ་མིན་དགའ་མདོག་གཙོ་བོ་བཟུང་བྱས། ཨ་འདི་སྤྱི་པའི་སྡིངས་ཆ་སྒང་ལ་བེད་སྤྱོད་ལོག་པ་བཏང་ཡག་གི་དུས་ཚོད་ངན་པ་ཅིག་ཤར་བསྡད་ཡོད་ར། ད་འདི་བེད་སྤྱོད་བཏང་མཁན་དེ་ང་ཚོ་གཤམ་ལ་མ་རེད། མགོ་ནས་མར་སྒང་ནས་མར་ཡོད་རེད། ཡིག་རྡ་རམ་ས་ལ་ཡ་མགོ་ནས་མར་བྱེད་དུས་མར་སླེབས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཁ་སང་ཉེ་ཆར་རྒྱལ་བ་རིན་པོ་ཆེ་ཡིས་ད་བཀའ་སློབ་ཅིག་ཁ་སང་སྤྱི་སེམས་ཕོག་ནས་ཅིག་བཀའ་སློབ་ཅིག་ཕེབས་སོང་། བཀའ་སློབ་ཛ་དྲག་ཅིག་ཕེབས་དང་། དེ་གསུང་མཁན་གནས་སྟངས་འདྲ་བོ་དེ་དེ་འདྲ་རོ་ཅིག་ཆགས་དེ་སོང་ཙང་ད་དེ་འདྲ་ཡིན་དུས་ད་ཀ་ལི་ཧྥོར་ནི་ཡ་འདྲ་བོ་ཡིན་ན་ད་ཁོང་ཚོས་ཀྱི་བོད་རིགས་ཚོགས་པ་ལ་ཞུས། ད་བོད་རིགས་ཚོགས་པ་ཚོ་ཡིན་པ་ཡིན་ན་ད་ས་གནས་ནང་ལ་ཡ་ཅིག་དར་ནག་ངོ་ལོག་ཤོག་ཁག་གི་ཟུར་གཅིག་བྱས། དེ་མིན་པའི་བོད་རྒྱལ་ཁབ་དང་མི་རིགས་ཨང་ཀི་དང་པོ་བརྩི་མཁན་གྱི་དུམ་བུ་གཉིས་ཡིན་ན་ཕྱོགས་སུ་ཁྱབ་མེད་དུས། གཉིས་ཀ་ལ་ཐུན་མོང་དུ་ཨ་ནི་ཅིག་ཁ་ལོ་ཕན་གྱི་ཆེད་དུ་ཨ་ནི་བོད་རིགས་ཚོགས་པ་གི་བསམ་བློ་བཏང་བྱས། བོད་རིགས་ཚོགས་པ་དང་རང་དབང་སློབ་ཕྲུག་ཚོགས་པ་ལབ་ཀྱི་འདུག་རང་བཙན་སློབ་ཕྲུག་ཚོགས་པ་དང་མཚམས་མཚམས་རང་བཙན་ལབ་ཀྱི་མཚམས་མཚམས་རང་དབང་ལབ་ཀྱི་འདུག་སྔོན་མ་ཡིན་ན་རང་བཙན་རེད། ད་ཕྱིས་སུ་དབུ་མའི་ལམ་འདི་སྤྱི་ཚོགས་ནང་ལ་དབུ་མའི་ལམ་དེ་ཚོ་གི་གོང་ས་མཆོག་ཁ་ལ་ཁྱེར་ནས་གནོན་ཤུགས་ཞེ་པོ་སྤྲད་རོགས། སྤྲད་དུས་ག་ལ་རང་བཙན་སློབ་ཕྲུག་ཚོགས་པ་དེ་རང་དབང་སློབ་ཕྲུག་ཚོགས་པ་མིང་བསྒྱུར་ཚར་འདུག་ད་ལྟ་ང་ཚོ་ལ་ང་ལ་ཁྱད་པར་ཁྱད་མེད། གཙོ་བོ་ཁོ་རང་ཚོ་ད་ཞབས་འདྲེན་ཞུ་དགོས་མ་ཤེས་པ་ཁྱད་མ་རེད། ད་ཁོང་ཚོ་ཚོགས་པ་ཐུན་མོང་གི་ཐོག་ནས་ནི་སྐུ་ངོ་སྲིད་ཟུར་ད་སི་ཊན་ཕོར་མཐོ་སློབ་ལ་ཕེབས་པ་དང་མཉམ་དུ་ལ་ཡ་ཕ་གི་ལ་ཅིག་ཕེབས་རོགས་བྱེད། མི་རབས་གཞོན་པ་ཚོ་ལ་གཏམ་བཤད་ཀྱི་ད་ལས་རིམ་ཅིག་གོ་སྒྲིག་བྱས་ཡོད་རེད། འོ་རྣམ་པ་ཚོ་ར། འདི་གཏམ་བཤད་ཀྱི་ད་ལྟ་ཁྱབ་བསྒྲགས་འདི་སྐུ་ངོ་སྲིད་ཟུར་ཁོ་རང་གི་ངོ་དེབ་སྒང་ལ་ཤེར་བྱས་ཤག་ར། དེ་རེད་དོ། བྱང་ཀལ་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་ཟུང་འབྲེལ་ཐོག་ནས་རེ་འདུན་ཞུས་པ་དང་། སྤྱི་ལོ་2024 ཟླ་བ་4 པའི་ཚེས་7 རེས་གཟའ་ཉི་མའི་ཕྱག་ཚོད་དང་པོ་དང་ཕྱེད་ཀའི་ཐོག་ཚོགས་པའི་སྤྱི་ཁང་དུ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་ནས་བོད་ཀྱི་རྩ་དོན་སྒྲུབ་ཆེད། དངོས་གནས་བྱས་ན་སྲིད་སྐྱོང་ཟུར་པ་མཁས་དབང་རྡོ་རྗེ་ཁྲི་བོ་ད་ཨིས་ཨོ་ཁེ། བོད་ཀྱི་རྩ་དོན་སྒྲུབ་ཆེད་གཞོན་སྐྱེས་རྣམ་པས་འགོ་ཁྲིད་འགན་འཁུར་དང་མཉམ་ཞུགས་གནང་ཕྱོགས། མ་འོངས་མདུན་ལམ་འཕེལ་རྒྱས་བཅས་ཀྱི་ཐོག་གསུང་བཤད་གནང་རྒྱུ་ཡིན་པས་གཞོན་སྐྱེས་གང་མང་ཕེབས་རོགས་བྱེད་ཅེས་བྲིས་ཡོད་རེད་ཡ། ད་དེ་འདྲ་ཡི་གསལ་བསྒྲགས་ཅིག་བཏང་ཡོད་རྣམ་པ་ཚོ་ར། གསལ་བསྒྲགས་ཅིག་བཏང་ཡོད་རེད། ད་ཁོང་ཚོས་ཀྱི་དཔེར་ན་བོད་རིགས་ཚོགས་པ་དང་ད་རང་དབང་སློབ་ཕྲུག་ཚོགས་པ་དང་མང་ཆེ་ན་གཞོན་རེད། བོད་རིགས་ཚོགས་པ་གི་བསམ་བློ་ག་རེ་བཏང་དགོས་ལབ་པ་ཡིན་ན། ས་གནས་དེ་ལ་སྤྱིར་བཏང་དར་ནག་ངོ་ལོག་ཤོག་མང་པོ་ཡོད་པ་ཡིན། ད་སྐུ་ངོ་སྲིད་ཟུར་འདྲ་བ་ཡིན་ན་ལོ་10 རིང་ལ་བོད་སྤྱི་པའི་ཕྱག་ལས་གནང་། འཛམ་བུ་གླིང་འགོ་ཁྲིད་མང་པོ་ཅིག་དང་རྒྱུས་ལོན་ད་རྒྱུས་ཡོད་རེད། འཛམ་བུ་གླིང་ནང་ལ་ཡང་བོད་དོན་ཐོག་ལ་རྒྱབ་སྐྱོར་ག་འདྲ་བྱེད་ཀྱི་ཡོད་མེད་ཧ་གོ་དགོས་རེད། ཆབ་སྲིད་ཀྱི་ཐོག་ནས་སྐད་ཆ་བཤད་པའི་སྐབས་སུ་ག་འདྲ་བཤད་དགོས་ཀྱི་ཡོད་མེད། ཚོར་བ་ཙམ་མ་ཡིན་པ་ཡང་མཚམས་མཚམས་རྣམ་དཔྱོད་ཀྱི་རྗེས་སུ་འབྲང་དགོས། མཚམས་མཚམས་དུས་ཚོད་ལ་ལྟ་དགོས། མཚམས་མཚམས་ཕ་རོལ་པོའི་རྣམ་འགྱུར་ལ་ལྟ་དགོས། ཆབ་སྲིད་ནང་སྐད་བཤད་པའི་སྐབས་སུ་སྐད་བཤད་སྟངས་མང་པོ་ཡོད་རེད་བ། ད་དེ་འདྲའི་གི་སྐུ་ངོ་སྲིད་ཟུར་ལ་ཉམས་མྱོང་ག་ལ་གང་འཚམ་ཅིག་ཐོབ་བསྡད་ཡོད་རེད། དམིགས་བསལ་གྱི་སྲིད་སྐྱོང་ཡིན་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཞེ་པོ་ཅིག་གནང་བྱས། རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་མཇལ་ཁ་ཐོབ་ཀྱི་ཡོད་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དགོངས་པ་100%་ད་རྟོགས་མ་ཐུབ་པ་ཡིན་ནའི་ག་ལ་གང་འཚམ་ཅིག་ད་རྒྱུས་མངའ་ཡོད་བསྡད་པ་ཅིག་ར། ཨ་ནི་སྲིད་སྐྱོང་ཚར་བའི་རྗེས་ལ་ཡིན་པ་ཡིན་ནའི་སྐུ་ངོ་སྲིད་ཟུར་འཛམ་བུ་གླིང་གི་མཐོ་སློབ་མང་པོ་ཅིག་གིས་ད་གདན་འདྲེན་ཞུ་གི་ཡོད་རེད། མཐོ་སློབ་ཀྱིས་གདན་འདྲེན་ཞུ་གི་ཡོད་རེད། གྲོས་ཚོགས་ཀྱིས་གདན་འདྲེན་ཞུ་གི་ཡོད་རེད། དཔེར་ན་ད་རྒྱལ་བ་རིན་པོ་ཆེ་གོང་བུ་དེ་བ་ལ་ད་ལྟའི་ཆ་ལ་ཆབ་སྲིད་ཀྱི་ཐོག་ནས་ཕྱི་རྒྱལ་ཁབ་ཏུ་གཏམ་བཤད་གནང་ཕེབས་མཁན་སྐུ་ངོ་སྲིད་ཟུར་མ་གཏོགས་ཕལ་ཆེར་མཐོང་ཡ་མི་འདུག་བ། ད་སྤྱིར་བཏང་སྐུ་ངོ་སྲིད་ཟུར་ལ་ཤེས་ཚད་དྲག་ག་ད་མང་པོ་ཡོད་ཀྱི་རེད། ཡོད་ཆོག་པ་ཅིག་ནས་དེ་མི་འདུག་གསལ་བོ་རེད་དོ། དེ་འདྲ་ཡིན་དུས་ད་ཁོང་ཚོས་ཀྱི་བོད་རིགས་ཚོགས་པ་གི་དམིགས་ཡུལ་དེ་རེད། ད་ཁོང་ཚོའི་དམིགས་ཡུལ་བཟང་པོ་ཡོད་རེད། ཁོང་ཚོའི་དམིགས་ཡུལ་བཟང་པོ་ཡོད་ན་བོད་རིགས་ཚོགས་པ་གིས་སྐུ་ངོ་སྲིད་ཟུར་གདན་འདྲེན་ཞུས་བྱས། སྤེན་པ་ཚེ་རིང་གི་རྒྱབ་སྐྱོར་དར་ནག་ངོ་ལོག་ཤོག་ཁག་ཚོ་ལ་ངོ་རྒོལ་རྒྱག་ཡ་དང་སྐད་འབོད་རྒྱག་པའི་ཁོང་ཚོ་ལ་ཀྱག་ཀྱག་དེ་འདྲ་རྩ་བ་ཉིད་ནས་མ་རེད། ཁོང་ཚོ་གི་དམིགས་ཡུལ་དེ་ད་སྐུ་ངོ་སྲིད་ཟུར་སྲིད་ཟུར་རེད། མ་འོངས་པ་ན་སྤེན་པ་ཚེ་རིང་ཡིན་ན་ཁོ་རང་སྲིད་སྐྱོང་རྐུབ་བཀྱག་ཚར་བ་ཡིན་ན་ཁོ་ཡི་ད་ཟུར་པ་ཆགས་འགྲོ་གི་རེད། ཟུར་པ་ཆགས་དུས་ཁོ་རང་ཡིན་པ་ཡིན་ན་སྐུ་ངོ་སྲིད་ཟུར་ནང་བཞིན་འགན་འཁྱེར་ཕྱི་ལོགས་ལ་ཕེབས་དགོས་ཀྱི་རེད། ཨ་ནི་བོད་རིགས་ཚོགས་པ་ཚོ་གིས་གདན་འདྲེན་ཞུ་གི་རེད་ཁོ་རང་ལ། དེ་འདྲའི་གི་ད་བོད་རིགས་ཚོགས་པ་གི་ད་དགོངས་པ་ཡག་པོ་བཞེས་དེ་འདྲའི་ཅིག་དེ་འདྲ་ད་ཡིན་ནའི་ད་མ་ལེགས་པ་ལ་བོད་རིགས་ཚོགས་པའི་གི་གསལ་བསྒྲགས་འདི་བཏང་ཚར་བའི་རྗེས་ལ་ཡ་ཨ་ནི་བོད་རིགས་ཚོགས་པའི་གི་ངོ་དེབ་སྒང་ལ་འདི་བཞག་ད་འདི་བ་ལ་མཆན་སྡུག་ཅག་སྡུག་ཅག་ཟེར་ན་ད་ཚིག་རྩུབ་པོ་མང་པོ་ཞེ་པོ་ཅིག་བྲིས་གནང་བྲིས་འདུག་བ། ད་བྲིས་མཁན་མང་ཆེ་ང་ཚོ་ཧ་གོ་གོ་འགྲོ་བ་ཞིག་རེད། འདི་གཅིག་བྲིས་ཡོད། ད་ང་ཚོ་ཚུར་ཕྱོགས་ལ་ང་ཚོ་བསམ་བློ་ཞིག་བཏང་པ་ཡིན་ན་ར། ཚུར་ཕྱོགས་ཟེར་ན་ད་ཕྱོགས་གཞན་པ་ཅིག་ལ་ང་ཚོ་བསམ་བློ་བཏང་པ་ཡིན་ན། ཕྱོགས་གཞན་པ་ཅིག་ལ་ང་ཚོས་བསམ་བློ་ཞིག་བཏང་དང་ར། ད་བསམ་བློ་ག་རེ་བཏང་དགོས་ལབ་ན། འདི་རེད། གངས་ལྗོངས་ཆོས་ལྡན་གླིང་ཟེར་ར། ཁེ་ན་ཌ་ཊོ་རོན་ཊོ་གངས་ལྗོངས་ཆོས་ལྡན་གླིང་འདྲ་བོ་ཆ་མཚོན་པ་ཡིན་ན། གངས་ལྗོངས་ཆོས་ལྡན་གླིང་གི་དཔེར་ན་རྩིས་ཁྲ་དེ་འདྲ་ཅིག་བཞག་ཡོད་རེད་ཡ། རྣམ་པ་ཚོ་མཐོང་གི་འདུག་ང་ཚོ་བདམས་ཐོན་སྲིད་སྐྱོང་ད་སང་ཉིན་སྤྱི་ཟླ་4་པའི་གི་ཚེས་པ་6་7། ད་གང་ལྟར་6་ལ་ཕེབས་ཀྱི་ཡོད་ས་རེད་ཡ། ཕེབས་ད་གང་ལྟར་6་ཉིན་མོ་དེ་ལ་མང་ཚོགས་གཏམ་བཤད་དང་7་ལ་ཡང་ཅིག་སློབ་ཕྲུག་མཇལ་འཕྲད་དང་ད་ནི་དེ་འདྲའི་མང་པོ་ཞིག་འདུག་ར། ལས་རིམ་ཞིག་དེ་འདྲ་ཡིན་དུས་6་དང་7་འདྲ་བོ་ཞིག་ད་ཉི་མ་གཉིས་ཀྱི་མཛད་རིམ་འདྲ་བོ་ཅིག་གངས་ལྗོངས་ཆོས་ལྡན་གླིང་གི་ཊོ་རོན་ཊོ་གི་དེ་ཞིག་ཁོ་ཚོ་ངོ་དེབ་སྒང་ལ་བཞག་བཞག་ཡོད། ད་ཁོ་ཚོ་ངོ་དེབ་སྒང་ལ་བཞག་དུས་སྒང་ལ་ཁོ་ཚོའི་ངོ་དེབ་སྒང་ལ་ད་ལྟ་བར་དུ་ད་ཉི་མ་བཞི་ཕྱིན་ཞིག་དེ་གསལ་བསྒྲགས་དེ་བཞག་ནས། ཉི་མ་བཞི་ཕྱིན་པའི་བརྒྱུད་རིམ་ནང་ལ་ཡ། ད་ལྟ་བར་དུ་མཆན་20་མ་ཞིག་མི་འདུག་མཆན་20་དང་ཤེར་ལས་ར་བརྒྱུད་སྐུར་57་བྱས་ཤག་རྣམ་པ་ཚོ་གཟིགས་དང་ར། རྣམ་པ་ཚོ་ཕ་གི་ངོ་དེབ་སྒང་ལ་ཕེབས་ནས་གཟིགས་ན་འགྲིག་གི་རེད། ད་ལྟ་ངེད་ཀྱིས་འདི་ལ་ཡིད་ཆེས་དགོས་མ་རེད། ཁོ་ཚོའི་ངོ་དེབ་ཁ་བྱང་འདི་Tibetan Canadian Culture Center བྲིས། ད་གཙོ་བོ་གངས་ལྗོངས་ཆོས་ལྡན་གླིང་རེད། བོད་སྐད་དུ་ཞུ་བ་ཡིན་ན། འདི་གཅིག་བྱས་ར། ད་ངས་ག་རེ་ལབ་དགོས་ད། སྤེན་པ་ཚེ་རིང་ཊོ་རོན་ཊོ་ལ་ཕེབས་དགོས་ར། དངོས་གནས་བྱས་ན་ང་ཚོ་ཡིན་ན་སྤེན་པ་ཚེ་རིང་དཔེར་ན་ང་འདྲ་བོ་ཡིན་ན་སྤེན་པ་ཚེ་རིང་ཊོ་རོན་ཊོ་དེ་བ་ཕེབས། ད་སྤྱིར་བཏང་ཁེ་ན་ཌ་ཕེབས་པ་ད་ང་ཁྱད་མི་འདུག་རྒྱ་ཆེའི་འགོ་ཁྲིད་ཐུག་ནས་བོད་པའི་སྤྱི་ཚོགས་ནང་སྤེན་པ་ཚེ་རིང་ལ་གཏམ་བཤད་གནང་བྱེད་དུས་ག་ཟིང་ཆ་མང་པོ་ཅིག་ཐེབས་བསྡད་ཀྱི་འདུག་སྤེན་པ་ཚེ་རིང་ཁོ་རང་གིས་ད་ཟིང་བསླང་གི་ཡོད་རེད། ངས་ཞུ་གི་མེད་དེ། གང་ལྟར་ཁོ་རང་ག་པར་ཕེབས་པ་ཡིན་པ་ཡིན་ན་སྤྱིར་བཏང་ཕེབས་དགོས་ལས་འགན་རེད། ད་འཛམ་བུ་གླིང་ཕེབས་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ནི་ད་ཕེབས་ཐུབ་ཀྱི་མ་དགུང་ལོ་མཐོ་དྲགས་བྱས་ནི་སྤེན་པ་ཚེ་རིང་ཁོ་རང་ལས་འགན་ཆགས་བསྡད་ཡོད་རེད། ཁོ་རང་ཡིན་ན་ཁོ་རང་སྲིད་སྐྱོང་ལངས་ཀྱི་ཟིན་ཡར་སླེབས་རེད་མ་གཏོགས་ང་ཚོའི་བཀོད་སྐྱོད་ནི་གང་ཡང་མ་རེད་བ་ཡ། གླ་ཆ་ཅིག་རག་བསྡད་ཡོད་རེད། ཁོ་རང་དེ་ལས་བས་ཁོ་རང་ལ་ཆེ་མཐོང་ཅིག་ཡོད་རེད། འདི་འདྲ་བྱེད་དུས་འདི་ཁོ་རང་ལས་འགན་ཡིན་ན་ཡང་ད། བོད་པའི་སྤྱི་ཚོགས་ནང་ལ་སྤེན་པ་ཚེ་རིང་སླེབས་པ་ཡིན་ན་ཏོག་ཙམ་ཅིག་ག་ལབ་དགོས་རེད། ཟིང་འདྲ་བོ་ཞིག་ག་པར་ཡིན་ནའི་འདུག་བ། ད་དེ་ང་ཚོ་གི་རྒྱ་སྐད་གང་ཡང་མ་རེད། ད་དེ་ཚོ་དངོས་ཡོད་གནས་ཚུལ་རེད། དཔེར་ན་ཁྱེད་རང་ཚོ་སྦེལ་ཇམ་ལ་ཅིག་གཟིགས། སྦེལ་ཇམ་རྙོག་དྲ་ད་ལྟ་ཡིན་ན་ཐག་ཆོད་ཡོད་མ་རེད། ཨ་ནི་ཨ་རི་ཁེ་ན་ཊི་ཀཊ་འདྲ་བོ་ཡིན་ནའི་ད་ག་རང་རེད། རྙོག་དྲ་འདྲ་བོ་ཐག་ཆོད་བྱེད་མི་འདུག་བ། ག་པར་འགྲོ་ན་འགྲོ་རེད་ད། ད་ཡིན་ནའི་དེ་འདྲ་འགྲོ་གི་རེད་སོང་ཙང་། ད་བྱས་ན་ང་ཚོ་ད་ལྟ་སྤེན་པ་ཚེ་རིང་ཁེ་ན་ཊོ་རོན་ཊོ་གི་གསལ་བསྒྲགས་བར་སྡུག་རེ་གཉིས་ཙམ་བྲིས་ན་བྲིས་ཡོད་ར། ཡིན་ན་འདི་བར་མཆན་20་མ་ཞིག་མི་འདུག་ར་གྲངས་ཀ། ད་མཆན་20་ནང་ང་ཚོ་གཅིག་ལྟ་ང་ཚོ་གཅིག་ལྟ་འོ་ར། སྤེན་པ་ཚོ་ར། མཆན་20་ནང་ད་སྡུག་ཤོས་ག་བྲིས་ཤག་ལབ་ན། མི་གཅིག་རང་གཅིག་གིས་ག་བྲིས་ཤག་ལབ་ན་ཚེ་རིང་བོད་པ་ལབ་ཡ་དེ། ཇག་པ་ཁོ་ཡང་བོད་རིགས་མཐུན་སྒྲིལ་གཏོར་ཁ་ཡོང་རེད་འདུག་ད་ཚིག་གཅིག་བྲིས། ད་འདི་བར་ལ་ཁོ་རང་གིས། མི་གཅིག་རང་གཅིག་གིས་མཆན་གཉིས་གསུམ་ཅིག་བྲིས་ཤག་དེ་མི་གཅིག་ཡིན་ན་ཁོ་ཁྱད་པར་གང་ཡང་མི་འདུག་བ། གཅིག་བྱས། ད་བར་ལ་ཡང་མི་གཅིག་གིས་ག་བྲིས་ཤག་ན་ག་རེ་མི་བྱེད། ག་རེ་མི་བྱེད་ཟེར་ར། ཀ་དག་བླ་མའི་ནང་མི་འཁོར་དང་བཅས་ལ་རྩ་མེད་གཏོང་མི་བདམས་ཐོན་ཅོ་མི་འདུག་དེ་འདྲ་གཅིག་བྲིས་ཤག་ད་གཉིས་ཆགས་ས། ད་མི་གཅིག་གིས་པོ་ཏ་ལ་པེ་ལེ་སི་ལ་This is just an excuse བྱས། Actually, he is coming here to see his wife, wasting our Tibetan government money, useless fellow བྲིས་ཤག་ད་གང་ལྟར་ཁོ་ཁ་བྲིས་པ་ཙམ་མ་གཏོགས་དོན་དག་གཙོ་བོ་ཁོ་རང་སྐྱེ་དམན་དང་སྤུ་གུ་ཐུག་ག་ཡོང་གི་ཡོད་རེད་ཟེར་ར། གསུམ་ཆགས་སོང་། ད་དེ་མ་གཏོགས་གཞན་པ་སྡུག་ཅག་བྲིས་མཁན་གང་ཡང་མི་འདུག་ར། ཚང་མ་ཡང་ན་མེ་ཏོག་འདྲ་བོ་དང་དེ་འདྲ་བྲིས་ཤག་ནི་ཁ་ཤས་ཀྱིས་ནི། ཚེ་རིང་བཟང་པོ་ལབ་ཡ་དེ་ནི་དངོས་གནས་བསྟོད་ར་ཞུ་བཏང་ཤག་ར། རྣམ་དཔྱོད་འགྲན་ཟླ་བྲལ་བ་སྲིད་སྐྱོང་མཆོག་ལྷག་བསམ་གཡོ་མེད་རང་གཟུགས་རི་ལྟར་བརྟན། འཇོན་ཐང་ནུས་རྩལ་གཞན་དྲིང་མི་འཇོག་པ། སྟོང་བཤད་མིན་པ་གཡུར་ཟའི་གྲུབ་འབྲས་སྟོན་ཟེར་དེ་འདྲ་བྱུང་ན་ཡག་པོ་འདུག་ཨ། ཁོ་རང་གིས་དེ་འདྲ་བྲིས་ཤག་སོང་ཙང་ད་དེ་ཨ་ནི་སེབ་ཀྲིབ་ལབ་འདྲ་བོ་དེ་འདྲ་ད་མེ་ཏོག་འདྲ་བོ་མང་པོ་ཞིག་བྲིས་སོང་ཙང་སྡུག་ག་བྲིས་མཁན་གསུམ་རང་གསུམ་འདུག་དེ་མ་ཤེས་མི་མཐོང་ཡ་མི་འདུག་ར། དེ་གཅིག་དེ་རེད། ད་ང་ཚོ་ད་གང་ལྟར་རྣམ་པ་ཚོ་མཁྱེན་སོང་། མཆན་ད་ལྟ་བར་དུ་ཉི་མ་བཞིའི་ནང་ལ་མཆན་20་བྱས་ཤེར་དེ་50་ང་གྲངས་ཤིག་འདུག་ར། དེ་མ་གཏོགས་ད་ལྟ་གང་ཡང་བྲིས་མི་འདུག་ར། ད་ངས་ཡང་བྲིས་དགོས་རེད་དེ་འདྲ་གང་ཡང་ཞུ་གི་མེད་འདུག་ར། ད་ང་ཚོ་སྐུ་ངོ་སྲིད་ཟུར་གྱི་ཕ་གི་གསལ་བསྒྲགས་ཞུས་ར། ད་ལྟ་བྱང་ཀ་ལི་ཧྥོར་ནི་ཡ་གི་བོད་རིགས་ཚོགས་པའི་གི་སྐུ་ངོ་སྲིད་ཟུར་ཨ་ནི་ཕ་གི་ལ་ཤོག་ད་ཁ་སང་སྐུ་ངོ་སྲིད་ཟུར་ཕེབས་ཀྱི་ཡོད་རེད། ཨ་ནི་ད་ག་ལབ་དགོས་དེ་གསལ་བསྒྲགས་ཞུས་ར། ད་འདི་ལ་ང་ཚོས་ཀྱི་ད་མཆན་སྡུག་ཅག་ག་ཚོད་བྲིས་ཤིག་ཅིག་བལྟ་དགོས་ར། ད་ཁོང་ཚོས་ཀྱི་སྤྱི་བཏང་གི་བྱང་ཀ་ལི་ཧྥོར་ནི་ཡ་གི་སྙིང་རྗེ། མཆན་འདི་ཞེ་ན་ཚ་བོ་ཞེ་པོ་ཡོད་ར། ཁོང་ཚོས་ཀྱི་མཆན་སྡུག་ཅག་སྡུག་ཅག་བྲིས་ཡོད་ར། ཁོང་ཚོས་ཀྱི་འདི་ཞིག་ད་བསུབ་ཤག་ར། བསུབ་ནས་ཡང་བསྐྱར་འགོ་ནས་ཀྱི་ཁོང་ཚོས་ཀྱི་དེ་གསལ་བསྒྲགས་དེ་ཅིག་གསལ་བསྒྲགས་དེ་ངོ་དེབ་སྒང་ལ་བཞག་ཤག་ད་འགོ་ནས་གསལ་བསྒྲགས་དེ་ངོ་དེབ་སྒང་ལ་བཞག་དུས་ག་ལ། ད་ད་ལྟ་མཆན་གསུམ་མ་ཤེས། འདི་གང་མཐོང་ཡ་མི་འདུག་ར། དེ་འདྲ་འདྲ་བོ་རེད། གཞན་པ་ཁ་སང་ག་འདི་རེད། ཁ་སང་ཁོང་ཚོ་གི་ཁ་སང་ཡང་ཅིག་ལྟ་དུས་ག་ལ་དཔེ་ཆེ་སྡུག་ཅག་སྡུག་ཅག་ཞེ་པོ་དེ་འདྲ་བྲིས་བཞག་ཡོད། ངས་རྣམ་པ་ཚོ་ལ་ཅིག་བསྟན་དགོས། ངས་ཁ་སང་འདི་འདྲ་བཤུས་བྱས་ནས་ཉར་ཡོད་བསམས། ད་མིང་ཀློག་དེ་ན་ཚ་ས་མ་རེད་ར། ག་རེ་བྲིས་ཤག་ལབ་ན་འདི་བྲིས་ཤག་གཅིག་གིས་འདི་འདྲ་བྲིས་ཤག་ཁྲིམས་དཔོན་ལས་གཅིག་གིས་ག་རེ་བྲིས་ཤག་ལབ་ན། ཟུར་པ་བསྡད་སར་བསྡད་ཐུབ་ན་ཡག་པོ་རེད་ཟེར་བ། གཞན་སྤྱི་ཚོགས་འཁྲུག་གཞི་ཆེ་རུ་འགྲོ་སྲིད་ཟེར་བ། འོ་དེ་འདྲ་ཅིག་བྲིས་ཤག་ར། ཟུར་པ་ཟུར་པ་བསྡད་སར་བསྡད་ན་ཡག་པོ་རེད་ཟེར་བྲིས་ཤག་ད་ཟུར་པ་ཟུར་པ་བསྡད་ས་ཡག་པོ་འདུག་བྲིས་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ་བྲིས་ན་ལེན་པོ་འདྲ་ཞིག་འདུག་མི་འདུག་རྣམ་པ་ཚོ་བསམ་སྟངས་དེ་ར། དེ་ད་ལེན་པོ་འདྲ་ཞིག་འདུག་མི་འདུག་ར། ད་ལྟ་ང་རང་ཚོ་དྷ་རམ་ས་ལ་དང་ཟིང་ལངས་མཁན་མང་ཆེ་ཟུར་པ་ཚོ་ར་ད། འོ་དེ་འདྲ་གཅིག་བྲིས་ཤག་ར། ཨ་ནི་གཅིག་གིས་ག་རེ་བྲིས་ཤག་ལབ་ན་པད་མ་བཟང་པོ་ལབ་ཞིག་འདུག་དེ་ཕལ་ཆེར་ཕལ་ཆེར་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་དཀྲུག་བསྡད་མཁན་ཨ་མདོ་ཅིག་ར། ཁོ་ཆེ་ཁོ་རེད། མཁས་དབང་ཟམ་གདོང་རིན་པོ་ཆེ། སྲིད་ཟུར་བསྟན་འཛིན་རྣམ་རྒྱལ། ལྷ་སྲས་རྒྱ་ལོ་དོན་གྲུབ་སོགས། སྲིད་ཟུར་གཞན་རྣམས་ག་དུས་གདན་འདྲེན་ཞུ་འཆར་ཡོད་ཟེར་བྲིས་འདུག་སོང་ཙང་འདི་ཁོ་རང་གིས་ད་སྐད་ཆ་གནད་འགག་དེ་ཧ་མ་གོ་ནས་བྲིས་བཞག་ཡོད་རེད་ད། བོད་རིགས་ཚོགས་པའི་གི་སྲིད་ཟུར་གདན་འདྲེན་ཞུ་གི་མ་རེད། སྲིད་ཟུར་ཕ་གི་མཐོ་སློབ་དེ་ལ་ཕེབས་དགོས། གཙུག་ལག་སློབ་གཉེར་ཁང་ཕེབས་དགོས། ཞོར་ལ་རེད་མ་གཏོགས་གཞན་པ་གང་ཡང་མ་རེད་ད། ད་ཟམ་གདོང་རིན་པོ་ཆེ་དེ་ད་བསྟན་འཛིན་རྣམ་རྒྱལ་དང་ཨ་ནི་རྒྱ་ལོ་དོན་གྲུབ་ཁོ་རང་ཚོ་དེ་འདྲའི་ཆེད་ལ་ཕེབས་པ་ཡིན་པ་ཡིན་ན་ཨ་ནི་ཟུར་དུ་གདན་འདྲེན་མ་ཞུས་པ་ན་ལབ་ཡ་ཅིག་ཡོད་རེད་མ་གཞན་པ་ད་ལྟ་དེ་ལབ་ཡ་ཅིག་གང་ཡང་མེད་རེད་བ། ད་དེ་ལ་ཨ་ནན་ལོ་ཊས་ལབ་ཡ་དེ་གིས་ལན་ཚ་བོ་རྒྱག་ཤག་ར། འོ་ད་ཟུར་པ་ཚོས་འཇོན་སོང་དུམ་བུ་གཉིས་བཏང་སོང་ཨ་ས། ད་མིག་ཚ་ན་ཨ་ནི་དོགས་སྐྱོན་རེད་འགྲོ་བྲིས་ཤག་ར། འདི་དེ་ཨ་ནན་ལོ་ཊས་འདྲ་བོ་ཅིག་གིས་བྲིས་ཡོད་རེད་ཤག་ར། ཨ་ནི་ད་དུང་གཅིག་ག་རེ་འདུག་ལབ་ན། པད་མ་ཤ་སོགས་ལབ་ཞིག་འདུག་ར། I beg you not to get involved in this situation. Do whatever is in. ད་གང་ལྟར་སྒེར་ལ་ག་རེ་བྱས་ན་ཁྱད་པར་གང་ཡང་མེད། བོད་རིགས་ཚོགས་པ་གིས་དེ་འདྲས་བྱེད་ཀྱི་ཡོད་མ་རེད། ཨ་ནི་ག་རེ་ཟེར་ན། ན་གཞོན་ཚོ་གི་ཀླད་པ་བཀྲུ་གི་འདུག་ཟེར་བ། Brain wash། སྐུ་ངོ་སྲིད་ཟུར་གྱིས་ན་གཞོན་ཚོ་གི་ཀླད་པ་བཀྲུ་གི་འདུག་ཟེར། ཐ་ན་པད་མ་ཤ་སོགས་ལབ་ཞིག་བྲིས། དེ་བ་ལ་ཚེ་རིང་ཐག་གཅོད་དེ་གི་དེ་བདེན་པ་རེད་བྲིས། ཡང་བ་དེ་ལ་ཨ་ད་དབང་གྲགས་ལབ་ཞིག་འདུག་འདི་གིས་ག་རེ་བྲིས་ཤག་ན་ཕལ་ཆེར་དེ་ད་སུད་སི་གི་འདི་རེད། ད་ལྟ་ཅིག་ཡོད་མི་རྩ་མ་ཚང་ཕལ་ཆེར་ཐ་ན་ཁོ་ཡིན་གྱི། Why you inviting སྲིད་ཟུར་LS སྲིད་དོར་ LS བྲིས་ཤག་ར། This man is symbol of the གང་ལྟར་ disunited མཐུན་སྒྲིལ་གཏོར་མཁན་གྱི་མཚོན་རྟགས་རེད། དམངས་གཙོ་ཀ་བ་གསུམ་བཅག་སོང་། ཨ་ནི་ད་ལོ་གསུམ་འགྲིག་མ་སོང་བས། འོ་ཨ་ནི་ cancel event immediately. You guys really care about གལ་སྲིད་ཁྱེད་རང་ཚོ་ད་བྲིས་ཤག་ར། ད་དེ་ཚོ་བྱེད་དོ་ཡོད་མེད་མི་ཤེས་མ་སོང་། ཁོ་རང་སུད་སི་བསྡད་མཁན་ཅིག་ར། སུད་སི་བསྡད་མཁན་ཅིག་གིས་ཀ་ལི་ཧྥོར་ནི་ཡའི་བོད་རིགས་ཚོགས་པས་ག་རེ་བྱེད་པ་དེ་བྱེད་དོ་ཡོད་མེད་མ་ར་བྲིས་ཤག་ར། བ་དེ་ལ་ཡ་ང་ཚོ་ཉི་མ་སྐུ་ངོ་སྲིད་ཟུར་ཀྲོ་རོན་ཀྲོ་གནམ་ཐང་ང་མཇལ་ཞོར་འདི་པར་དེ་བཞག་ཤག་ར། དེ་ཚོ་ད་ཡག་པོ་འདུག་ངའི་པར་དེ་ད་ག་པར་བཏང་ན་ཐུགས་རྗེ་ཆེ་ལབ། སུས་བཏང་ན་ཡང་བཏང་རོགས་བྱེད་ལབ་ཡིན་ར། ཨ་ནི་ཡང་བསྟན་འཛིན་ཉི་མ་ལབ་ཞིག་འདུག་འོ་འདི་ག་རེ་བྲིས་ཤག་ན། If Bay Area Tibetan people want to maintain unity, stability. ད་གང་ལྟར་ཁོང་ཚོ་ས་ཆ་དེ་གང་ལྟར་རྡོག་རྩ་གཅིག་སྒྲིལ་དེ་འདྲ་བྱེད་སྙིང་བྲོ་གི་ཡོད་ན་ནི། ཨ་ནི་འདི་བྱེད་ཀྱི་ཡོད་མ་རེད། དཔེ་མི་སྲིད་ཐབས་སྐྱོ་བོ་རེད་ཟེར་ར། འོ་དེ་འདྲ་འདྲ་བོ་བྲིས་ཤག་ར། ཨ་ནི་བྱམས་ཕུན་ཆིང་ག་ལབ་ཞིག་འདུག་ར། འདི་ག་རེ་བྲིས་ཤག་ལབ་ན་ད། གལ་སྲིད་སྒེར་གྱི་ཨི་ཝེན་འདྲ་བོ་ད་དེ་འདྲ་ཡིན་པ་ཡིན་ན་ཁྱོད་གལ་ཞུ་ཡས་གལ་མེད་ཟེར་ར། གཞན་པ་དེ་འདྲ་ཡིན་པ་ཡག་པོ་ཡོད་མ་རེད། ཨ་ནི་གཅིག་སྒྲིལ་དོར་གི་རེད། ད་སྐུ་ངོ་སྲིད་ཟུར་ཕེབས་ན་ཟེར་གོ་ད། གཅིག་སྒྲིལ་དོར་གི་རེད་ཟེར། ད་མང་པོ་ཞིག་ཨ་ནི་སྤྱི་ཚོགས་དུམ་བུ་བཏང་གི་འདུག་འདྲ་བོ་བྲིས་ཤག་ར། འདི་ལ་པད་མ་ཤ་སོགས་ལབ་ཡ་དེ་གི་བདེན་པ་རེད་འདྲ་བོ་བྲིས་ཤག་ཡང་བ་བཟོད་པ་རྣམ་རྒྱལ་ལབ་བུ་ཞིག་འདུག་ར། བཟོད་པ་རྣམ་རྒྱལ་ལབ་ག་ལ་ད་ཅི་ད་ཁོ་རང་བོད་ཡིག་ཁོ་རང་ཨ་ལས་ཉིན་ལ་ཐང་ཐང་མི་འདུག་ར། ཁོ་བོད་ཡིག་དེ་ཐུ་མི་སམ་བྷོ་ཊ་བོད་ཡིག་དེ་མ་རེད་ཤག་ད་ཐུ་མི་སམ་བྷོ་ཊ་བོད་ཡིག་མ་རེད། དེ་བོད་ཡིག་དེ་ག་ནས་ཁྱེར་ལེན་ཧ་གོ་མ་སོང་། འབྲུག་པ་དང་ཕྱེད་ཀ་ཕྱེད་ཀ་འདྲ་བོ་སྦྱར་སྐད་འདྲ་བོ་ཡིན་ན་གང་ཤེས། ངོ་ལེན་ལོ་ལག་ཡོད་ས་ལ་དྲང་པོ་ལས་དང་ལས་བྲིས་ཤག་རྩ་བ་ནས་མེད་ས། ངོ་རྒོལ་བྱེད་ག་ཡོང་གི་ཡིན་ཟེར་ར། ད་གཞན་པ་བོད་མིའི་སྒྲིག་འཛུགས་གཏོར་ས། ད་ཡང་བོད་རིགས་ཚོགས་པ་གཏོར་དགོས་བསམ་ཡོད་ནོ་རེད་དམ་ས། ལོ་10ཡི་ནང་ལ་གཞོན་སྐྱེས་ལ་ཅི་ཡང་བྱེད་མི་ཐུབ་པ་ད་གཉིད་སད་སོང་ནོ་རེད་དམ་ས་བྲིས་ཤག་ར། དེ་ཡང་ཁོ་རང་ལོ་10ནང་ལ་སྲིད་ཟུར་གྱི་གཞོན་སྐྱེས་ལ་གལ་ཆེ་མེད་ན་ཁོ་རང་དེ་ཅི། སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་ཚུལ་མ་མཐོང་བའི་རྟགས་ར། སྐུ་ངོ་སྲིད་ཟུར་གྱིས་ལོ་10འི་ནང་ལ་ཡང་ན་གཞོན་མང་པོ་ཅིག་ལ་ཡང་བོད་པའི་སྤྱི་ཚོགས་ནང་ལ་སྐད་བཏང་ལས་ཀ་བྱེད་བཅུག་ད་ང་ཚོ་མང་པོ་མཐོང་ཡོད་རེད་བ། དེ་ཁོ་རང་གིས་མཐོང་མི་འདུག་སྙིང་རྗེ། ཨ་ནི་ད་དུང་དཀར་སེར་པོ་ནས་དབང་ཤེད་ཡིན་ས་ར། མཁྲིས་པ་ནང་ན་དུང་དཀར་འདུག་སེར་པོ་མཐོང་དགོས་རེད་ཟེར་གི་ད། ཨ་ནི། བསོད་ནམས་ལྷ་མོ་ལབ་ཞིག་འདུག་ར། དེ་མིང་ད་སྙན་པོ་ཞེ་པོ་འདུག་ཉིན་ནས་ད་དཔེ་སེམས་པ་ཞེ་པོ་ཅིག་རླུང་ལངས་ཡ་ས་སྙིང་རྗེ། གལ་སྲིད་གཞོན་སྐྱེས་ཚོ་གཏམ་བཤད་བྱེད་དགོས་ན་སློབ་ཕྲུག་ཚོགས་པའི་ངོས་ནས་གོ་སྒྲིག་ལབ་ཀྱི་ཟེར། ད་བོད་ཡིག་ཁོ་ན་ག་ནས་ར་ཁྱེར་སླེབས་ནས་གང་ཞིག་ར། ས་འདུག་ག་འདུག་ར་ཏ་འདུག་གི་གུ་འདུག་ག་འདུག་ཚང་མ་འདུག་ར། དང་ཟེར་ནས་གོ་སྒྲིག་དང་ཟེར་སྣེ་ལེན་བྱེད་བཅུག་ཟེར་ར། རྙོག་དྲ་རིགས་མ་ཡོང་སླད་བོད་རིགས་སྤྱི་མཐུན་ཚོགས་པ་དེ་ནས་ཕྱིར་འཐེན་བྱས་ན་ཡག་པོ་ཡོད་རེད་ཟེར་ར། ད་གང་ལྟར་གཞོན་སྐྱེས་ཚོ་གཏམ་བཤད་བྱེད་མཁན་ན་བོད་རིགས་ཚོགས་པའི་གི་བྱེད་ན་འགྲིག་གི་རེད་བྲིས། བོད་རིགས་ཚོགས་པས་བྱེད་ཀྱི་འདུག་མོ་རང་ཁ་ཅིག་ལབ་ཡོད་ན་གང་ཞིག་ར། ཨ་ནི་བསམ་གྲུབ་དར་རྒྱས་ལབ་ཞིག་འདུག་ད་དུང་དཀྲུག་ཡས་ལྷག་འདུག་ཟེར་གྱི་འདུག་ཟེར་ར། ཡང་ཀུན་མཁྱེན་བློ་གྲོས་ལབ་ཞིག་འདུག་ར། Mark my words། ད་ངེད་ཀྱི་ཚིག་ཐོག་ཏུ་རྒྱབ་ལབ་བར་ད་གང་ལྟར་མ་ལྟར། Tibetan North Cal will become like New York ནང་བཞིན་ཆགས་ཀྱི་རེད་ཟེར་ར། ཚོགས་པ་མང་པོ། སྐྱིད་སྡུག་མང་པོ། བྲིས་ཤག་ར། And yes, thought it will be you, but the hall will be full of grown people with unfamiliar faces. ལབ་བྲིས་འདུག་ད་གང་ལྟར་ཁོ་རང་གི་སེམས་ཁྲལ་འདྲ་བོ་མ་འོངས་པ་ནོར་ཁ་ས་བྱང་ཀ་ལི་ཧྥོར་ནི་ཡ་ཚོགས་པ་དེ་འཐོར་འགྲོ་ནིའུ་ཡོག་ནང་བཞིན་འཐོར་འགྲོ་གི་རེད་བྲིས་ཤག་ར། འདི་འདྲ་ཅིག་བྲིས་ཤག་ར། ད་བཀྲ་ཤིས་གོང་བུ་ལབ་ཞིག་འདུག་ར། ཕལ་ཆེར་གཞོན་སྐྱེས་ཚོ་བོད་རྒྱལ་ཁབ་ཟེར་བ་ཞིག་ད་ཨ་ལས་བོད་ཡིག་ཁོ་རང་མགོ་ན་ཡ་ཞིག་ར། ཟེར་བ་སང་ཟ་རིང་པོ་ཟེར་ར་ཟེར་ར་ཁོ་ནི་ཟ་རིང་པོ་ཟེར་གཅིག་པོ་ཞིག་བྲིས་ཤག་དེ་ག་ཡིག་གི་དེ་གང་ཞིག་འོ་དེ་འདྲ་ཅིག་བྲིས་ཤག་ར། འདྲ་ཞིག་གཅིག་ག་ལ་རེད་རེད། ད་དུང་གཞོན་སྐྱེས་ཚོ་རྡ་རམ་ས་ལ་ཁང་པ་བརྒྱབ་ཡིན་ཟེར་མདོག་ཁ་པོ་རེད་ཅེས། ད་དེ་བདེན་པ་ར། རྡ་རམ་ས་ལ་ཁང་པ་བརྒྱབ་ཡིན་ལ་འདི་ཡག་པོ་ར། དེ་རླུང་ལངས་དགོས་གལ་མི་འདུག་ར། ད་སྤེན་པ་ཚེ་རིང་ཡི་ཁང་པ་བརྒྱབ་ཡིན་རེད། ད་2024་15ཁང་པ་བརྒྱབ་ཡིན། ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་པེ་ཤག་ཚོ་ཚང་མ་ཞུས་སོང་ར། ཁང་པ་བརྒྱབ་གལ་ཆེན་པོ་ར། ཁང་པ་མེད་ན་ཨ་ནི་ཁྱེད་རང་ཚོ་ཕྱི་རྒྱལ་ག་འདྲས་བསྡད་ཀྱི་ཡོད་དེ་བསམ་སྟངས་ར། ཨ་ནི་ཚེ་ཏོག་ཕུན་ཚོགས་ལབ་ཞིག་འདུག་ར། སེག་ཏོག་ཕུན་ཚོགས་ལབ་ཀྱི་ཨིན་ཇི་ནང་ལ་སེག་ཏོག་བྲིས་ཤག་ཟུར་པ་དེ་ཟུར་པའི་ས་ལ་བསྡད་དགོས་རེད་ཟེར། ངོས་ལེན་དང་དགའ་བསུ་མེད་ཟེར། མཐུན་སྒྲིལ་དང་འཆམ་མཐུན་ཡོད་པའི་བོད་རིགས་ཚོགས་པ་གཅིག་པོའི་ནང་དགའ་རྟགས་མ་བཟོ་རེད་ཟེར། གཞོན་སྐྱེས་སློབ་གསོ་ཁ་ལག་གི་དམིགས་ཡུལ་ངོ་མ་དེ་གཞན་ཞིག་ཁུར། ཚོགས་པའི་ངོས་ནས་ཕྱིར་འཐེན་བྱེད་རོགས། ད་ཁོ་རང་གི་ཚིག་ཡིན་ན་འགྲོ་ཤོད་དེ། ཟུར་པ་དེ་ཟུར་པའི་ས་ལ་བསྡད་དགོས་རེད་ཟེར་དེ་ཚིག་དེ་ད་དེ་ཡག་པོ་རེད་ཞིག་འདུག་ཨ། ད་ཟུར་པ་དེ་ཟུར་པའི་ས་ལ་བསྡད་དགོས་རེད། ང་ཚོས་སྔོན་མ་ནས་ལབ་བསྡད་དགོས་རེད། ད་ལྟ་ང་ཚོ་ཡིག་ཆ་ཨང་39་འགྲོ་བའི་ཏག་ཏག་འགྲོ་ཡས་དེ་དཀྲུག་མཁན་ཚང་མ་ཟུར་པ་ཟུར་པའི་ས་ལ་མ་བསྡད་ནས་ཆགས་ཀྱི་ཡོད་རེད་བ། ད་ལྟའི་ཆ་ལ་ང་ཚོ་ཨ་ནི་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཁྲིམས་ཞིབ་པ་བསྐོ་མ་ཐུབ་ཡས་དེ་གཙོ་བོ་ག་རེ། ཟུར་པ་ཟུར་པའི་ས་ལ་མ་བསྡད་པ་ཅིག་ཟུར་པ་དཀྱིལ་ལ་ཚུར་ཐོན་སླེབས་དུས་ག་ལ་ཆགས་ཀྱི་ཡོད་རེད་བ། ཡིན་ན་དེ་ཚོ་ལ་ཐ་ན་ཚོ་གལ་ལག་མི་འདུག་བ། ད་འདོད་རྩ་ཆེན་པོ་འདྲ་ཞིག་རེད། ཡག་པོ་རེད། མི་རྒན་པའི་ཉམས་མྱོང་ཤེས་དགོས་རེད། མང་པོ་ཞིག་ལབ་བསྡད་ཀྱི་འདུག་ཨ། དེ་འདྲ་ཡིན་དུས་ཐ་ན་ཚོ་སྐད་ཆ་ཚོ་མགོ་གཉིས་མ་འདྲ་བོ་ཆགས་ཀྱི་འདུག་ཨ། དེ་ཚོ་ད་སྐད་ཆ་དྲང་པོ་བཤད་ན་དྲང་པོ་བཤད་གལ་ཆེན་པོ་རེད་བ། ད་ཚེ་ཏོག་ཕུན་ཚོགས་ཀྱི་ཚེ་ཏོག་ཕུན་ཚོགས་ལ་ཁྱེད་རང་གི་བཀའ་མོལ་དེ་ང་ཕྱེད་ཀ་རྒྱབ་སྐྱོར་ཡོད། ད་ཟུར་པ་དེ་ཟུར་པའི་ས་ལ་བསྡད་དགོས་རེད་ཚིག་ཞིག་ཟེར་དེ་དཔེ་མི་སྲིད་བདེན་པ་རེད་ད། ང་ཚོ་སྤྱི་ཚོགས་ནང་ཟུར་པ་དེ་ཟུར་པའི་ས་ལ་མ་བསྡད་པ་བྱས་ཟུར་པ་དེ་དཀྱིལ་ལ་འཛུལ་བྱེད་མདོག་བྱས་ན་ང་ཚོ་ཡིག་ཆ་ཨང་39་དཀའ་ངལ་དེ་བྱུང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དེ་ཁོ་ཁྲིམས་དཔོན་ཚོ་ནས་བསྡད་ས་ལ་མ་བསྡད་པ་བྱས་ལག་པ་བརྐྱངས་མོ་བརྐྱངས། མ་སྙོབ་ན་ལག་པ་བརྐྱངས། ད་དཀའ་ངལ་འཕྲད། ད་ཁོ་རང་ཚོ་མར་ཕུད། ཡང་དེ་ཕུད་ཚར་བའི་རྗེས་ལ་ད་ཕུད་ས་ལ་མ་བསྡད་པ་བྱས་ཡང་ཚུར་ཨུ་ཚུགས་བརྒྱབ་ནས་ཡར་འཛུལ། ད་ད་ལྟ་ཡིན་ན་ཁྲིམས་ཁང་སྟོང་པ། ཁྲིམས་ཁང་སྟོང་པ་ཟེར་ད་མི་གཅིག་མ་གཞི་རྐུབ་བཀྱག་གཉིས་དེ་ཡོད་མ་རེད་བ། དེ་འདྲས་ནས་ཟུར་པ་ཟུར་པའི་ས་ལ་ཁྱེད་རང་བསྡད་དགོས་རེད་དྲན། ང་100%་ངོས་ལེན་ཡོད་ར། འདི་ཁྱེད་རང་འདི་སྐུ་ངོ་སྲིད་ཟུར་གཅིག་པུ་མ། ད་སྐུ་ངོ་སྲིད་ཟུར་འགྲོ་ན་ཟུར་པ་ཟུར་པའི་ས་ལ་བསྡད་ཡོད་རེད་ད། གལ་སྲིད་སྐུ་ངོ་སྲིད་ཟུར་གྱི་ཁ་འདྲ་བོ་ཅིག་གྲགས་པ་ཡིན་ན་སྐད་ཆ་མང་པོ་བཤད་ཡོད་རེད། ད་སྐུ་ངོ་སྲིད་ཟུར་གྱི་ཚིག་གཅིག་གསུང་གི་མི་འདུག་སྐུ་ངོ་སྲིད་ཟུར་སྲིད་སྐྱོང་ཚར་བ་ནས་ཅིག་ཁམས་ཡིག་ཆ་ཨང་20་དང་འབྲེལ་བའི་ཐོག་ནས་ཚིག་གཅིག་གསུངས་ཡོད། ད་ནིའུ་ཡོག་གི་ཕ་གི་བཀའ་དྲིན་རྗེས་དྲན་གྱི་ཅིག་ཅིག་སུ་དེ་མ་གཏོགས་སྐུ་ངོ་སྲིད་ཟུར་གྱིས་ད་བར་དུ་ཚིག་གཅིག་གསུང་གི་མི་འདུག་བ། སྤེན་པ་ཚེ་རིང་གིས་གྲོས་ཚོགས་ནང་ལས་རིམ་དང་བློ་འདོད་ག་ལ་ཟུར་ཟ་འདྲ་བོ་དེ་ནི་མང་པོ་བྱེད་ཀྱི་འདུག་བ། ཡིན་ན་སྐུ་ངོ་སྲིད་ཟུར་གྱིས་ཟུར་པ་ཟུར་པའི་ས་ལ་དེ་ནི་ཚིག་གཅིག་གསུང་གི་མེད། འདི་ཚོ་ང་ཚོ་ཧ་གོ་གོ་ར། ད་ཟུར་པ་ཟུར་པའི་ས་ལ་བསྡད་དགོས་རེད་ན་སྐུ་ངོ་སྲིད་ཟུར་གསུམ་བཅུ་དུས་དྲན་སླེབས་ན་ཡང་འགྲིག་གི་མ་རེད་འདྲ་བོ་ལ། སྐུ་ངོ་སྲིད་ཟུར་མང་ཚོགས་ནང་ལ་གཏམ་བཤད་བྱེད་བྱུང་མ་ལབ་ན་དེ་ཏག་ཏག་བསྡད་ཀྱི་མ་རེད་བ། ཟམ་གདོང་རིན་པོ་ཆེ་ཟུར་པ་ཡིན་པ་ཡིན་ན་ཆོས་ཤེས་ནས་འགྲོ་གི་འདུག་སྲིད་ཤེས་ནས་འགྲོ་གི་འདུག་དབུ་མའི་ལམ་གྱི་གོ་རྟོགས་སྤེལ་ནས་འགྲོ་གི་འདུག་ཆོས་ད་འོ་ར་ཤེས་ཚང་མ་བྱེད་འགྲོ་བསྡད་ཀྱི་འདུག་ཡིན་ན་ཟུར་པ་ཟུར་པའི་ས་ལ་བསྡད་དགོས་རེད་གསུང་མཁན་ཟེར་མཁན་མི་འདུག་བ། དེ་ཡང་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ཟམ་གདོང་རིན་པོ་ཆེ་གི་དེ་ཆོས་བཤད་པ་དེ་ངོ་རྒོལ་མེད་ད་ར། དཔེ་མི་སྲིད་ཡག་པོ་རེད་བསམ་གྱི། མི་སྲིད་ཀྱི་ཟམ་གདོང་རིན་པོ་ཆེ་ཁོ་རང་ཐུན་མོང་མ་ཡིན་པའི་ཡང་དཔེ་ཆ་འགྲེལ་བཤད་རྒྱག་སྟངས་ཅིག་འདུག་བ། དེ་འདྲའི་ཡིན་དུས་དུས་ཆེན་མང་པོ་ལ་ཕན་གོ་ར། ང་རྗེས་སུ་རང་ཡོད་ད་ར། ན་སྐུ་ངོ་སྲིད་ཟུར་ལ་སྐུ་ངོ་སྲིད་ཟུར་གྱི་ད་རྒྱལ་སྤྱིའི་ནང་ལ་ཕེབས་འགྲོ་དུས་ག་ལ་ཟུར་པ་ཟུར་པའི་ས་ལ་བསྡད་དགོས་རེད་ཟེར་ན་དེ་ཏག་ཏག་བསྡད་ཀྱི་མ་རེད་ཞུ་ཡི་ར། ཨ་ནི་བསྟན་འཛིན་ཨོར་སར་ལབ་ཞིག་འདུག་ར། ང་ཚོའི་སྤྱི་མཐུན་ཚོགས་པ་འཐོར་ཞིག་འགྲོ་རྒྱུའི་ཉེན་ཁ་ཆེ་བའི་ལས་དོན་དེ་ཕྱིར་འཐེན་གནང་རོགས། ད་འཐོར་ཞིག་འགྲོ་མ་འགྲོ་སོགས་ཁྱེད་རང་ཚོ་ལག་པ་ར། ཁྱེད་རང་ཚོ་ངོས་ནས་སྐུ་ངོ་སྲིད་ཟུར་གདན་འདྲེན་ཞུས་ད་འགྲིག་གི་མ་རེད། སྐད་རྒྱག་ག་ར་གཏོར་ག་འགྲོ་ན་འཐོར་གི་ར། དེ་མ་ཡིན་པ་ཞིག་ད་སྐུ་ངོ་སྲིད་ཟུར་གདན་འདྲེན་ཞུས་ཡག་པོ་རེད། སྤེན་པ་ཚེ་རིང་ཡོང་གི་རེད། སྐུ་ངོ་སྲིད་ཟུར་ཡོང་གི་རེད། ཟམ་གདོང་རིན་པོ་ཆེ་མ་འོངས་པ་ཕེབས་ཆོག་རེད། སུ་ཡིན་ན་སྤྱི་འཐུས་རྣམ་པ་ཚོ་ཡང་ཕེབས་ཆོག་རེད། སུ་ཕེབས་ན་ཕེབས་པ་རེད། སྤྱི་པའི་གི་འདི་འདྲ་སྤྱི་པའི་གི་མི་ཟེར་མཁན་འདི་སྤྱི་པའི་མི་ བོད་རིགས་སྤྱི་མཐུན་ཚོགས་པ་ཟེར་ནས་སྤྱི་བའི་མི་ར། སྤྱི་བའི་མི་ཟེར་ནས་དཀྱིལ་མ་དེ་ཕྱོགས་གཉིས་ཀ་བསམ་ནས་ལས་ཀ་བྱེད་དགོས་དུས་ཡག་པོ་རེད་བསམ། དེ་འདྲས་བསམ་བཏང་བ་ཡིན་ན་ནི་ཡག་པོ་རེད་བ། ད་དེ་མིན་པ་བྱས་ག་དུས་ཡིན་ན་ང་རང་ཚོ་མི་མ་གཏོགས་སྐད་བཏང་ཆོག་གི་མེད་ཟེར་ད། བོད་རིགས་ཚོགས་པའི་རྒྱུན་ལས་ཡིན་ན་ང་རང་ཚོའི་མི་རང་སླེབས་དགོས་ཟེར་ད། བོད་རིགས་ཚོགས་པ་ནང་ལ་སྐུ་མགྲོན་ཅིག་སྐད་བཏང་པ་ན་ང་རང་ཚོའི་མི་རང་སྐད་བཏང་པ་ན་ང་དང་ལྟ་བ་མི་མཐུན་པ་སྐད་བཏང་ཆོག་གི་མེད། དེ་འདྲས་ཀྱི་གུ་དོག་པའི་བསམ་བློ་འདྲ་བོ་དེ་འདྲས་དང་། རང་ལྟ་མཆོག་འཛིན་གྱི་བསམ་བློ་འདྲ་བོ་དེ་འདྲས་འཁྱེར་བསྡད་པ་ཡིན་པ་ཡིན་ན་ནི། ཨ་ནི་བོད་རིགས་ཚོགས་པ་འཐོར་བ་མ་ཟད་སོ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 ་འཐོར་ཡའི་ཉེན་ཁ་ཡོད་རེད། སོ་སོ་ནང་མི་ཡིན་ན་འཐོར་ཡའི་ཉེན་ཁ་ཡོད་རེད། བཟའ་ཚང་འདྲ་བོ་ཡིན་ན་གཉིས་ཀ་ཕར་ཚུར་མཚམས་མཚམས་ཁྱོ་ག་ཁ་ལ་ཉན། མཚམས་མཚམས་སྐྱེ་དམན་ཁ་ལ་ཉན། འདུག་བྱས་ནས་འགྲོ་དགོས་རེད་ཟེར་གྱི་འདུག་ངའི་ནང་མི་ཚོ་དེ་འདྲ་གནང་གི་འདུག་འོ་དེ་འདྲའི་འདྲ་བོ་རེད། ཨ་ནི་བ་ལ་ཡ་དབང་ཆེན་ཟེར་ཞིག་འདུག་ལྟས་ངན་རེད་ཟེར། མི་ངན་ཇག་པ་རྐུ་མ་ཧམ་ཆེན། ད་ཁོ་རང་སྤྱིར་བཏང་གི་པར་མི་འདུག་ད་ང་ཀློག་མེད་ར། པར་མེད་ན་ཀློག་མེད་དེ། པར་མེད་རྒྱུ་ད། མིང་རྫུན་མ་བྱས་པར་མེད་རྒྱུ། ཨ་ནི་ངོ་དེབ་སྒོ་རྒྱབ་རྒྱུ་ཞིག་འདུག་ངོ་དེབ་སྒང་ལ་ཕར་འགྲོ་གི་ར་ལོག་ལ་བྲིས་ཡོད་ཆོག་དེ་ཚོ་ཁྲེ་ཁྱོན་ནས་ལན་རྒྱག་གི་ཡོད། རྣམ་པ་ཚོ། ངས་ཁྱེད་རང་ཚོ་ལ་འབོད་སྐུལ་ཞུ་གི་ཡོད། ད་ང་ཡ་སྔོན་མ་དོ་ངས་ལན་གཅིག་གཉིས་རྒྱག་ཡོད། ད་ང་ཕྱིས་སུ་འདི་ཁྲེ་རྩ་བ་ཉིད་ལན་རྒྱག་གི་མེད། ད་ང་དེ་ཚོ་རིགས་སུ་ཁྱོད་ང་ཚང་སྒོ་རྒྱག་པ། ང་བྷི་ལོག་བཏང་བ་བསམ་དུས་ང་ལ་ཁ་ཤས་ཤིག་འདུག་ར། དེ་ཚོ་དང་པོ་ནས་པར་རྫུན་མ། མིང་རྫུན་མ། ཨ་ནི་པར་ད་པར་ཡོད་ན་ད་འགྲིག་གོ་ར། ད་མིང་འདི་མིང་ཅིག་ཡོད་ར། ད་མིང་དེ་ག་རེ་ཡིན་མིན་ཧ་གོ་གོ་མ་རེད། བུ་ཡིན་བུ་མོ་མིན་ཤེས་གི་ཡོད་མ་རེད། ངོ་དེབ་ཁ་ཕྱེ་ག་རེ་ན་སྒོ་བརྒྱབ་བཞག་ཡོད་ར། ཨ་ནི་ཡི་གེ་བཏང་ཡོང་གི་རེད་ཡ། དེ་ཚོ་ལ་ཁ་ནས་སྐད་ཆ་བཤད་ལབ་ན་དུས་ཚོད་མེད་ལབ་རེད། ཆམ་པ་ནི་འདྲ་མི་འདྲ་ལབ་རེད་ཡ། དེ་ཚོ་གྲས་ཤིག་ད་དེ་ཚོ་ལ་རྣམ་པ་ཚོས་ལན་མ་རྒྱག་ན་ཡག་ག་ཡོད་རེད་ཡ། ང་ཡ་ད་ལྟ་བར་དུ་ངས་ཁ་ཤས་ཤིག་ལ་ལན་རྒྱག་ད་ང་ལན་རྒྱག་ཡི་མེད་ར། དེ་ཚོ་ཚང་མ་ང་བྷི་ལོག་བཏང་དགོས་བསམ་དེ། ང་ལ་ཁ་ཤས་ཤིག་ཡོད། དེ་ཚོ་ཚང་མ་དེ་ཚོ་བྷི་ལོག་བཏང་དགོས་བསམ་དེ་ཡོད་ར། སོ་སོ་ང་དེ་ལ་གཅིག་དང་ང་དེ་ལན་རྒྱག་གི་མེད་ར། ད་དེ་འདྲའི་འགྲོ་ཅི་རེད་ཤི་ར། སོང་ཙང་རྣམ་པ་ཚོ་གིས། དེ་འདྲའི་འགྲོ་ཅི་རེད་ཤི་ད། ད་དེའི་ནང་ནས་ད་ང་ཚོ་ངོ་ཤེས་པ་དེ་འདྲའི་གི་མི་གཅིག་གཉིས་ཤིག་ལ་འདི་བྱེད་ཅིག་ཉམས་ཞིབ་བྱེད་ཅིག་ར། ད་ལྟ་སྐུ་ངོ་སྲིད་ཟུར་ལ་མཆན་སྡུག་ཅག་བྲིས་མཁན་དེ་འདྲ་འདུག་གཅིག་གཉིས་ལ་ཉམས་ཞིབ་བྱེད་དུས་ག་ལ་མི་ཁ་ཤས་ཤིག་ང་ག་རེ་ལབ་སོང་། འདི་ན་མི་གཅིག་གཉིས་ཤིག་ག་རེ་རེད་ཤི་ལབ་ན། ནམ་རྒྱུན་ནས་བོད་རིགས་ཚོགས་པ་གི་ཕ་གི་ཀ་ལི་ཧྥོར་ནི་ཡ་བོད་རིགས་ཚོགས་པ་དེ་འདྲ་རྩ་བ་ཉིད་ནས་མཐོང་ཡ་མཐོང་མ་མྱོང་ལབ་ཡོད་ར། མཐོང་མ་མྱོང་། དམིགས་བསལ་གྱི་མི་འདི་ཚོ་ཁ་ཤས་བོད་ནང་ལ་ཡ་བར་ལམ་ལོ་ཁ་ཤས་ནང་བོད་ནང་ལ་ཐེངས་མ་ཁ་ཤས་ཕྱིན་ཤག་ས། འོ་དེ་འདྲའི་ལབ་ཀྱི་འདུག་སོང་ཙང་ད་དེ་ཚོ་ག་རེ་ཡིན་ག་རེ་ཡིན་ང་ཚོ་ཧ་གོ་གི་ར། དེ་ཚོ་དངོས་གནས་གཅིག་གི་བོད་པ་ལ་དངོས་གནས་ཤ་ཞེན་ཡོད་མཁན་དེ་འདྲ་ཡིན་ན། ཡང་མིན་ན་ད་གོ་སྐབས་ཅིག་རེད་ཤག་བསམ་གྱི་དཀྲུག་མཁན་གྱི་བསམ་བཏང་གི་ཡོད་ན། ཧ་མ་གོ། བསྟན་འཛིན་དོན་བཀྲ་ཤིས་འོ་འདི། འདི་ངས་རྣམ་པ་ཚོ་ལ་ཡང་ཅིག་དེ་རིང་ཞུ་དགོས་བསམ་སོང་ར། རྣམ་པ་ཚོ་བསམ་བློ་བཏང་ན་ར། སྐུ་ངོ་སྲིད་ཟུར་བྱང་ཀ་ལི་ཧྥོར་ནི་ཡ་ལ་ཕེབས་འདི། བོད་རིགས་ཚོགས་པའི་ཆེད་དུ་ཕེབས་ཀྱི་ཡོད་མ་རེད། ངས་དེ་ཉིན་གོང་དུ་ཞུས་པ་ནང་བཞིན་རེད། ཨ་མི་རི་ཀའི་མཐོ་སློབ་སྐད་གྲགས་ཆེན་པོ་སི་ཊན་ཕོར་ཡུ་ནི་ཝར་སི་ཊི་འཛམ་བུ་གླིང་ནང་ལ་ཨང་ཀི་གསུམ་པ་ལ་སླེབས་ཀྱི་འདུག་ངས་གུ་གལ་ནང་ལྟ་ཡིན་པ་ལ་མཐོ་སློབ་འདི་རྒྱལ་སྤྱིའི་གི་ཝོལ་ཌི་རེང་ལ་ཞིག་ད་རྒྱལ་སྤྱིའི་གི་ད་གནས་རིམ་འགྲོ་དེ་ག་བ་སླེབས་ལྟ་དུས་ག་ལ་གནས་རིམ་ཨང་ཀི་གསུམ་པ་སླེབས་ཀྱི་འདུག་ཨང་ཀི་གསུམ་པ་ནང་སླེབས་མཁན་གྱི་མཐོ་སློབ་ཅིག་གིས་ང་རང་ཚོའི་གི་མི་ར་རྒྱལ་བ་རིན་པོ་ཆེ་གི་རྗེས་སུ་འབྲངས། བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ལོ་10་ཞུས། ཕྱི་རྒྱལ་གྱི་སློབ་གྲྭ་མཚན་ལྡན་ནས་སློབ་སྦྱོང་མཚན་ལྡན་ཐོན་ལག་འཁྱེར་མཚན་ལྡན་ཡོད་ཀྱི་མི་ཅིག་ལ་སྐད་བཏང་དགོས་པར་སྐད་བཤད་ག་དེ་སྐད་ཆ་དེ་ཡ་ཅིག་རང་དབང་གི་དེ་གར་བཤད་དགོས། རང་དབང་སྐད་ཆ་བཤད་དུས་ག་ལ་བོད་དོན་དཔེ་མི་སྲིད་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་ད། དེ་ལ་དར་ནག་ཚོགས་པ་ཚོ་ཁོ་རང་ཚོ་ད་ངོ་རྒོལ་འགྲོ་རྒྱབ་བསྡད་པ་ཡིན་ན། ད་ངོ་རྒོལ་རྒྱབ་ཆོག་གི་མ་རེད་ཁྱེད་ལབ་ཡ་མེད། མང་གཙོ་སྤྱི་ཚོགས་ནང་ལ་ངོ་རྒོལ་རྒྱབ་ཡས་ཀྱི་ཐོབ་ཐང་ཡོད་རེད། ངོ་རྒོལ་རྒྱབ་མཁན་ཚོ་ལ་ང་ཚོ་སྲུང་སྐྱོབ་བྱེད་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་ན་ཡང་ངོ་རྒོལ་རྒྱབ་རུང་ས་རུང་ས་མ་རེད་འདི་བསམ་བཏང་དགོས་ར། ད་ཨ་ནི་ད་ག་ནང་བཞིན་དཔེར་ན་བདམས་ཐོན་སྲིད་སྐྱོང་འགྲོ་བ་ཡིན་ན་ཀྲོ་རོན་ཊོ་སླེབས་ཀྱི་ཡོད་རེད། ག་རེ་བྱས་ནས་ཀྲོ་རོན་ཊོ་སླེབས་ཀྱི་ཡོད་རེད་ཟེར་ཞུ་དྲི་བ་དེ་ང་ཚོ་ཁ་སང་གྲོས་ཚོགས་རྣམ་པ་ཚོ་ཡག་པོ་ཞིག་བལྟས་ཡོད་པ་ཡིན་ན་ཕལ་ཆེར་གྲོས་ཚོགས་ནང་ལ་སྤེན་པ་ཚེ་རིང་ཁོ་རང་སྐད་ཆ་ཅིག་བཤད་སོང་བ་དེ་འདྲ། ཁེ་ན་ཌ་གི་དཔེར་ན་སྐུ་ངོ་སྲིད་ཟུར་སྐབས་སུ་ཁེ་ན་ཌ་ནས་ལོ་རེ་ར་ཁེ་ན་ཌ་ཌོ་ལར་ས་ཡ་གཅིག་གཅིག་གཅིག་སླེབས་ཡས་ཅིག་ཡོད་རེད། 2024་ལ་ཚར་གྱི་ཡོད་རེད། ཡིན་པ་ཡིན་ན་ད་ཀོ་རོ་ན་ཡི་རྐྱེན་པས་ལོ་གཅིག་མར་འགྱངས་ད་2025་ལ་ཚར་འགྲོ་གི་འདུག་ཚར་ན་ད་མུ་མཐུད་ནས་ཡང་བསྐྱར་མུ་མཐུད་ནས་གནང་རོགས་བྱེད་མཇུག་སྐྱོང་བྱེད་དགོས་ར། དེའི་ཆེད་དུ་ད་ལས་ཀ་ཅིག་འགྲོ་བསྡད་ཡོད་ཁ་སང་སྤེན་པ་ཚེ་རིང་དེ་འདྲ་གསུངས་སོང་གྲོས་ཚོགས་ནང་། ངས་བསམ་ན་འོ་འདི་ལས་དོན་དེ་མཇུག་སྐྱོང་བྱེད་ཆེད་དུ་ཡོང་གི་ཡོད་རེད་བསམ་གྱི་ཡོད་རེད་ད། སོང་ཙང་ང་ཚོ་བསམ་བློ་བཏང་དགོས་འདི་ར་སྐུ་ངོ་སྲིད་ཟུར་གྱིས་གལ་ཆེ་མེད་ཡོད་ན་མེད་ན་རེད། ད་ལན་གྲོས་ཚོགས་ནང་ལ་གནས་ཚུལ་ག་རེ་གསལ་པོ་ཆགས་ལབ་ན་ཡུ་རོབ་ནས་པེ་ཤག་ཅིག་ལོ་ལོ་ལ་པེ་ཤག་སླེབས་ཡས་ཀྱི་སྐུ་ངོ་སྲིད་ཟུར་གྱིས་བཟོས་བཞག་འདུག་ཁེ་ན་ཌ་ནས་ས་ཡ་དེ་འདྲ་སླེབས་བཟོས་བཞག་འདུག་ཨ་རི་ལ་པེ་ཤག་ག་ཚོད་ཕར་བཞག་ད་སྤེན་པ་ཚེ་རིང་གིས་ཁ་སང་ལོ་20་གི་སྙན་ཐོ་རེ་ཞིག་བཏོན་སོང་། དཔལ་འབྱོར་སྙན་ཐོ་རེ་ཞིག་བཏོན། འདི་ན་ལྟ་ད། 2011ནས་མར་2013ནས་2023བར་དུ་པེ་ཤག་ག་ཚོད་འཕར་ཤག 13ནས་23ལ་འདི་བར་སུ་རེད། ལས་ཀ་བྱེད་མཁན་སུ་རེད། སྲིད་ཟུར་བློ་བཟང་སེང་གེ་མ་གཞན་པ་སུ་གང་མ་རེད་བ། དེ་དེའི་སྒང་ལ་ད་ཟམ་གདོང་རིན་པོ་ཆེ་གནང་ར། དེ་ཚོ་དཔལ་འབྱོར་བརྙན་ཐུང་ཚོ་ཁྱེད་རང་ཚོ་དར་ནག་ཚོགས་པ་ཚོ་ཐད་གཏོང་འགྲོ་འགྲོ་གི་འདུག་ཐད་གཏོང་མ་འགྲོ་མཁན་དེ་ཚོ་ཏོག་ཙམ་ཉམས་ཞིབ་བྱས་ན་ཡག་པོ་ཡོད་རེད་ཡ། ཅིག་གྲོས་ཚོགས་ནང་ལ་ག་རེ་དཔེར་ན་ཁ་སང་གྲོས་ཚོགས་ནང་ལ་ག་རེ་བྱུང་རེད་ལབ་པ་ཡིན་ན། ཤེས་རིག་གི་པེ་ཤག་མར་ཀླད་ཀོར་རེད་ལབ་དུས་ག་ལ་དངོས་གནས་བྱས་ན་ཡུ་རོབ་ཀྱི་པེ་ཤག་ཚང་མ་ཤེས་རིག་སྒང་ལ་བཏང་བསྡད་ཀྱི་འདུག་དེ་སྐད་ཆ་བྱུང་སོང་། དེ་སྐུ་ངོ་སྲིད་ཟུར་ག་ཚོད་བྱུང་རྒྱུ་རེད་འདུག་དེ་ཚོ་ཏོག་ཙམ་ཉམས་ཞིབ་འདྲ་བོ་བྱས་རོགས་ཨ་ནི། དཔེར་ན་ད་ལོ་འདྲ་བོ་ཡིན་ན་ཅིག་གི་སྔོན་རྩིས་འདྲ་བོ་ཡིན་ན་ས་ཡ་3300ཡིན་ན་ཅིག་ཙམ་ཅིག་གཏན་འབེབས་གནང་འདུག་ན་ནིང་དང་བསྡུར་བ་ཡིན་ན་ས་ཡ་200ནས་300 ས་ཡ་300ལྷག་ཙམ་ལ་འཕར་འདུག་ཡིན་ན་དེ་འདྲའི་གཏན་འབེབས་བྱས་འདུག་ད་2024 2024 25ལ་སྤེན་པ་ཚེ་རིང་ད་ཁང་པ་རྒྱབ་པའི་གི་འཆར་གཞི་ཞིག་འདུག་དེ་ལ་ཨ་ནི་འབུམ་ག་ཚོད་རེད། 1000 1000ཙམ་ཟེར་ཁ་སང་དེ་ན་མ་རྩ་ཞིག་བཞག་བཞག་འདུག་ཏོག་ཙམ་ང་ཚོ་གི་བེད་བྱེད་མི་འདུག་ལབ་ན་ཡང་འགྲིག་གི་ཡོད་མ་རེད། ཁོ་རང་འཆར་གཞི་ཞིག་སྒྲིག་དགོས། ད་ཡིན་ན་ང་ཚོ་བསམ་བཏང་དགོས་ག་རེ་ཟེར་ན། སྤེན་པ་ཚེ་རིང་གིས་ཁང་པ་རྒྱབ་པའི་དེ་ག་རེ་བྱས་ནས་ཁོ་རང་ཚ་ཁ་ལ་མོ་དེ་ལ་བཞག་རེད་ཟེར་བརྗོད་ར། དངོས་གནས་བྱས་ན་ཁང་པ་རྒྱབ་ཡ་ལ་ས་མ་ནི་མ་འགོར་དགོས་ཡ་མེད་ར། ཁོ་རང་སླེབས་ནས་ད་ལོ་གསུམ། ད་སང་ཉིན་སྤྱི་ཟླ་5པ་གི་ཕྱི་ཚེས་23ཉིན་ཅིག་ལ་ལོ་ལྔ་ལོ་གསུམ་འགྲོ་གི་ཡོད་ར། ལོ་གསུམ་འགྲོ་དུས་ག་ལ་ང་ཚོ་བསམ་བློ་ག་ཚོད་བཏང་པ་ཡིན་ན་ལོ་གཅིག་ལྷག་འགོར་གི་མ་རེད་ད། གཞིས་ཆགས་སྐོར་ར་རྒྱག་ཡིན་པ་ཡིན་ན་རེད། ད་ཅིག་སྡེ་བ་ལ་ཅིག་རྩིས་རྒྱབ་པ་ཡིན་ན་རེད། ས་བཀྲ་བཟོས་དེ་ལ་འགོར་གི་མ་རེད། ལོ་གཅིག་འགོར་བ་བྱས་ན་ལོ་གཉིས་པ་ལ་ཁང་པ་རྒྱག་འགོ་བཙུགས་དགོས། ད་ལོ་གཉིས་གསུམ། ད་ད་ལོ་ཉིས་སྟོང་ག་ཚོད་རེད། 24ར། ད་ག་ཅི་ནས་ཁང་པ་རྒྱག་ཡ་དེ་ཁོ་རང་གི་ཚ་ཁ་ལ་མོ་དེ་ཁང་པ་རྒྱབ་དགོས་རེད། དྲི་བ་འོ་འདི་རེད་ཡ། ཁ་སང་གྲོས་ཚོགས་ནང་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་སོང་། ད་ལྟ་བར་དུ་ལས་ཀ་དངོས་གཞི་བཅས་འགོ་བཙུགས་ཐུབ་མི་འདུག་འགོ་བཙུགས་མ་ཐུབ་པ་རེད། འགོ་མ་བཙུགས་པ་རེད། དྲི་བ་འོ་འདི་རེད། རེད་བ། གལ་སྲིད་འགོ་བཙུགས་ཐུབ་ཀྱི་ཡོད། འཛམ་བུ་གླིང་ག་བ་ཡིན་ནའི། First 100 days in office ལབ་ཡ་ཅིག་འཛམ་བུ་གླིང་གི་ད་ཁྱེད་རང་ཚོ་དོ་སྣང་བྱེད་དང་། སྲིད་འཛིན་སྲིད་བློན་ཚོ་first 100 day in office ལབ་དུས། ལས་ཁུངས་ནང་སླེབས་ནས་དང་པོའི་ཉི་མ་100ཟེར་ཆོག་ད་དེ་དཔེ་སྐད་གྲགས་ཆེན་པོ་བརྩི་དགོས་རེད། དང་པོའི་ཉི་མ་100ནང་ག་རེ་བྱས་ཤག་ཨ་ནི་དང་པོའི་ད་ཉི་མ་200ནང་ག་རེ་བྱས་ཤག་ཉི་མ་300ནང་ག་རེ་བྱས་ཤག་ཉི་མ་300ལ་ད་ལོ་གཅིག་འགྲོ་འགྲོ་གི་ར། འོ་འདི་འདྲའི་གི་ནང་གི་ལྟ་སྟངས་ཅིག་ཡོད་རེད། ང་ཚོ་ཉི་མ་100ལ་གལ་ཆེ་ཡོད་མ། ཉི་མ་200ལ་གལ་ཆེ་ཡོད་མ། ཉི་མ་300ལ་གལ་ཆེ་ཡོད་མ་རེད། ད་གང་ལྟར་སྤེན་པ་ཚེ་རིང་ལས་ཀ་ཆེ་ཤོས་དེ་ཁང་པ་རྒྱག་ཡ་དེ་རེད། གཅིག་དེ་ཁ་སང་ཨ་རིའི་གྲོས་ཚོགས་ནང་ལ་གྲོས་འཆར་ཅིག་འགྲོ། ཁྲིམས་འཆར་ཅིག་གོང་དང་ཁྲིམས་འཆར་གྲོས་ཚོགས་འོག་མ་ནང་ལ་འགྲོ། ཡིན་ན་གྲོས་ཚོགས་གོང་མ་ནང་ལ་འགྲོ་རྒྱུ་རེད། སོང་ཙང་ད་ལྟ་བྱང་ཨ་རིའི་སྤྱི་འཐུས་རྒན་དོན་གྲུབ་ལགས་ཀྱིས་ཁ་སང་གྲོས་ཚོགས་ནང་གསུངས་སོང་། ང་ཚོ་གང་ཅག་ཅག་གང་མགྱོགས་མགྱོགས་བྱེད་དགོས་དུས་ཚོད་ཡོད་མ་རེད། ག་ཟེར་ན་ཨ་མི་རི་ཀ་འོས་བསྡུ་སླེབས་ལ་ཉེ་བ་ར། འོས་བསྡུ་སླེབས་ལ་ཉེ་དུས་ཡང་སྤྱི་འཐུས་ཚང་མ་མགོ་འཁོར་བསྡད་ཀྱི་ར། ད་ཕྱི་སེམས་སྤེན་པ་ཚེ་རིང་མགྱོགས་པོ་ཨ་རི་ལ་འགྲོ་གི་རེད་བསམ་གི་འདུག་མཇུག་སྐྱོང་བྱེད་དགོས། གྲོས་ཚོགས་གོང་མ་ནང་ལ་གྲོས་ཚོགས་གོང་མའི་ནང་ལ་མ་འགྲོ་བ་ཡིན་ན་འདི་ཁྲིམས་ཆགས་ཡོད་མ་རེད་བ། ཁྲིམས་མ་ཆགས་ན་ང་ཚོ་སྐད་རྒྱག་གལ་ཡོད་མ་རེད། ད་ཡིན་ན་ཁ་སང་གྲོས་ཚོགས་འོག་མའི་ནང་ཁྲིམས་འཆར་ཅིག་བྱས་པ་ད་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ནག་ཆ་ཤས་མ་རེད་ཟེར་སྐད་ཆ་བཤད་ཡོད་རེད། ཡིན་ན་འདི་ཁ་ཤས་ཀྱིས་ད་འགྲེལ་བཤད་ག་རེ་རྒྱག་གི་འདུག་ན། ང་ཚོ་སྤེན་པ་ཚེ་རིང་གིས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གྱི་གནས་བབ་ཡིན་པ་དེ་ཁོས་ཞེ་པོ་ཅིག་བསྒྲུབས་ཡོད་ལབ་ཀྱི་འདུག་ཡིན་ན་ཨ་རིའི་གྲོས་ཚོགས་ཀྱི་ཁྲིམས་འཆར་ནང་བོད་རང་བཙན་མ་ཚིག་གཅིག་མི་འདུག་བ། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་ཆ་ཤས་མ་རེད་ཟེར་ལབ་མ་གཏོགས་རང་བཙན་བྲིས་དགོས་མི་འདུག་བ། རེད་བ། དེ་ང་ཚོ་བསམ་བློ་གཏང་དགོས་པ་རེད། ད་ཚིག་དེ་ཚོ་ཆབ་སྲིད་ཀྱི་ནང་ལ་གོ་རྒྱུ་དང་ཡང་སྐད་ཆ་གཅིག་པ་ཡིན་ན་ཤོག་གུ་སྒང་ལ་བྲིས་དུས་སྒང་ལ་ཚིག་ཁོ་རང་དགོས་རེད་ད། ཁ་ནས་སྐད་ཆ་ཤོད་དུས་ཆབ་སྲིད་ནང་གོ་རྒྱུ་མང་པོ་གཏང་གི་རེད་ར། ཆབ་སྲིད་ནང་ལ་ཁྱེད་རང་དཔོན་རིགས་ཚོ་གཏམ་བཤད་ཚོ་ཉན་ད་ར། མིང་མ་བཏོན་ནས་སྐད་ཆ་མང་པོ་བཤད་ཀྱི་རེད། དཔེར་ན་མོ་དི་འདྲ་བོ་ནི་མིང་མ་བཏོན་ནས་སྐད་ཆ་ཞེ་པོ་བཤད་ཀྱི་རེད། དཔེར་ན་མོ་དི་འདྲ་བོ་དེ་གི་དོན་ག་དུས་ནས་འདི་ལབ་བསྡད་ཡོད་ད། ཁ་ས། ནང་མི་ཡོད་པ་རི་ཝར་ཝཱད་ལབ་ད། པ་རི་ཝར་ཝཱད་ལབ་དུས་ག་ལ་ཁྱིམ་ཚང་རིང་ལུགས་འདྲ་ལབ་ཀྱི་ཡོད་རེད་ད། ཁྱིམ་ཚང་རིང་ལུགས་ཟེར་ག་ཟེར་བ་ན་རྒྱ་གར་དུ་ཨ་ན་ར་ཇིབ་གྷན་དྷིའི་བུ་ར་ཧུལ་གྷན་དྷི་དཔོན་པོ་བྱས་ཤག་ད། པ་ཕ་དཔོན་པོ་ཡིན་ན་བུ་དེ་དཔོན་པོ་བྱས་ཤག་ཁོ་རང་ཚོགས་པ་ནང་གི་ཚོགས་མི་སུ་དཀའ་ལས་བརྒྱབ་ན་མ་ཡིན་དཔོན་པོ་ཚོགས་མི་ཟེར་ཡ་འགྲོ་ཡ་མི་འདུག་ག་དུས་ནས་འགོ་ཁྲིད་དེ་ཁོ་རང་ཚོ་ནང་མི་ཁོ་རང་བྱེད་བསྡད་ཤག་ད། དཔེར་ན་ར་ཇིབ་གྷན་དྷི་གི་ད་ར་ཇིབ་གྷན་དྷི་གྲོངས་ཚར་རེད། སོ་ནི་ཡ་གྷན་དྷི་སྔོན་མ་སྲིད་བློན་བྱས་བྱས་རེད། ཡིན་ན་སྲིད་བློན་བྱེད་ཐུབ་ཡོད་མ་ད་བི་ཇེ་པི་སྐད་བརྒྱབ་བྱས་མན་མོ་ཧན་སིང་བྱས་རེད། ད་མན་མོ་ཧན་སིང་ཚར་བའི་རྗེས་ད་མོ་དི་ཐོབ་ར། ད་ད་ལྟ་ཆ་ལ་སོ་ནི་ཡ་གྷན་དྷི་ཁོ་རང་གི་ཚོགས་པ་ལ་མི་འདི་ག་ཙམ་ངོ་ཡོད་རེད། ཡིན་ན་ར་ཧུལ་གྷན་དྷི་མ་གཞི་འགྲོ་ས་མི་འདུག་སྲིད་བློན་ཐོབ་པ་ཡིན་ན་ཟེར་གོ། དེ་ག་ནང་བཞིན་ལ་ལུ་པར་སཱད་ཀྱི་ཁོ་རང་བུ་རེད། ཏེ་ཇ་སི་ཝི་རེད། དེ་ག་ནང་བཞིན་ཡུ་པི་ནང་མུ་ལན་སིང་གི་བུ་ཨ་ཁི་ལེཤ་ཡ་དབ་མ་གཞི་འགྲོ་ས་བ་མི་གཞན་པ་སྤྲད་སྤྲད་མི་འདུག་ཨ་ནི་ཀ་ལི་ཀ་ཏ་ལ་ཨ་མ་ཞིག་དང་ཨ་མ་དེ་ཁོ་རང་གི་སྤུན་ཀྱག་གི་བུ་དེ་མ་གཏོགས་ཁོ་རང་ལ་བུ་ཡོད་མ་རེད། གཞན་པ་སུ་གང་སྤྲད་མི་འདུག་ཀར་ནཱ་ཊ་ཀ་རྣམ་པ་ཚོ་ཧ་གོ་གི་ར། དེ་བ་གོ་ཌ་གི་བུ་ཀུ་མར་སྭ་མི་སྤྲད་ཀྱི་འདུག་མ་གཏོགས་ཀུ་མར་སྭ་མི་ཚོགས་པ་ནང་མི་ག་ཚོད་དགོས་ཀྱི་ཡོད་ར། ཁོ་ཚོ་ཡི་མི་འདུག་དཀའ་ལས་ག་ཚོད་རྒྱག་པར་སྙིང་རྗེ། ཅེས་སྤྲད་ཀྱི་མི་འདུག་དེ་འདྲ་བྱས་ཡོང་དུས་ད་ག་ལབ་དགོས་ལབ་ན། ཡིན་ན་མོ་དི་ག་དུས་སྐད་ཆ་བཤད་ན་མི་མིང་སྟོན་གྱི་མི་འདུག་པ་རི་ཝར་ཝ་དེ་ལ་བཞག་བཞག་འདུག་འདི་ལ་དུས་དེ་ཚང་མ་ལ་ཕྱོགས་འགལ་ལྟར་བཞག་པ་ད་ཡིན་ན་ཤོག་གུ་སྒང་ལ་བྲིས་དུས་ག་ལ་མིང་དགོས་རེད་ད། དེ་ཡིན་དུས་ད་སྤེན་པ་ཚེ་རིང་གི་གྲོས་ཚོགས་འོག་མའི་ནང་ལ་ཁྲིམས་འཆར་དེ་ད་ལྟ་འགྲོ་ཚར་ཡིན་ན་ཁ་སང་ང་ཚོ་སྐད་ཞུ་རྒྱག་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་གིས་ལ་ད་ལྟ་ང་ཚོ་ལམ་ཁ་ཕྱེད་ཀ་མ་སླེབས་ཡོད་མ་དེ་བདེན་པ་རེད། སོང་ཙང་ད་དེ་ཚོ་བྱས་ཡོང་དུས་དྲི་བ་ག་རེ་སླེབས་པ་ཟེར་ད། དེ་ཚོ་སྤེན་པ་ཚེ་རིང་གིས་ལས་ཀ་བྱེད་མི་འདུག་ང་ཚོ་ཟེར་གྱི་ཡོད་མ་རེད། བྱས་བྱས་ཡོད། ཡིན་ན་ཡང་ད་ང་ཚོ་བསམ་བློ་ག་རེ་བཏང་དགོས་ལབ་ན། ད་དཔེར་ན་ཁང་པ་འགྲོ་ད་ལྟ་ཁང་པ་རྒྱག་འཆར་གཞི་དེ་2025་ལ་མར་བཞག་བཞག་འདུག་དེ་འདྲ་ཕྱི་པོ་ག་ཅིག་ནས་ཁང་པ་རྒྱག་དགོས་རེད་ཟེར་དྲི་བ་འདི། ཁོ་རང་གི་འོས་བསྡུ་སྐབས་མཚམས་དེ་ལ་ཁོ་རང་ཁང་པ་རྒྱག་འཆར་གཞི་ཞིག་བཟོས་བཞག་འདུག་འདི་ག་རེ་བྱས་རེད། འདི་ང་ཚོ་དྲི་བ་བཏང་ཆོག་ཐོབ་ཐང་རེད། ད་ནི་དེ་རྒྱུ་མཚན་དུ་བཟུང་བྱས་སྤེན་པ་ཚེ་རིང་གལ་སྲིད་ངའི་ས་གནས་ཀྱི་བོད་རིགས་ཚོགས་པ་ལ་ཡོང་གི་ཡོད་ན་ང་སྤེན་པ་ཚེ་རིང་ཡོང་ན་འགྲིག་ངོ་རྒོལ་རྒྱག་ལ་འདི་འགྲིག་གི་མ་རེད་བ། ངའི་ས་གནས་ལ་སྤེན་པ་ཚེ་རིང་དགའ་མཁན་མང་པོ་ཡོད་རེད། མ་དགའ་ཡ་མང་པོ་ཡོད་རེད། ཅི་ན་བོད་རིགས་ཚོགས་པ་འདི་ཐུན་མོང་གི་ཡིན་དུས་ག་ལ་འདི་ཁོ་ལས་འགན་རེད། ཉི་མ་སྤེན་པ་ཚང་སྤེན་པ་ཚེ་རིང་འདིར་སླེབས་རེད། ངའི་ས་གནས་ལ་ང་ཡོད་རེད། ངག་དབང་སྐྱེས་རབས་ཡོད་རེད། ནོར་བཟང་ཡོད་རེད། མང་པོ་ཡོད་རེད། ང་ཚོ་སུ་གང་ཡིན་ཕེབས་པ་ལ་ངོ་རྒོལ་ཡོད་ལབ་དགོས་མ་རེད་ད། ང་ཚོ་ག་ལབ་དགོས་ཟེར་ན་ང་ཚོ་ཕ་གིར་འགྲོ་དྲི་བ་བཏང་ཡོད། དྲི་བ་བཏང་ཡ་ང་ཚོ་ཐོབ་ཐང་དྲི་བ་བཏང་ཡིན་ནའི་ཁོ་རང་ད་སྟབས་མ་ལེགས་པ་ལ་ཁོ་རང་ལན་རྒྱག་ཡོད་མ་རེད། དྲང་པོ་བཤད་ན་འདི་རེད། ངེད་ཀྱི་སྡིག་པ་རང་ས་དང་འབྲེལ་བའི་སྡིག་པ་རང་ས་ཐོག་མའི་དེ་ཚོ་དང་འབྲེལ་བའི་དོན་ད་ཉམས་ཞིབ་དེ་ག་བ་སླེབས་སོང་ལབ་དེ། དེ་བདེན་སྲུང་གི་ཧ་གོ་གི་རེད་ནི། བཤད་ན་འགྲིག་གི་མ་རེད་འདྲ་བོ་བཤད་བཞག་བཞག་ལན་རྒྱག་ཡོད་མ་རེད། ངག་དབང་སྐྱེས་རབས་དང་ནོར་བཟང་ཁོང་དང་ཡིག་ཆ་གསུམ་སོ་དགུ་དང་དྲི་བ་དང་ཟམ་གདོང་རིན་པོ་ཆེ་དང་དྲི་བ་བཏང་དུས་ག་ལ་ཁོང་ཚོ་ལ་བཀའ་བཀྱོན་བཏང་ད། དེ་ཚོ་ད་གནས་སྟངས་ག་ག་ར། དེ་འདྲ་ཡིན་དུས་ད་ནང་ཁྱེད་རང་ཚོ་འདྲ་བོ་ཡིན་པ་ཡིན་ན། སྐུ་ངོ་སོ་སོ་ཀ་ལི་ཧྥོར་ནི་ཡ་ངོ་རྒོལ་མ་རྒྱག་ལབ་མེད་ད། ཁྱེད་རང་ཚོ་འདོད་པ་རེད་ད། ངོ་རྒོལ་རྒྱག་ན་རྒྱག་ཁྱེད་རང་ཚོ་མགོ་ས་ལ་བཙུགས་ནས་འགྲོ་ན་འགྲོ། ཁྱེད་རང་ཚོ་དམར་རང་མར་འགྲོ་ན་འགྲོ། ཡང་འདི་བ་ཁྱེད་རང་ཚོ་ཅིག་གཞན་པ་ག་རེ་བྱེད་དགོས་ཀྱང་བྱེད་རོགས་བྱེད་རང་ང་མ་བྱེད་ལབ་གི་མེད་ད། ཡིན་ན་བསམ་བློ་བཏང་དགོས་ཡོད། བོད་རིགས་ཚོགས་པ་ངོས་ནས་བསམ་བློ་བཏང་དགོས་ཡོད། བོད་རིགས་ཚོགས་པའི་དགོངས་པ་ག་བ་བཞེས་ལ་ངས་བོད་རིགས་ཚོགས་པའི་རྒྱུན་ལས་ང་ངོ་ཤེས་ཀྱི་མེད། ཡིན་པ་ཡིན་ན་ཁོང་ཚོ་དགོངས་པ་བཞེས་སྟངས་དེ་ངས་དེ་མིན་འགྲོ་བསམ་གོ་བར་ད། འདི་བྱས་ལས་འགན་ཅིག་ར། དཔེར་ན་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་འདྲ་བ་ཡིན་ན། ཁོ་རང་ཚོ་སུ་ལ་ཅི་ད་ཁོ་རང་ཚོ་མི་མང་ཆེ་དེ་སྤེན་པ་ཚེ་ད་ལྟ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཕལ་ཆེར་ཕལ་ཆེར་80་90་ཚང་མ་དར་ནག་མི་རེད་དོ། ཡིན་ན་ཁོ་རང་ཚོ་གི་ནམ་རྒྱུན་བྱས་དེ་ཁོ་དཀྱིལ་མ་རུ་བསྡད་ནས་ཁོ་བྱས་འབད་བརྩོན་རུ་བྱས་བསྡད་ཀྱི་འདུག་ད་ཁོ་ཚོ་ལམ་ཁ་ཀྱོག་ཀྱོག་བུད་མེད་ཚོགས་པའི་སྒང་ལ་ཀྱོག་ཀྱོག་བྱས་ནས་འགྲོ་རེད། ཁོ་སྣ་ཁུག་ཡག་ཐག་ཆོད་བརྡབས་རེད། ནིའུ་ཡོག་ཁྲིམས་ཁང་གི་དམ་བཅའ་ཡག་ཐག་ཆོད་ཞུས་རེད་ཁོ་རང་ཚོས། ད་ད་ལྟ་ཁོ་རང་ཚོ་བསླབ་བྱ་འདྲ་ཅིག་ལེན་བྱས། ག་ལ་གང་འཚམ་འདྲ་ཞིག་དཀྱིལ་མ་དེ་ལས་ཀ་བྱེད་ཀྱི་འདུག་ངས་འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་ཁོ་རང་ཚོ་རྒྱུན་ལས་ཚར་གི་ར། དེ་ནས་སོ་སོ་རང་མདོག་ངོ་མ་དེ་མར་སྟོན་བཞག་ན་ཁོ་གནད་འགག་གང་ཡོད་མ་རེད། ཁོ་རང་དར་ནག་རང་ངར་འགྲོ་ཨ་ནི་ཁོ་རང་ཚོ་སྤེན་པ་ཚེ་རིང་ད་ཅིག་མིང་རྫིག་པོ་དེ་འདྲ་བྲིས་འདུག་རྒྱལ་སྲས་དབུ་མའི་ལམ་གྱི་རྒྱལ་སྲས་འདྲ་མི་འདྲ་ག་བྲིས་ན་འགྲིག་གོ་རེད། སུ་འདོད་པ་ར། སོང་ཙང་ངས་དེ་རིང་རྣམ་པ་ཚོ་ལ་དེ་ཉིན་ང་ཚོ་ཅིག་གཤིབ་བསྡུར་ཅིག་བྱེད་པ་ཡིན་ན་བསམ་སོང་། སྐུ་ངོ་སྲིད་ཟུར་ཀ་ལི་ཧྥོར་ནི་ཡ་ལ་ཕེབས་ཡ་ལ་མཆན་ག་འདྲས་བྲིས་ཤག་ཨ་ནི་སྤེན་པ་ཚེ་རིང་ཕ་གིའི་ཊོ་རོན་ཊོ་ལ་སླེབས་ཡ་ལ་མཆན་ག་སྤེན་པ་ཚེ་རིང་སླེབས་ཡ་ལ་མཆན་གསུམ་མ་ཞིག་མི་འདུག་སྡུག་ཅག་སྡུག་ཅག་ཟེར། དེ་མ་གཏོགས་སྤྱི་ཚོགས་གཏོར་ཁ་སྤྱི་ཚོགས་མཐུན་སྒྲིལ་གཏོར་ཁ་ལབ་མཁན་མི་གཅིག་རང་གཅིག་འདུག་དེ་མ་གཏོགས་གཞན་པ་སུ་གང་མཐུན་སྒྲིལ་དང་ཇག་པ་བྲིས་དགོས་མི་འདུག་ད་སྐུ་ངོ་སྲིད་ཟུར་ཕ་གིའི་ཀ་ལི་ཧྥོར་ནི་ཡ་ཕེབས་ཡ་དེ་ལ་ག་འདྲ་སྡུག་ཅག་བྲིས་ཤག་ཇག་པ་དང་མཐུན་སྒྲིལ་གཏོར་མཁན་ད་རྐུན་མ་དང་སྡུག་རུས་སྙིང་རྗེ་བྲིས་འདུག་དེ་བྲིས་པ་མ་གཅིག་གཉིས་མ་ཡིན་མང་པོ་བྲིས་འདུག་ད་དེ་བྲིས་མཁན་ཚོ་རིགས་གཅིག་ནི་ཁོ་རང་ཚོ་ས་ཆ་ལ་རེད། རིགས་གཅིག་ནི་སུད་སི་དང་དྷ་རམ་ས་ལ་དང་རྒྱ་གར་འདི་བ་བསྡད་མཁན་དེ་འདྲ་འདུག་དེ་བྲིས་དུས་ང་ཚོ་རྗེས་མ་ནས་མཆན་བྲིས་དུས་ག་ལ་རྣམ་པ་ཚོ་བསམ་བློ་བཏང་དགོས་ད། ཁ་ཤས་དཔེར་ན་དེ་འདྲ་ཡོད་དེ་བསྡད་ས་སུད་སི་ལ་བསྡད་རོ། ཨ་ནི་ནིའུ་ཡོག་འདི་བ་གི་ས་ཆ་ལ་བྱེད་ཐོ་ད་བྱེད་ཐོ་བྱེད་པ་ཨོ་ཟེར་ག་ལ་བྲིས་ཀྱི་རེད། དེ་བྱེད་རྒྱུ་ཡོད་མ་རེད། ང་ཡོང་གི་ཡིན་འདུག་ལབ་ཀྱི་རེད་ཡ། སུད་སི་ནས་ནིའུ་ཡོག་ལ་ཡོང་གི་རེད་པས། ཁོ་གནམ་གྲུ་འགྲོ་སོང་ན་ཡོང་གི་རེད་པས། ཡོང་གི་རེད་མ་རེད། ཡིན་ན་ཙ་ར་པར་གོ་རེད་ཡ། ནིའུ་ཡོག་མི་མང་ཚོ་ཙ་ར་པར་བྱེད། ཁྱེད་རང་ཚོ་བྱེད་ཤོག་ང་ཡོང་གི་ཡིན་འགྲོ། ད་ཕ་གི་མི་དེ་ག་རེ་བསམ་གི་རེད། འོ་ད་དངོས་གནས་ཡོང་གི་རེད་བསམ་གི་ར། འདི་ཚོ་ཚང་མ་ང་ཚོ་མཆན་སུས་ང་ཚོ་མཆན་ལ་ལྟ་བའི་སྐབས་སུ་ར། དེ་ཚོ་བརྟག་དཔྱད་ཡག་པོ་ཡ། རིགས་གཅིག་ག་རེ་ཟེར། རིགས་གཅིག་པར་ཡོད་མ་རེད་ད། པར་བཅས་མེད་རྒྱུ་རིགས་གཅིག་ཡོད། དེ་ཚོ་རྩ་བ་ཉིད་ཡག་རྟགས་མ་རེད་ད། དེ་ཚོ་བྱུང་ན་རྣམ་པ་ཚོ་དེ་ཚོ་ཡིན་གཅིག་མིན་གཅིག་བོ་ལོག་བཏང་དགོས་རེད་ཡ། པར་མེད་རྒྱུ་རིགས་ཤིག་ད། ཡང་རིགས་གཅིག་ག་རེ་ཟེར་ན་བུ་ཡིན་ན་བུ་མོ་པར་བཞག་མཁན་ཞིག་བུ་མོ་ཡིན་ན་བུ་པར་བཞག་མཁན་ཞིག་ཨ་ནི་ངོ་དེབ་སྒོ་རྒྱག་མཁན་རིགས་ཤིག་ད། ངོ་དེབ་བོ་ལོག་བྱས་ཤག་དཔེར་ན་ངའི་ངོ་དེབ་འདྲ་རྣམ་པ་ཚོ་ཁ་ཕྱེ་བ་ན་ཚང་མ་ལྟ་ཡ་ཡོད་རེད། ངེད་ཀྱི་ཐབས་པ་དང་ག་རེ་བཤད་ཚང་མ་ཡོད། རིགས་གཅིག་གི་ངོ་དེབ་ཁྱོན་ལྟ་ཡ་མེད་བཟོས་ཤག་དེ་ཡང་ཡག་རྟགས་མ་རེད་ད། རྣམ་པ་བྱུང་ན་དེ་གས་དེ་སྒོ་རྒྱབ་དགོས་རེད་ཡ། བོ་ལོག་བཏང་དགོས་རེད་ད། སོ་སོ་ངོ་དེབ་ལ་ཁྲིད་བཅུག་རྒྱུ་ཡོད་མ་རེད་ཡ། རེད་བ། དེ་ཚོ་ཡང་གལ་ཆེན་པོ་རེད། སོང་ཙང་ད་གང་ལྟར་ངས་རྣམ་པ་ཚོ་ལ་ཞུ་ཡས་དེ་སྐུ་ངོ་སྲིད་ཟུར་བྱང་ཀ་ལི་ཧྥོར་ནི་ཡ་གི་སྐད་དེ་འདྲའི་ཞུ་མཁན་སློབ་གྲྭ་དེ་ནི་སི་ཊེན་ཕོར་ཡུ་ནི་ཝར་སི་ཊི་འཛམ་བུ་གླིང་ཁོ་རང་ནང་ལ་ཨང་ཀི་གསུམ་པ་ལེན་མཁན་སློབ་གྲྭ་ཅིག་རེད་ཤག་རོ། འཛམ་བུ་གླིང་གི་ནང་གི་ཨང་ཀི་གསུམ་པ་ལེན་མཁན་སློབ་གྲྭ་ཅིག་གིས་ང་ཚོ་བོད་པའི་བཙན་བྱོལ་ནང་ལ་ད་སྐྱེས་པ་བཙན་བྱོལ་ནང་ལ་འཚར་ལོངས་བྱུང་བའི་གི་སྤུ་གུ་ཅིག་ད་ཡ་ཕ་གིའི་སྐད་ཆ་བཤད་ག་སྐད་བཏང་དུས་དེ་ང་ཚང་མ་དགའ་དགོས་པ་བྱེད་རོགས་ཡ། གལ་སྲིད་སི་ཊེན་ཕོར་ཡུ་ནི་ཝར་སི་ཊི་ལབ་ཡ་དེ་གི་རྗེས་མ་སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་ཚར་ནས་ སྐད་ཞིག་བཏང་པ་ཡིན་ན་ང་དགའ་ས་རེད་མ་གཏོགས་རྩ་བ་ཡིན་སྡུག་ས་མ་རེད། ཡིན་ན་ང་སེམས་ཁྲལ་ག་རེ་ཡོང་ས་ད་མི་དེ་ཁ་ག་དུས་ནོར་གི་རེད་བསམ་འདི་ང་སེམས་ཁྲལ་100%ཡོང་ས་རེད། ཡིན་ན་ང་སྤེན་པ་ཚེ་རིང་ཁ་ནོར་གི་སེམས་ཁྲལ་དེ་འདི་ངའི་དོན་དམ་པའི་སེམས་ཁྲལ་རེད། ད་འདི་རྫུན་མ་མིན་ད། ཁ་སང་ཁོ་ཁ་ཞེ་པོ་ནོར་གི་འདུག་གྲོས་ཚོགས་ལ་ཁ་ནོར་གི་འདུག་ད་མང་ཚོགས་ནང་དཔེར་ན་ཁ་སང་ཨོ་སི་ཀྲེ་ལི་ཡ་ལ་ཁོ་ག་ལ་རེད། སྤྱི་འཐུས་ཨོ་སི་ཀྲེ་ལི་ཡའི་སྤྱི་འཐུས་ཚོ་དཔེ་མི་སྲིད་ལག་པ་དམ་པོ་འདུག་ལ་ཁོས་ལབ་ར་འདི་ཚོ་ཚང་མ། ཁ་སང་གྲོས་ཚོགས་ལབ་མེད་ལབ་ཀྱི་འདུག་གྲོས་ཚོགས་ནང་མང་ཚོགས་ཀྱིས་ལ་ལབ་མེད། མི་10་11་མ་ཞིག་མེད། དེ་ཡང་ནང་མོལ་རེད་ལབ་ཀྱི་འདུག་དེ་ཚོ་སྐྱག་རྫུན་ཧམ་པ་བཤད་ཀྱི་འདུག་དེ་འདྲ་བྱེད་རྒྱུ་ཡོད་མ་རེད། ངས་བཤད་པ་ཡིན་ཟེར་ར། ངས་འདི་ད་རྩེད་མོ་ཙམ་བཤད་ཡོད་མ་གཏོགས་དེ་འདྲའི་ཨོ་སི་ཀྲེ་ལི་ཡའི་སྤྱི་འཐུས་ལ་འདི་བཤད་མེད་ལབ་ན་འགྲིག་གི་རེད། ཁོ་ཁས་ལེན་རོགས་བྱེད་ཀྱི་མི་འདུག་རེད་བ། ཡིན་ན་སྐུ་ངོ་སྲིད་ཟུར་གྱིས་དེ་འདྲའི་ཐོན་ན་ཡང་གསུང་གི་མ་རེད། དེ་ང་ཚོ་བློ་བདེ་པོ་ཡོད། སྤྱི་བཏང་གི་ད། སྤྱི་བཏང་གི་སྤེན་པ་ཚེ་རིང་ཁོ་རང་སླེབས་ལོ་གསུམ་ཙམ་འགྲོ་གི་ད་ལྟ་བར་དུ་སློབ་གྲྭ་སུ་གང་གིས་སྐད་བཏང་གི་ཡོད་མ་རེད། དེ་ཡིན་ན་ཡང་དེ་སྐད་མ་བཏང་ཡང་དེ་མི་བོད་སློབ་གྲྭ་ཚོས་བོད་མི་སྒྲིག་འཛུགས་ལ་ཆེ་མཐོང་མེད་པ་ད་མ་རེད་བསམ། ད་སློབ་གྲྭ་ཡིན་ན་ཚོགས་པ་སུ་ཡིན་ནའི་རེད། དེ་མི་ཕ་གི་སྒང་སླེབས་མཁན་མི་དེ་ལ་དེ་ས་དགོས་རེད་བ། གཞན་པ་ད་ཨ་ལེ་པ་རྡ་རམ་ས་ལ་ཕ་གི་རྒྱ་གར་སློབ་གྲྭ་ཚོ་གིས་སྤེན་པ་ཚེ་རིང་ད་ལྟ་བར་དུ་སྐད་བཏང་མཁན་སུ་ཡོད་ས་མ་རེད། གོ་ཡས་ཅིག་མི་འདུག་བ། རྡ་རམ་ས་ལ་རྒྱ་གར་སློབ་གྲྭ་དེ་ནས་ཡོད་ལ་ཆུང་ཆུང་དེ་ཚོ་གི་ཞེ་དྲག་མི་འདུག་བ། མེད་ན་མེད་མཐོ་སློབ་ཚོ་ད་སྐད་ད་ག་བ་དང་ད་ཡིན་ནའི་ཡག་ག་ཅིག་ག་རེ་ཡོད་ཟེར་ན། སྐུ་ཚབ་དོན་གཅོད་དང་སྙིང་རྗེ་སྐུ་ཚབ་དོན་གཅོད་ཁག་དེ་ཚོ་གི་ད་དཀའ་ལས་འགྲོ་རྒྱབ་བྱས་སྤེན་པ་ཚེ་རིང་ས་ཆ་ཁ་ཤས་འགྲོ་དུས་སྐབས་ལ་དེ་བ་གསར་འགོད་པ་མཉམ་དུ་དྲི་བ་དྲིས་ལན་བྱས་འདྲ་བ་དེ་འདྲ་སྤྲོད་གོ་སྐབས་རག་འདུག་དེ་ཚོ་ལ་སྙིང་རྗེ་སྐུ་ཚབ་དོན་གཅོད་ཚོ་གི་དཀའ་ལས་རྒྱབ་སྐོར་གཙོ་བོ་མི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྔོན་མ་ནས་ཕྱི་རྒྱལ་དང་མང་པོ་ཕེབས་རྗེས་ལམ་ཁ་ཅིག་བཟོས་བཞག་ཡོད་རེད་ད། འདིའི་སྒང་ལ་ཡང་སྐུ་ཚབ་དོན་གཅོད་ཁག་གིས་དཀའ་ལས་ཤིག་བརྒྱབ་བྱས་སྙིང་རྗེ། ཁོ་འགྲོ་ཡ་རག་གོ་ར་མ་གཏོགས་ཁོ་རང་སྐད་བཏང་ཡ་ད་ཁག་པོ་འདུག་བ། ད་ལྟའི་དུས་ཚོད་འགྲོ་ན་སྐུ་ངོ་སྲིད་ཟུར་འགྲོ་བ་ཡིན་ན། ད་ཁོ་རང་མི་སྐུ་ངོ་སྲིད་སྐྱོང་བྱེད་པའི་སྐབས་སུ་ལོ་10་རིང་དཀའ་ལས་བརྒྱབ་ཡོད་རེད། ཇི་ལྟར་མི་ཁོ་རང་ལ་ཡི་འཇོན་ཐང་གཏམ་བཤད་ཀྱི་མི་ཁོ་རང་ལ་ནུས་པ་ཅིག་ཡོད་རེད། མི་ཁོ་རང་ལ་ཡི་འཇོན་ཐང་ཅིག་ཡོད་རེད། མི་ཁོ་རང་གི་སྤྱི་ཚོགས་ནང་གི་གཟུགས་བརྙན་ཅིག་ཡོད་རེད། མི་ཁོ་རང་གི་གཏམ་བཤད་ཀྱི་རྩལ་ཅིག་ཡོད་རེད། གཏམ་བཤད་ཀྱི་གོ་རྟོགས་ཅིག་ཡོད་རེད། རྒྱལ་སྤྱིའི་གནས་ཚུལ་གྱི་ཤེས་རྟོགས་གོ་རྟོགས་མང་པོ་ཅིག་ཡོད་དུས། མི་གི་ཁྱད་ཆོས་དེ་གི་མཐོང་ཅིག་ད་སྐད་བཏང་གི་ཡོད་རེད། ད་དྲང་པོ་བཤད་ན། མི་གི་སྐད་བཏང་དུས་སྐབས་ལ་ཁོ་བོད་པ་རེད་བསམ་སྐད་བཏང་གི་ཡོད་རེད་མ། ཁོ་རྒྱ་མི་རེད་བསམ་སྐད་བཏང་གི་ཡོད་མ་རེད། ཁོ་བོད་པ་རེད་བསམ་སྐད་བཏང་དུས་སྐབས་ལ་ང་ཚོ་དགའ་དགོས་སྤོབས་པ་བྱེད་དགོས་རེད་མ་གཏོགས། དེ་ལ་ང་འགྲོ་ཡ་ར་མ་དབུས་གཙང་ཅིག་འགྲོ་ཤག་འདྲ་བོ། དབུས་གཙང་ཚོ་ཡིན་མ་བོ་ཁམས་པ་ཞིག་སྐད་བཏང་དེ་བསམ་བཏང་ན་དེ་ལྐུགས་པ་རེད་རེད་བསམ་གྱི་ཡོད་ར། དེ་ང་རང་བསམ་བཏང་ན་རེད། དཔེར་ན་ཧི་མ་ལ་ཡའི་ཚོ་ཡིན་ད་ག་རང་རེད་དོ། ཧི་མ་ལ་དཔེར་ན་ལ་དྭགས་པ་ཚོ་ཁོ་རང་ཚོ་ལ་དྭགས་ཁོ་རང་ཚོ་ནང་ལོགས་ལ་ཟངས་དཀར་དང་དེ་ཁུ་ནུ་དང་སྤི་ཏི་ལ་དྭགས་ཟེར་ན་ཧི་མ་ལ་ཡའི་ནང་ཁག་ཁག་ཁག་དེ་ནས་འདུག་ཡིན་ན་ཁོ་རང་ཚོ་ནང་གི་སྐུ་གདུང་དཔེར་ན་གདན་ས་ཁག་ལ་ཁུ་ནུ་གི་མི་གཅིག་ལ་མཁན་པོ་གོ་གནས་རག་པ་ཡིན་ན་རེད། སྤི་ཏི་གི་མི་གཅིག་ལ་མཁན་པོ་གོ་གནས་རག་པ་ཡིན་ན། ཟངས་དཀར་མི་གཅིག་ལ་མཁན་པོ་གོ་གནས་རག་པ་ཡིན་ན་ཚང་མ་གི་ཐུན་མོང་གི་ཐོག་ནས་དགའ་མགུ་ཡི་རང་བྱེད་ཀྱི་འདུག་མ་གཏོགས་དེ་ང་ཚོ་དེ་འདྲའི་དམིགས་བསལ་ལབ་མཁན་མི་འདུག་བ། དེ་ཚོ་ང་ཚོ་ཡང་བསམ་བློ་ཅིག་བཏང་དགོས་འདུག་བསམ་གྱི་འདུག་ར། དེ་གཅིག་དེ་ད་ངས་གཅིག་དེ་ཞུ་དགོས་བསམ་སོང་། ཁ་སང་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ། ད་ལྟ་ན་ང་ཚོ་ཁྲིམས་ཞིབ་པ་གི་ཁྲིམས་ཞིབ་པའི་འོས་ཆོས་ཞུ་ར། ཁྲིམས་ཞིབ་པའི་འོས་ཆོས་དེ། སྤྱིར་བཏང་གི་ད་ཁྲིམས་ཞིབ་པ་གཅིག་ལ་ཡ་ཆ་རྐྱེན་ཚང་དགོས་ཁ་ཤས་ཡོད་རེད་ད། ཁྲིམས་ཞིབ་ཚང་དགོས་འདི་ནང་ལ་ད་ད་ལྟ་བར་དུ་ཚང་མཁན་དེ་རག་གི་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་ལ་ཚང་དགོས་ཆ་རྐྱེན་དེ་སྔོན་མ་90་གོ་གྲངས་ལ་གཏན་འབེབས་བྱས་བྱས། ག་རེ་བྲིས་ཡོད་རེད་ན་དེ་བཟོས་ནས་ལོ་30་རིང་ལ་དཔེར་ན་ཨ་འདྲ་རེ་བྲིས་འདུག་ཁྲིམས་ཁང་ཞིག་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བ། ཆ་རྐྱེན་འོ་འདི་རེད་ད། ཁྲིམས་ཁང་གཅིག་གི་ནང་ལོགས་ལ་ལོ་5འི་རིང་ཁྲིམས་དཔོན་གྱི་ལས་ཀ་བྱས་མྱོང་བའམ། ཡང་མིན་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ། ཚིག་ད་ཁར་ས་ཚིག་འདི་ལ་ཁར་གོ་རེ་ཡོད། ཚིག་འདི་གཉིས། འོ་འདི་འདྲ་ཅིག་དགོས་ཡོད་ལབ་ཡ་ད། ད་འདི་དགོས་ཡས་འདི་དུས་ཚོད་ག་དུས་འོན་ཀྱང་བཅའ་ཁྲིམས་དེ་ཉིད་ལག་ལེན་འགོ་བཙུགས་བྱས་པ་ནས་བཟུང་ལོ་30འི་རིང་ཁྲིམས་ཞིབ་པའི་ཆེ་བ་དང་ཆ་རྐྱེན། ལོ་30་རིང་ལ་འདི་ཆ་རྐྱེན་འདི་མ་ཚང་ན་ཁྱད་ཡོད་མ་རེད་ལབ་ཡ་ད། ད་ལོ་30་འགྲོ་ཚར་ཡོད། ད་ལོ་34་དང་འདི་སླེབས་བསྡད་ཡོད་རེད། མི་འདི་ག་ལ་ད་ཁ་སང་ཕ་གི་གྲོས་ཚོགས་ནང་ད་འདི་ལོ་30་འདི་འགྲིག་གི་མིན། ད་ལོ་40་ལ་ཕར་འགྱངས་རེད་པ། དོན་དག་འདི་ག་རེ་ཟེར་ན་སྔོན་མ་ལོ་30་འདི་ག་ལོ་10་ཕར་འགྱངས་རེད་ད། འདི་འདྲ་བྱེད་དུས་ད་དོན་དག་འདི་བྱས་ན་ལོ་40་རིང་ལ་ཡ། ད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཡོད་པའི་ཆ་རྐྱེན་ཚོ་མ་ཚང་པ་ཡིན་ནའི། ཁྲིམས་ཞིབ་པ་བྱེད་ལམ་ཁ་ཡོད་རེད་ད། ལམ་ཁ་བཀག་ཡོད་མ་རེད་རོ། སོང་ཙང་ཡང་ཁ་སང་སྤྱི་ཚོགས་དྲ་རྒྱ་དུ་དར་ནག་ཁ་ཤས་ཤིག་ཁྲིམས་ཞིབ་པའི་ལམ་ཁ་ཚང་མ་བཀག་བཞག་ལབ་ཀྱི་འདུག་དེ་འདྲས་མ་རེད་རོ། ལམ་ཁ་ག་རེ་བཀག་ལམ་ཁ་སུ་གང་བཀག་ཡོད་མ་རེད། ད་ལྟ་འདི། ད་འདི་ཡོད་རྒྱུ་ཞིག་ད་འདི་སུས་བཟོས་རྒྱུ་ར་གོ་ཉི་མ་ཟམ་གདོང་རིན་པོ་ཆེ་ཁོང་ཚོ་ག་བཟོས་རྒྱུ་ར་ད་འདི། དེ་ད་ལྟ་བློ་བཟང་སེང་གེས་བཟོས་རྒྱུ་མ་རེད་ད་འདི་རོ། དེ་འདྲའི་འདི་བཟོས་མཁན་ལ་ཁྱེད་རང་ཚོ་རྙོག་དྲ་བཤད་ག་འགྲོ་དགོས་ན་ནི་སྔོན་མ་བཟོས་མཁན་ཚོ་ཟམ་གདོང་རིན་པོ་ཆེ་ཁོང་ཚོ་ཡང་རྙོག་དྲ་བཤད་ག་འགྲོ་དགོས་རེད། ད་ལྟ་འདི་ད་ག་རང་བསྡད་ཡོད་རེད་ད། ད་ལྟའི་གནས་སྐབས་སུ་དཀའ་ལས་ག་རེ་ཡོད་ཟེར་ན་ད་འདི་མི་དེ་རག་གོ་མ་རེད་མི་འགྲོ། རོ། ལོ་40་རིང་ང་ཟེར་བ་ད་ལོ་40་གི་རྗེས་ལ་ཨ་ནི་ད་ ད་ཡིན་གཅིག་མིན་གཅིག་འོས་ཆོས་ཚང་མཁན་ཞིག་དགོས་རེད། ད་ལོ་5་ཁ་ས་དེ་ཁྲིམས་དཔོན་གྱི་ལས་ཁྲིམས་ཁང་ཞིག་གི་ནང་ལ་ལོ་5ཡི་རིང་ལ་ཁྲིམས་དཔོན་གྱི་ལས་ཁུར་བྱེད་མྱོང་བའམ། ཨ་ནི་ཁྲིམས་ཞིབ་མཁས་པའི་གྲས་ད་འདི་ཞིག་དགོས། ད་ལྟ་འདི་རག་གི་ཡོད་མ་རེད་ཡ། ད་ལྟའི་གནས་སྐབས་སུ་འདི་ཚང་དགོས་ཁ་གོ་ད་ད་ལྟའི་གནས་སྐབས་སུ་འདི་ཆ་རྐྱེན་འདི་ཚང་དགོས་མ་རེད་ཟེར་གྱི་ཡོད་རེད་ད། ལོ་40་གི་རྗེས་ལ་ཨ་ནི་ཆ་རྐྱེན་འདི་ཚང་དགོས་རེད་ཟེར་གྱི་ཡོད། རྣམ་པ་ཚོ་གསན་གྱི་ད་སོང་ཙང་། ད་ལྟའི་ཆ་ལ་ཡ། ཁྲིམས་ཞིབ་པ་ཁོ་རང་ཚོ་བྱེད་མཁན་ཡོད་པ་ཡིན་ན་ནི་བྱེད་ས་ཡོད་བསྡད་པ་ཅིག་རེད། ཨ་ནི། ཁྲིམས་ཞིབ་པ་ནི་སྤྱིར་བཏང་ཁོ་རང་གི་བཀའ་ཤག་དང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་ཁོ་རང་ཚོ་བསྐོ་དགོས་རེད་བ། ཁོང་ཚོ་བསྐོས་ན་ནི་བསྐོ་ས་ཡོད་རེད། ཨ་ནི་མནའ་སྐྱེལ་དམ་འབུལ་བྱེད་ས་ནི་ཡོད་རེད་ར། ཁྲིམས་ཞིབ་པ་མེད་པ་ཡིན་པ་འདི་ད་མནའ་སྐྱེལ་དམ་འབུལ་བྱེད་ས་ག་ད་བཟོས་སོ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་མང་པོ་བྱེད་ས་ན་མནའ་སྐྱེལ་དམ་འབུལ་བྱེད་ས་ཡོད་པ་བཟོས་སོ། ཟེར་ཡིན་དུས་ད་ལྟའི་ཆ་ལ་ཚང་མ་ཏག་ཏག་འདྲ་ཞིག་འགྲོ་བསྡད་ཡོད་རེད་ཡ། དེ་འདྲ་ཡིན་དུས། ཁ་སང་དར་ནག་ཁ་ཤས་ཀྱིས་ཅིག་དོན་དག་མེད་པའི་རྙོག་དྲ་འདྲ་བོ་བསླངས་བྱས་དེ་ཅིག་དར་ནག་འདོད་པ་འདྲ་བོ་ག་རེ་དགོས་ཟེར་ན་དམ་འབུལ་བྱེད་ས་དེ་ཡིན་གཅིག་མིན་གཅིག་ཁྲིམས་ཞིབ་པ་རྩར་འགྲོ་དགོས་ཀྱི་འདུག་ཁོང་ཚོ་འདོད་པ་འདི་རེད་ད། ཡིན་ནའི་བསམ་བློ་ཞིག་བཏང་དགོས་ར། ག་རེ་བྱས་ན་ང་ཚོ་ཡིན་གཅིག་མིན་གཅིག་དམ་འབུལ་དེ་ཁྲིམས་ཞིབ་པ་རྩར་འགྲོ་དགོས་དེ་བསམ་བློ་བཏང་དགོས་ད། མགོ་རེད་ལབ་ནས་ཕན་ཡ་མེད་རྒྱུ་མཚན་བཤད་དགོས་ར། འཛམ་བུ་གླིང་ག་པར་བལྟ་བ་ཡིན་ན་དམ་འབུལ་བྱེད་ས་མང་ཆེ་དེབ་རེད་དེབ། དེབ་ཡིན་ནའི་ད་ཁ་ནས་མར་སྐྱོར་ཆོག་གི་རེད་ར། ཨ་ནི་རྒྱ་གར་འགྲོ་ན་གོ་ཝར་ནར་གྱིས་སྐྱོར་ཆོག་གི་འདུག་དམ་འབུལ་བྱེད་ས་ཁོ་ན་དེབ་ཅིག་འདུག་དེ་འདྲ་ཡིན་ནའི་ང་ཚོ་ཡིན་ན་བཙན་བྱོལ་མིའི་བཅའ་ཁྲིམས་ཡོད། བཅའ་ཁྲིམས་རིན་པོ་ཆེ་ག་དུས་ཡིན་ན་ཁ་ནས་བཅའ་ཁྲིམས་རིན་པོ་ཆེ་བཅའ་ཁྲིམས་རིན་པོ་ཆེ་ལབ་ལ། དངོས་གནས་ད་བཅའ་ཁྲིམས་འདི་ལ་ཁྱེད་རང་ཚོ་རིན་པོ་ཆེ་ནང་བཞིན་བརྩི་གི་ཡོད་ན། དམ་འབུལ་དེ་བཅའ་ཁྲིམས་སྒང་ལ་བྱེད་ན་འགྲིག་གི་ད། ཡིན་ན་དམ་འབུལ་བཅའ་ཁྲིམས་སྒང་ལ་བྱེད་ག་འགྲོ་དུས་ཡང་འགྲིག་གི་མ་རེད། ཁྲིམས་ཞིབ་པ་ལ་ནི་ཁྲིམས་ཞིབ་པ་ལས་ཀ་མེད་པ་ཆགས་འགྲོ་གི་འདུག་ཟེར་སྔོན་མ་གྲོས་ཚོགས་ནང་ལ་གསུངས་སོང་། སྤྱི་འཐུས་ཁག་ཅིག་གིས་ད་གསུང་གི་འདུག་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གི་འདུག་ར། ཁྲིམས་ཞིབ་པ་ལ་མཐོང་ཆུང་འགྲོ་རེད་ཟེར། ཁྲིམས་ཞིབ་པ་དམ་འབུལ་བྱེད་ས་གི་ལས་ཀ་འདྲ་བོ་ཞིག་མ་ཞིག་མེད་ན་ད་དཔེ་མི་སྲིད་པའི་ཁྲིམས་ཞིབ་པ་མཐོང་ཆུང་རོ། འདི་ངས་རྣམ་པ་ཚོ་ལ་ཅིག་འགྲེལ་བཤད་ཅིག་ཞུ་དགོས་བསམ་སོང་ར། ཨ་ནི་རྣམ་པ་ཚོ་བྱུང་ན་ད་ལྟ་བོད་ཀྱི་བང་ཆེན་གྱི་རྩོམ་སྒྲིག་པའི་གཏམ་ལ་ཞིག་ད་ཁྲིམས་ལ་མཁས་པ་ཞིག་མེད་དམ་ཟེར་ཞིག་འདུག་ཚིག་དེ་ཚོ་ཡང་རྩོམ་སྒྲིག་གི་ཡི་གེ་ཞེ་དྲག་དེ་མི་འདུག་འདི་རྣམ་པ་ཚོ་ཅིག་གཟིགས་ཐུབ་པ་ཡིན་ན་འདི་ནང་ལ་རྣམ་པ་ཚོ་གོ་རྒྱུ་ཡོད་པ་དེ་འདྲ་མང་པོ་འདུག་ར། མཐའ་མར་ཚིག་དེ་འདྲ་ཞིག་བྲིས་ཤག་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ནི་དེང་དུས་ཀྱི་ཁྲིམས་ལུགས་ལ་མཁས་དགོས་ཀྱང་གཙོ་བོ་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ལ་མཁས་པ་ཞིག་མིན་ན་དོན་དངོས་ཀྱི་ལས་དོན་བྱེད་ཐུབ་ཐབས་གཏན་ནས་མེད་པས། ད་ལན་འོས་ཆོས་ཀྱི་དུས་ཡུན་ཕར་འགྱངས་མ་ཐུབ་པ་དེ་ཡང་བློ་ཕམ་གྱི་རང་བཞིན་ཞིག་ཏུ་གྱུར་ཡོད་ཟེར། ཨ་ནི་ཁྲིམས་ཞིབ་ཁང་ཚད་ལྡན་ཞིག་མེད་ན་ལས་དོན་གང་གི་ཐད་ནས་ཁྲིམས་མེད་ལུགས་མེད་དུ་འགྱུར་རྒྱུའི་ཉེན་ཁ་ཡོད་པས་དབང་རྩ་ཀ་བ་གསུམ་ཚང་དགོས་པ་དེ་གལ་ཆེན་པོ་གྱུར་ཡོད། དེ་ཚོ་བདེན་པ་འགྲོ་ཞུ་ར། འདི་རྣམ་པ་ཚོ་ཡང་ཅིག་བོད་ཀྱི་བང་ཆེན་དེ་རྩོམ་སྒྲིག་པ་དེ་རྣམ་པ་ཚོ་གཟིགས་ཐུབ་ན་ཅིག་གཟིགས་དང་ར། འདི་ཡག་པོ་འདུག་ཅེས་ཞུ་ཡས་ཡིན། དེ་ནས་ངས་རྣམ་པ་ཚོ་ལ་ཅིག་འདི་ཞུ་དགོས་བསམ་ནས་ཁ་སང་འདི་ཅིག་མཐོང་སོང་ར། ངས་རྣམ་པ་ཚོ་ཅིག་ཞུ་དགོས། ང་ཚོ་འདིར་ད་ཡང་ཁུངས་དང་བཅས་བཤད་སྐོར་དང་ཁུངས་མེད་ལུང་མེད་འདི་ནས་གལ་ཤེས་ཀྱི་མེད་ད་ར། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་འགྲོ་གི་ར་ང་ཚོ། འདི་རེད། ཁ་སང་གྲོས་ཚོགས་ནང་ལ་རྣམ་པ་ཚོ་སྐད་ཆ་བྱུང་བ་རེད། གནས་ཆུང་གི་ལུང་བསྟན་སྐོར་སྐད་ཆ་ཅིག་བྱུང་། དེའི་རྗེས་སུ་སྤྱི་འཐུས་བློ་བཟང་ཕན་བདེ་ལགས་ཀྱིས་འཁང་ར་ཁྱོད་རྫུན་མ། དཔལ་ལྡན་ལྷ་མོ་ད་དཔལ་ལྡན་ལྷ་མོ་ནི་མ་རེད་ལྷ་མོ། འཁང་ར་ཁྱོད་རྫུན་མའི་གི་བཀའ་ལུང་ཅིག་བློ་བཟང་བསྟན་འཕེལ་ལགས་ཀྱིས་སྤྱི་འཐུས་གོ་བློ་བཟང་ཕན་བདེ་ལགས་ཀྱིས་སྒྲོག་སྦྱང་ཞུས་སོང་། སྒྲོག་སྦྱང་དེ་ཞུས་ནས་ད་ང་ཚོ་སྤྱི་ཚོགས་ནང་ཡོངས་གྲགས་འགྲོ་ཆགས་རོ། ཡོངས་གྲགས་ཆགས། དེའི་རྗེས་ལ་ངེད་ཀྱིས་འདི་སྒང་ལ་ཡ་ཐད་གཏོང་སྐད་ཆ་ཅིག་བཤད་ཡོད། ཐད་གཏོང་ནང་སྐད་ཆ་བཤད་དུས་ད་ང་ཚོ་བསམ་བློ་བཏང་བར་ཟིན་ད་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་དེ་འཁང་ར་སྐྱོན་རྫུན་གྱི་ད་ལྷ་མོ་གི་བཀའ་ཡིག་ཞུ་ར་ལུང་བསྟན་ཟེར་ན་ག་ལ་ནང་འདི་བཀའ་ལུང་འདི་བོད་མིའི་སྒྲིག་འཛུགས་དྲ་རྒྱ་སྒང་ལ་བཞག་བཞག་རོ། ད་བོད་མིའི་སྒྲིག་འཛུགས་དྲ་རྒྱ་སྒང་ལ་ག་དུས་བཞག་ཟེར་དུས་ཚོད་བསམ་བློ་བཏང་ན་ར་ག་དུས་བཞག་བཞག་ལབ་པ་ཡིན་ན། སྤྱི་ཟླ་3པ་གི་ཚེས་པ་29ལ་ར་ཕྱི་ཚེས་29ཉིན་མོ་ད་ར་གཞི་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སྒང་ལ་རྣམ་པ་ཚོ་ཐོན་འདིར་ཡ། ངའི་ཁ་ལ་ཉན་ང་རྣམ་པ་ཚོ་ཕར་ཕེབས་ད་ར་བྲིས་ད་ར་གཞི་ནས་བཞག་བཞག་ད་སྤྱི་ཟླ་3པའི་ཚེས་པ་29ཉིན་མོ་ནས་གཞི་ནས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སྒང་ལ་སླེབས་ཀྱི་ཡོད་རེད་ཡ། སྤྱི་འཐུས་ཚར་བ་དང་ཨ་ནི་མཉམ་དུ་ལ་ཡ་ད་སྤྱི་འཐུས་མཇུག་སྒྲིལ་བཞག་ལ་ད་སྤྱི་འཐུས་ལས་བསྡོམས་མཇུག་སྒྲིལ་སོང་ལ་གནས་ཚུལ་ཞིག་བཀོད་དགོས་ར་དེ་ཅིག་བཀོད་བཞག་ཨ་ནི་མཉམ་དུ་ལ་ལྷ་མོ་གི་དེ་བཀའ་ལུང་དེ་བཞག་བཞག་ར། དེ་ག་དུས་བཞག་ལབ་ན་སྤྱི་ཟླ་3པ་གི་ཕྱི་ཚེས་29ཉིན་མོ་དེ་བཞག་ཡོད་ད། ད་ལྷ་མོའི་བཀའ་སློབ་དེ་ག་དུས་མར་ཕེབས་རེད། ལྷ་མོས་མར་བཀའ་སློབ་གནང་ཡ་ག་དུས་གནང་ཟེར་ན། སྤྱི་ཟླ་2་པ་གི་ཚེས་པ་20་ཉིན་མ་གནང་ཡ་རེད། ད་སྤྱི་ཟླ་2་པ་གི་ཚེས་པ་20་ནས་29་བར་ད་ལོ་29་དུས་ཚོད་དེ་ར་ཉི་མ་དགུ་ཅིག་བརྒྱབ། དེ་ནས་སྤྱི་ཟླ་3་པའི་ཚེས་པ་29་དེ་དེ་ག་ལ་ཉི་མ་10་20་དགུ་གཉིས་18་ཉི་མ་38། ཉི་མ་38་རྗེས་ལ་གཞི་ནས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སྒང་ལ་ད་ལྷ་མོའི་གི་བཀའ་ལུང་དེ་སླེབས་ཡོང་གོ་རྣམ་པ་ཚོ་གཟིགས་དང་ར། ད་འདི་ང་ཚོ་ལས་ཀ་བྱེད་སྟངས་དེ་ག་འདྲས་རེད་རེད་ཞེས་རྣམ་པ་བསམ་གནང་དང་ར། ལྷ་མོ་གི་བཀའ་ལུང་དེ་སྤྱི་ཟླ་2་པའི་གི་ཚེས་པ། སྤྱི་ཟླ་ཟླ་བ་2་པའི་ཚེས་པ་20་ཉིན་མོ་དེ་ལ་ཐོན་པ་རེད། བཀའ་སློབ་གནང་རེད། ད་ཟླ་བ་2་པའི་ཚེས་པ་20་བྱས་21་22་23་24་25་རྩ་བརྒྱད་རྩ་དགུ་བྱས་ར། སྤྱི་ཟླ་2་པ་རྫོགས་སྤྱི་ཟླ་3་པ་ཤར། སྤྱི་ཟླ་3་པ་གི་ཚེས་པ་10་20། 29་དེ་བར་གྲོས་ཚོགས་ཚོགས། གྲོས་ཚོགས་ཚང་མ་29་ཚར་ར། གཞི་ནས་ད་བོད་མིའི་སྒྲིག་འཛུགས་དྲ་རྒྱ་སྒང་ལ་ལྷ་མོའི་བཀའ་ལུང་འདི་སླེབས་སོང་ཙང་། འདི་ཁ་སང་ང་མཐོང་ར་ང་དེ་ཡ་མཚན་སོང་ར། ཁ་སང་ན་དེ་འདྲའི་རྗེས་ལུས་ག་རེ་ཡིན་ན་བསམ་སོང་ར། ད་ནང་དོན་ལྟ་དུས་སྐབས་ལ་ནི་མཛད་གཙོ་རྣམ་པ་བཀའ་བཀྱོན་ཞུ་ཞིག་བཏང་དང་དཔལ་ལྡན་ཁ་དང་ལྷ་མོ་ཁང་ར་ཁྱོད་ཚོ་མ་གི་མཛད་གཙོ་རྣམ་པ་ལ་བཀའ་བཀྱོན་ཞུ་ཞིག་ཕོག་དང་། ལས་ཀ་དྲང་པོ་བྱེད་ཀྱི་མི་འདུག་ཨ་ནི་ལས་ཀ་ཟ་ར་བེ་ར་བྱེད་བསྡད་ཀྱི་འདུག་ཁྱེད་རང་ཚོ་ལས་ཀ་བདེན་པ་བྱེད་ཀྱི་མི་འདུག་ལས་ཀ་ཚང་མ་ཛ་ར་ཛོ་ར་བྱེད་བཀའ་བཀྱོན་ཞུ་ཕོག་དང་། ད་མ་བཞག་ན་མ་འགྲིག་རོགས། སྤྱི་འཐུས་གྲོས་ཚོགས་ནང་ཡི་གེ་འདི་ཚང་མ་ཡོངས་གྲགས་ཆགས་ས་རེད། ངས་ཐད་གཏོང་སྒང་ལ་སྐད་ཆ་བཤད་ས་རེད། དེ་འདྲ་བྱས་ན་ང་ཚོ་ལས་ཀ་ག་འདྲ་བྱེད་ཀྱི་འདུག་བསམ་གནང་ན་ར། སྤྱི་ཚོགས་དྲ་རྒྱ་ཟེར་ཡས་འདི་ཚགས་པར་དང་འདྲ་གི་མ་རེད། ཚགས་པར་ཚོ་ཡིན་པ་ཡིན་ན་ཉི་མ་གཅིག་གི་རྗེས་ལ་སླེབས་ཀྱི་དང་། སྤྱི་ཚོགས་དྲ་རྒྱ་ཟེར་ངོ་ནས་བྱས་ན་ད་བྱུང་ན་ད་ད་ལྟ་ད་ལྟ་ར། ཡིན་ན་ད་ས་ཉི་མ་ད་ཉི་མ་38་དེ་འདྲའི་རྗེས་ལ་ཤི། བོད་མིའི་སྒྲིག་འཛུགས་དྲ་རྒྱ་སྒང་ལ་ལྷ་མོའི་བཀའ་ལུང་དེ་ཕེབས་ཡོང་གི་རེད་ཡ། དེ་ཡང་སྤྱི་འཐུས་བློ་བཟང་ཕན་བདེ་གིས་གྲོས་ཚོགས་ནང་ལ་ལྷ་མོའི་བཀའ་ལུང་དེ་མ་ཀློག་པ་ཡིན་ལྗགས་ཀློག་མ་ཞུས་པ་ཡིན་ད་ཕལ་ཆེར་སྤྱི་ཚོགས་ནང་ལ་ལྷ་མོའི་བཀའ་ལུང་དེ་ཡལ་འགྲོ་གི་རེད་ཡ། ཨ་ནི་གནས་ཆུང་བཀའ་ལུང་དེ་ནི་སྔ་ས་ས་ནས་ཕ་གིར་ཐོན། སྤྱི་ཚོགས་ནང་སྤེན་པ་ཚེ་རིང་ཁོ་རང་གིས་འགྲེལ་བཤད་བརྒྱབ། ཀོ་ལེ་ག་ལ་ཞེ་པོ་ཅིག་དེ་བྱས་སོང་། ང་ཚོ་བསམ་གནང་དགོས་ད་ག་པར་སླེབས་ཡོད་དུ་ར། ང་ཚོ་ཆོས་དེ་ཉི་མ་དུས་འཁོར་དབང་ཆེན་དེ་ཆབ་སྲིད་ནང་ལ་བེད་སྤྱོད་བྱས་ཡོད་རེད། ཨ་ནི་ད་སྲུང་མ་དེ་ཚོ་ཡིན་ནའི་ཆབ་སྲིད་ནང་ལ་དྲུད་ཡོང་གི་རེད། ད་ང་ཚོ་ཆབ་སྲིད་ནང་ལ་མ་ཚུད་པ་དེ་སུ་ལྷག་ཤག་འདི་ང་ཚོ་བསམ་བློ་ཞིག་བཏང་དང་ར། དགོན་པ་ཁག་དེ་ཚོ་ལ་ཡང་ཆབ་སྲིད་བརྩད་ཡོང་གི་ཡོད་རེད། ཆོལ་ཁ་ཆབ་སྲིད་བརྩད་ད་སྔོན་མ་ནས་ཡོད་ད་ལྟ་ཡང་ཡོད། ད་ཆོས་བརྒྱུད་ཆབ་སྲིད་བརྩད་ཡོང་གི་ཡོད་རེད། བླ་མ་སྤྲུལ་སྐུ་ཆབ་སྲིད་ནང་དྲུད་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མཚན་དེ་ཆབ་སྲིད་ནང་དྲུད་ཡོང་གི་ཡོད་རེད། གནས་ཆུང་ད་སྔོན་མ་ནས་དྲུད་བསྡད་ཡོད་རེད་ད། ད་གནས་ཆུང་གི་ཚིག་གོ་ཡན་ཆད་ཆབ་སྲིད་ནང་ལ་དྲུད་སླེབས་ཡོད་རེད། ད་ཚེ་རིང་སྤྱན་སྔ་ད་མང་པོ་ཚང་མ་ཆབ་སྲིད་ནང་དྲུད་སླེབས་ཀྱི་འདུག་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད་བསམ་གྱི་ཡོད་ར། ཚང་མ་ཆབ་སྲིད་ནང་མ་དྲུད་པ་བྱེད་ར། དེ་ད་ང་ཚང་མ་གི་ངས་དེ་འདྲའི་འགྲོ་མཐོང་སོང་། རྣམ་པ་ཚོ་ངེད་ཀྱི་ད་ལྟ་ལབ་ཡ་དེ་རྣམ་པ་ཚོ་ཡིད་མ་ཆེས་ན་ཁྱེད་རང་ཚོ་བོད་མིའི་སྒྲིག་འཛུགས་ནང་བོད་མིའི་སྒྲིག་འཛུགས་དྲ་རྒྱ་ཡོད་ར་ཕེབས་ར། གུ་གལ་ནང་རྒྱུག་ཁྱེད་རང་ཚོ་www.pod.asia ཡང་མིན་ན་བོད་ཡིག་ནང་བོད་མིའི་སྒྲིག་འཛུགས་བྲིས་དེ་ར། རྣམ་པ་ཚོ་སླེབས་ཀྱི་རེད། སོང་ཙང་དེ་ཚོ་རྣམ་པ་ཚོ་གཟིགས་དང་། ད་ངེད་ཀྱི་དེ་སྒྲོ་བཏགས་དེ་འདྲ་གང་ཡང་མེད་ད་ར། སྒྲོ་བཏགས་ཅིག་ཡོད་ར་ཧང་ཚོ་དེ་འདྲ་གང་ཡང་མེད་དེ་ཁོ་དངོས་ཡོད་གནས་ཚུལ་རང་རྣམ་པ་ཚོ་ལ་ཞུ་གི་ཡོད་ར། འོ་འདི་འདྲ་ཅིག་རེད། ད་གཞན་པ་ག་རེ་བཤད་དགོས་བསམ་ད་དྲན་པ་ཡོད་ཅེས་ཤི་ད། ད་དེ་འདྲ་ཅིག་ཡིན་ས་རེད་རྣམ་པ་ཚོ། འདི་ཅི། འདི་འདྲ་ཞིག་རེད་ཤག་རྣམ་པ་ཚོ་ད། ཏཱ་ར་པདྨ་ལགས་ཤིག་ད་ཏཱ་ར་པདྨ་ལགས་དེ་སུ་ཡིན་ན་གང་ཡིན་དེ་བུ་ཡིན་བུ་མོ་ཡིན་སྐད་ཆ་བཅད་ཤེས་ཀྱི་མ་རེད་ཡ། སྐད་བཅད་ཤེས་ཀྱི་མ་རེད། ད་བུ་ཡིན་བུ་མོ་ཡིན་ག་དུས་ནས་ཀྱི་བྲིས་དེ་ཡིན་ཤོར་དེ་པར་ནི་ཡོད་མ་རེད་ཡ། རྣམ་པ་ཚོ་དྲི་བ་འདྲ་བོ་དེ་འདྲ་ཡོད་ན་ངས་དྲི་བ་ལན་རྒྱག་རོགས། དྲི་བ་ཁ་ཤས་ཤིག་བཏང་དང་ངས་ལན་ཅིག་རྒྱག་རྣམ་པ་ཚོ། ཨ་ལས་ང་གཅིག་ལ་ཡ་དྲན་པ་ཅིག་ཤོར། ད་གཞན་དྲན་པ་ཚོས་བསྡད་ཡོད་རེད་ང་འདི་ལ། ཁ་སང་ང་ཚོ་གི་བུད་མེད་ཀྱི་འདི་བྱས་སོང་ད་རེད། ཕྱི་དྲིལ་ལས་ཁུངས་ཀྱི་འདི་སྐབས་ཟིན་པ་ཡིན། འདི་སྐབས་སུ་ད་བལ་ཡུལ་གྱི་སྐུ་ཚབ་དོན་གཅོད་ད་སྤྲུལ་སྐུ་ཞུ་ད་སྤྲུལ་སྐུ་འདི་གི་ཨ་ནི་ག་རེ་དེ། སྲོང་བཙན་སློབ་གྲྭ་ཡིན་ན་རྣམ་རྒྱལ་སློབ་གྲྭ་གཅིག་གི་སློབ་སྤྱི་རྒན་ཐབས་མཁས་ལགས་ཟེར་འདི་ལ་ཨ་ནི་བཀའ་བཀྱོན་བཏང་། ཕྱག་འཚལ་བཅུག་ཨ་ནི་ག་རེ་བཤགས་པ་ཕུལ་བཅུག་དེ་ཕྱིན་ཆད་དེ་འདྲ་བྱེད་ཀྱི་མེད་དམ་བཅའ་བཞག་ཞེ་པོ་ཅིག་གནས་ཚུལ་ཅིག་ཆེན་པོ་ཅིག་སྤྱི་འཐུས་གྲོས་ཚོགས་ནང་གནས་ཚུལ་བྱུང་སོང་། གནས་ཚུལ་བྱུང་ཡོད། འདི་སྒང་ལ་གཙོ་བོ་དེ་བཀུར་འོས་སྤྱི་འཐུས་ད་ལྟ་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ཀྱིས་གནས་ཚུལ་དེ་བསླངས་ཡོད་རེད། འདི་བསླངས་དུས་སྒང་ལ་ཕྱི་དྲིལ་ལས་ཁུངས་དང་པོ་ཧ་གོ་མེད་སོགས་དུ་བཤད་ས། ཧ་གོ་མ་བཤད་རྗེས་ལ་ ཉི་མ་ག་ཚོད་ཉི་མ་བཞི་ལྔ་རྗེས་ལ་སྐུ་རོལ་བྱེད་དུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ཡང་བསྐྱར་དྲི་བ་བཏང་སོང་། བཏང་དུས་སྐབས་ལ་ཨ་ནི་ཕྱི་དྲིལ་ལས་ཁུངས་ད་ལན་མ་རྒྱག་རང་རྒྱག་ཐུག་སོང་། འདི་ངས་འདི་བསམ་དུས་ཕྱི་དྲིལ་ལས་ཁུངས་ཏིས་ཅིག་འདི་ག་སྐྱག་རྫུན་བཤད་བཞག་བསམ་གི་འདུག་ག་ཟེར་ན། ད་བལ་ཡུལ་གྱི་སྤྲུལ་སྐུ་འདི་གི་སྐུ་ཚབ་དོན་གཅོད་འདི་གི་སྙན་ཞུ་འདི་ཕྱི་དྲིལ་ལས་ཁུངས་ལ་སྙན་ཞུ་བཏང་ཚར་འདུག་ག་ཟེར་སྙན་ཞུ་འདི་ང་ལ་རག་ཟེར་བ། སྙན་ཞུ་འདི་འདི་རེད་ཟེར་བ། སྙན་ཞུ་འདི་ཡི་བར་ལ་ག་རེ་བྲིས་ཤག་ལབ་ན། སྤྲུལ་སྐུ་འདི་རེད་ཤག་བལ་ཡུལ་སྐུ་ཚབ་དོན་གཅོད་རྩིབ་རི་ལོ་པཎ་སྤྲུལ་སྐུ་ངག་དབང་མཆོག་གྲུབ་རེད་དོ། ཨ་ནི་ཁོ་རང་གིས་འདྲ་བཤུས་བཏང་ས་དེ་འདྲ་བཤུས་ག་བ་ག་ཕྱི་དྲིལ་ལས་ཁུངས་ལ་བཏང་ཤག་ནང་སྲིད་ལས་ཁུངས་ལ་བཏང་ཤག་ཤེས་རིག་ལས་ཁུངས་ལ་བཏང་ཤག་བལ་ཡུལ་ཁུལ་གྱི་ས་གནས་འགོ་འཛིན་ལས་ཁུངས་ཁག་བལ་ཡུལ་དུ་ཞལ་ཞིབ་འཇུག་ཞུ་ཡིན་འདུག་གངས་ཅན་བདེ་རྩ་རྣམ་རྒྱལ་མཐོ་རིམ་སློབ་གྲྭ། སྲོང་བཙན་བལ་བཟའ་གཏན་ཉིན་མཐོ་སློབ། ཕ་ཤིའི་རྣམ་རྒྱལ་འབྲིང་སློབ། ཨ་ཏི་ཤ་སློབ་གྲྭ་ཚང་མར་ཁོ་གིས་འདྲ་བཤུས་བཏང་འདུག་དེ་བྱེད་དུས་འདྲ་བཤུས་དེ་ཤེས་རིག་ལས་ཁུངས་ལ་བཏང་བྱས་ནང་སྲིད་ལས་ཁུངས་ཕྱི་དྲིལ་ལས་ཁུངས་བཏང་འདུག་ཕྱི་དྲིལ་ལས་ཁུངས་ནོར་འཛིན་སྒྲོལ་མ་ར། ད་ནང་སྲིད་ལས་ཁུངས་ད་སྤེན་པ་ཚེ་རིང་རེད། ཤེས་རིག་ལས་ཁུངས་ཨ་མ་ངག་ལྷ་ར་ཚང་མར་བཏང་འདུག་ཡང་ནོར་འཛིན་སྒྲོལ་མ་ཧ་གོ་མེད་དུ་འགྲོ་བ་བྱས་སོང་། དེ་སྐྱག་རྫུན་བཤད་བཞག་བསམ་གི་འདུག་ར། སྔར་བྱས་ལ་འགྱོད་བཤགས་དང་ཕྱིན་ཆད་ལ་སྡོམ་བརྩོན་བྱ་རྒྱུ་མ་ཟད། དེ་ལྟ་བུའི་འགལ་འཛོལ་ལས་དོན་ནམ་ཡང་མི་འབྱུང་བར། ཁྲིམས་སྒྲིག་ལ་བརྩི་བཀུར་ཞུས་ཏེ་ངན་པ་ལངས་ཤོར་དུ་མི་འགྲོ་བའི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཞེས། རྩེད་འགྲན་དུས་ཆེན་མི་མང་འདུ་འཛོམས་ཐོག་སློབ་གྲྭའི་དགེ་རྒན་དང་ལས་བྱེད་དང་དེ་འདྲའི་རྩ་ཁོ་དེ་འདྲའི་སྤྲུལ་སྐུ་དེ་དེ་འདྲ་བྱེད་བཅུག་དང་དགེ་རྒན་དེ་ལ་ཡ། རྣམ་རྒྱལ་འབྲིང་རིམ་སློབ་གྲྭ་གི་སློབ་སྤྱི་བློ་བཟང་ཐབས་མཁས་ཟེར་ཞིག་ཏོ། དེ་མི་མང་པོ་དཀྱིལ་ལ་ཁོའི་སྤྲུལ་སྐུ་དེ་གི་སྔར་བྱས་ལ་འགྱོད་བཤགས་ཕྱིན་ཆད་ལ་སྡོམ་སེམས། དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་དམ་བཅའ་དེ་འདྲ་བྱེད་བཅུག་ཏོ། འོ་འདི་བྱས་རེད་ད། དེ་འདྲའི་གི་སྡུག་པོ་བཏང་ཡ་དོན་དག་ག་རེ་རྣམ་པ་ཚོ་མཁྱེན་གྱི་འདུག་ཡིག་གི་ནང་བྲིས་བཞག་རྩེད་འགྲན་ཐེངས་30པའི་དུས་ཚོད་ལ་ཕེབས་ཐུབ་ཀྱི་ཡོད་དམ་མེད། རྣམ་རྒྱལ་འབྲིང་རིམ་སློབ་གྲྭ་གི་ད་ཁོང་ཚོ་གི་སློབ་གྲྭ་གི་རྩེད་འགྲན་ཚོགས་ཡ་ཞིག་འདུག་རྩེད་འགྲན་དེ་ལ་ཁྱེད་རང་ཕེབས་ཐུབ་ཀྱི་རེད་ཕེབས་ཐུབ་ཀྱི་མ་རེད་ཟེར་ར། ཨ་ནི་སྤྱིར་བཏང་ང་ཚོའི་མཛད་སྒོ་སྐུ་མགྲོན་ལ་SOSའགན་འཛིན། SOSཚོགས་པ་དེ་གི་འགན་འཛིན་དེ་ཡོང་ཡ། ང་སྤྱིར་བཏང་ང་ཚོ་སྐུ་མགྲོན་གཙོ་བོ་ལ་SOSགི་ཚོགས་པ་གི་སྐུ་མགྲོན་དེ་གཏན་འཁེལ་ཚར་བ་རེད། ཡིན་ན་ཡང་ནི་སྐུ་ངོ་ལ་ཁྱེད་རང་སྐུ་ཐང་ཆད་ན་ནི་མ་ཕེབས་ན་འགྲིག་ས་རེད་ཟེར། ད་དེ་འདྲའི་སྐད་ཆ་བཤད་ད། ད་བལ་ཡུལ་གྱི་སྐུ་ངོ་འདི་ག་ལ་བ་རེད། མགོ་མཇུག་ལོག་པ་དང་གུས་བརྩི་མེད་པ། གླེང་མོལ་སྒྲིག་གཞི་དང་ལམ་ལུགས་སོགས་ཀྱི་སྐོར་ལ་འགལ་འཛོལ་བྱུང་བའི་སྐོར་ཛ་དྲག་ཚོགས་འདུའི་ཐག་གཅོད། ད་རྣམ་པ་ཚོ་བསམ་བློ་བཏང་ན་འདི་ག་རེ་རྙོག་དྲ་བྱུང་ཞིག་ད། ང་འདི་བསམ་བློ་ག་ཚོད་བཏང་ན་ཡང་ཐུབ་ཚོད་རང་བཏང་ཡིན་བསམ་གི་འདུག་བལ་ཡུལ་གྱི་སྤྲུལ་སྐུ་ཞིག་ད་འདི། བལ་ཡུལ་སྐུ་ཚབ་དོན་གཅོད་རྩིབ་རི་ལོ་པཎ་སྤྲུལ་སྐུ་ལ་ཞིག་ད་དེ་གི་ད། རྣམ་རྒྱལ་འབྲིང་རིམ་གྱི་སློབ་གྲྭ་དགེ་རྒན་ཞིག་ཐབས་མཁས་ལ། ང་ཐབས་མཁས་ལ་ངོ་ཤེས་ཀྱི་མེད་ད། ཡིན་ནའི་ཡི་གེ་ནང་གསལ་པོ་བྲིས་ད། ངེད་ཀྱི་ནང་ལ་སྐུ་མགྲོན་ཞིག་སྐད་བཏང་། ངའི་ཁ་ལག་མི་དེ་ལ་དཔེར་ན་བཀྲ་ཤིས་ཟེར་བའི་མི་དེ་ལ། བཀྲ་ཤིས་ཟེར་ངའི་ནང་ལ་ཁ་ལག་ཟ་ཁ་ལག་ཞིག་ཡོད། ཁ་ལག་འཛོམས་འཛོམས་ཞིག་ཡོད། ཁྱེད་རང་ཡོང་གི་ཡིན་པས། ཁྱེད་རང་གལ་སྲིད་ཁོམ་ན་ཤོག་མ་ཁོམ་ན་ཡང་ཁྱེད་རང་ལས་ཀ་ནས་ཐང་ཆད་ན་མ་ཡོང་ན་འགྲིག་ས་རེད། ངའི་ནང་ལ་མི་གཞན་པ་དེ་འདྲ་སླེབས་ཀྱི་ཡོད་རེད་ལབ་ན། དེ་སྐད་ཆ་དེ་དངོས་ཡོད་གནས་ཚུལ་འགྲོ་རང་ངོ་ལ་ཞིག་ད་དེ་ལ་བཀྲ་ཤིས་ང་རླུང་ལངས་རྗེས། ཁྱོད་ང་ལ་ཉེས་པ་བཏང་ཟེར་ན་འདི་ཡོང་གི་རེད་རྣམ་པ་བསམ་སྟངས་དེ་ར། དེ་ཚོ་དངོས་གནས་གང་ཞིག་ར་དཀོན་མཆོག་གོ་ཚོད་མི་འདུག་དངོས་གྲུབ་རྡོ་རྗེའི་དྲི་བ་ཡིས་འདི་ནང་ལ་ཅོ་མི་འདུག་ཡོད་དམ་མེད། ཅོ་མི་འདུག་ཡོད་མེད་ངས་རྩ་བ་ཉིད་ཤེས་མ་སོང་ཞུ་ཡ་ར། བན་དེ་ར་གི་པེ་ཤག་དེ་ཤེས་ཀྱི་འདུག་འདི་ཙམ་མ་ཡིན་པར་འདི་སྐབས་སུ། ས་ཡ་རྒྱག་མཁན་ཆོ་ཡི་གེ་སྤྱི་འཐུས་བཀྲ་ཤིས་དོན་གྲུབ་བལ་ཡུལ་སྤྱི་འཐུས་ཁོ་རང་གིས་ས་ཡ་རྒྱག་དུས་ད་ཆོག་རུང་། ཁ་སང་ཕ་གིའི་སྤྱི་འཐུས་གྲོས་ཚོགས་ནང་བལ་ཡུལ་སྤྱི་འཐུས་དེ་ཚིག་གཅིག་འདི་སྐོར་ལབ་གི་མི་འདུག་ངོ་ལ་ཅན་ལབ་དགོས་ར། ཁོ་རང་ནི་སྐུ་ཚབ་དོན་གཅོད་དེ་གྲོགས་པོ་གྲོགས་ཡིན་ས་ར། དེ་འདྲ་རེད་རྣམ་པ་ཚོ་ད་ང་ཚོ་ཧ་གོ་གོ་གལ་ཆེན་པོ་རེད་ད་སོ། གཅིག་གིས་སྤེན་པ་ཚེ་རིང་གི་སྲིད་གཞུང་ལོ་ལྔ་ཡོད་རེད། ལོ་ལྔ་ཟེར་ད་ལོ་གསུམ་རིང་ལ་ག་བ་ག་ས་ལ་ཐུབ་ཚོད་བཏང་བསྡད་མཁན་འདྲ་བོ་མང་པོ་ཡོད་ས་རེད་ཡ། ཐུག་ས་དེ་ཡ་ཡོད་དེ་ཡ་གི་དབུས་ལ་ཐུག་གི་ཡོད་ས་རེད། ཁ་སང་མོན་གྷོ་ལ་ཡི་རྒན་གསོ་ཁང་ལ་ད་ག་རང་གསུང་གི་འདུག་པོ་མ་བྱན་དེ་གི་རྒན་འཁོགས་ལ་ཐུབ་ཚོད་བཏང་། མ་བྱན་དེ་ལ་ནི་རྒན་གསོ་ཁང་འགན་འཛིན་དེ་གི་ཞེ་དྲག་ལབ་ཀྱི་ཡོད་ས་མ་རེད། འགན་འཛིན་དེ་ཁ་ཆེན་ལ་འགན་འཛིན་ཐུག་ས་དེ་ཡ་རྡ་རམ་ས་ལ་ཐུག་གི་འདུག་འགྲོ་གསུངས་སོང་། ཆུ་ཚོད་གྲོས་ཚོགས་ནང་ལ་ང་ཚོ་གོ་སྒྲིག་བྱེད་དུས། དེ་འདྲ་འདྲ་བོ་རེད་རྣམ་པ་ཚོ། ད་ངས་དེ་རིང་རྣམ་པ་ཚོ་ད་ག་ཅེས་ཞུས་ཡིན་པ། ལྷན་རྒྱས་ཚོ་དྲི་བ་ཡོད་ན་དྲི་བ་ཁ་ཤས་ཤིག་བཏང་ངས་ལན་རྒྱག་དེ་རིང་ཉི་མ་ཡག་པོ་ཞིག་ཤར་ཤག་ཡ། ཧེ་ལོ་ཞིག་བསྡད་དེ་ཡ། ཡ་ཏིས་ནི་ན་ལེའུ་ལྟ་བར་དང་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ཀྱི་ལེའུ་གཅིག་དེ་ད་ལེའུ་ག་ཚོད་49་ཅིག་སླེབས་བསྡད་ཡོད་ད་ཆོག་རུང་། ཉི་མ་རེ་རེ་ལེའུ་རེ་རེ་ལེའུ་ད་འདི་ལྟ་གི་ཡོད་དེང་སང་། ཚེ་རིང་ལགས། ཚེ་རིང་ཟེར་ཞིག་འདུག་རྣམ་པ་ཚོ་དྲི་བ་འདྲ་ཡོད་ན་ངས་ལན་རྒྱག་པ་ནི། དྲི་བ་མེད་ན་ང་ཚོ་བཞག་བཞིན་འགྲིག་ར། མགོན་པོ་བླ་མ་གིས་དཔྱད་ཞིབ་ཡག་པོ་གནང་འདུག་ཐུགས་རྗེ་ཆེ་གནང་སོང་། དེ་འདྲ་རེད་རོ། ད་ང་ཚོ་སྐད་ཆ་བཤད་དུས་གོ་ལ་སྤྱིར་བཏང་ཐད་གཏོང་གི་སྐད་བཤད་དུས་ད་བོད་ནང་ལ་ཡང་དར་སྲོལ་ཆེན་པོ་འདུག་བོད་ནང་ལ་དེང་སང་གཞས་པ་གཞས་མ་འདྲ་བོ་དེ་འདྲ་དང་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ནས་དར་ཡོང་གི་འདུག་ཐུབ་བསྟན་ཐུབ་བསྟན། དེ་རིང་ལས་ཀ་མེད་པས་ད་ལས་ཀ་ཏིས་ནས་འགྲོ་བ་ཡོད་ད། Tibet Boy ཟེར་གི་Sunny Day ཡང་དེ་རིང་ཉི་མ་དཔེ་ཡག་པོ་ཤར་ཤག་ང་ཚོ་དེ་ལ་ཉི་མ་ལ་ལྟ་ཡ་ཡོད་མ་རེད་ཡ། ཉི་མ་ཤར་དུས་ཉི་མ་ལ་ལོངས་སྤྱོད་མ་བྱས་པ་ཡིན་ན་ར། ཡང་ཁྱུག་སྟེ་ལ་ཡ་སྤྲིན་པ་འཁྲིགས་ཅིང་ཡང་གངས་རྒྱབ་གི་རེད་ཡ། རྩ་བའི་དོན་དག་ཁ་བ་བབས་པའི་ཚར་མི་འདུག་ཁྱེད་རང་ཚོ་ངའི་རྒྱབ་ལོགས་མཐོང་གི་འདུག་ངའི་རྒྱབ་ལོགས་རྣམ་པ་ཚོ་མཐོང་གི་འདུག་ད་ཁ་བ་ཁེངས་བསྡད་ད། འདི་ལ་ང་ཚོ་ལུང་པ་འདི་ཁ་བ་བབས་པའི་རྫོགས་ཡ་བྱེད་ཡོད་མ་རེད། ཉི་མ་ཤར་བའི་སྐབས་སུ་ཉི་མའི་གི་དྲོད་ལ་ལོངས་སྤྱོད་བྱེད་ཡོད་མ་རེད། བྱམས་པ་ཚེ་རིང་། Where is Tommy in this day? ཐོ་མི་ལ་སུ་ལབ་པ་རེད། བྱམས་པ་ཚེ་རིང་ལགས། ཀརྨ་འཕྲིན་ལས། Episode already reached in YouTube. ཨ་ལས་ངས་སྐད་ཆ་བཤད་རྒྱུ་དེ་ཡུ་ཊུབ་ནང་སླེབས་ཚར་དེ། ད་ལྟ་སླེབས་ཚར་ཡོད་མ་རེད། ང་བཤད་དེ་ད་བཤད་མ་ཚར་ག་འདྲ་འགྲོ། དྷརྨ་བུ་ཟླ་སྐྱིད་ཚང་། བཀྲ་ཤིས་བདེ་ལེགས་from Hamburg ཟེར། ཐུགས་རྗེ་ཆེ་གནང་། དྷརྨ་བུ་བཀྲ་ཤིས་བདེ་ལེགས། ཤེས་རིག་དངུལ་ཀླད་ཀོར་ཡིན་ན་ཀླད་ཀོར་མ་རེད་དེ། ཀླད་ཀོར་མ་རེད། ཀླད་ཀོར་མིན་པ་ཁ་སང་འདི་འགྲེལ་བཤད་རྒྱག་སོང་། བསོད་ནམས་བསོད་ནམས་ལབ་ཞིག་དང་། བསོད་ནམས་བསོད་ནམས་ལབ་ན་འདི་ར་ཕལ་ཆེར་པར་པ་སྐད་གྲགས་ཆེན་པོ་དེ་ར། སྐད་ན་འགྲིག་ག་པར་ཉན་པ་རྒྱག་གི་ད་ཁོ། ཨ་མ་མ་སྐ་ར་ཟེར། ཨ་མ་མ་སྐ་ར་ག་ལ། ཨ་མ་མ་སྐ་ར། ཨ་མ་མ་སྐ་ར་དེ་འདྲ་ག་ལ་བ་ནི་ཁོ་ཚོས་མ་སོང་། འོ་འདི་འདྲ་རེད་ད། I think he's asking ཐུབ་བསྟན་ཐོགས་མེད། ཨ་ལེ་ཨ་ལེ་ཨ་ལེ། སྒྲོལ་དཀར་ལྷ་མོ་ཟེར། Good detail with your speech. Good job. Enjoy your day. ཐུགས་རྗེ་ཆེ་གནང་སྒྲོལ་དཀར་ལྷ་མོ་ལགས། བསྟན་འཛིན་རང་བཙན་གྱིས་ད་ཙིག་ཨ་ལེ་འདི་ང་ཧ་མེད་ད། ཐོགས་མེད་ཁོ་ཐོགས་མེད་ཨ་རི་ལ་ཡོད་རེད་ཡ། ནིའུ་ཡོག་ཏུ་ཁ་སང་ཉི་མ་ཁ་ཤས་སྔོན་ལ་པར་ཅིག་མཐོང་སོང་ཡ། ང་ཚོ་ངོ་ཤེས་པ་ཅིག་ཁོ་ཚོ་ཕ་གི་མེ་འཁོར་ནང་འགྲོ་བསྡད་ཀྱི་སོང་ད། ད་ཐོགས་མེད་ཧང་སང་བསྡད་ཡོད་རེད་ཡ། སྤེན་པ་ཚེ་རིང་སྲུང་སྐྱོབ་བྱེད་ན་ཆེ་ཚད་ཅིག་མེད་ར། ག་ཚོད་བར་དུ་སྲུང་སྐྱོབ་བྱེད་བསྡད་པ་སྙིང་རྗེ། ཐང་ཆད་ཀྱི་ཡོད་རེད་ཁོ་ཆོ། དགའ་དགའ་ལས་ཞིག་ཏུ་བཀའ་དྲིན་ཆེ་ཟེར། ཐུགས་རྗེ་ཆེ་གནང་། ད་ཁྱེད་རང་སྨོན་ལམ་མཐར་ཕྱིན་གྱི་སྐུ་པར་འདི་མ་ཤར་ན་ཡག་པོ་རེད་ད། ངོ་དེབ་ཀྱི་སྨོན་ལམ་མཐར་ཕྱིན་དཀར་པོ་ནི་ཆགས་ཚར་སོང་། ཨ་ནི་མ་ཤར་ན་ཡག་པོ་རེད་ད། ད་ཡོད་པར་གཞན་པ་དེ་འདྲ། I really appreciate. ཐུགས་རྗེ་ཆེ་གནང་། དྷརྨ་བུ། བྱམས་པ་ཚེ་རིང་། ཨ་ལེ་ཨ་ལེ་ཨོ། བསོད་ནམས་བཟང་པོ་ལས་ཞིག་ཏུ་ར། སྤེན་པ་ཚེ་རིང་དང་སྨོན་ལམ་མཐར་ཕྱིན་གཉིས་སུ་རྒྱ་མི་སོ་པ་རེད། རྒྱ་མི་སོ་པ་དང་ང་སྨོན་ལམ་མཐར་ཕྱིན་དང་མ་རེད། སྤེན་པ་ཚེ་རིང་རྒྱ་མི་སོ་པ་རེད་ད་ང་བསམ་གྱི་མེད་ད། ང་ནི་ས་ངོ་མ་རྡ་སའི་སྤྱི་ཚོགས་རིང་ལུགས་ཀྱི་ས་ར། རེད། བཀྲ་ཤིས་བདེ་ལེགས་ཚོགས་གཙོ་ལགས། ཨ་རི་ནས་ལྟ་བཞིན་ནམ་མཁའ་པ་སངས། ཐུགས་རྗེ་ཆེ་གནང་། ད་ཚོགས་གཙོ་ལགས་ལབ་དུས་སྐབས་ལ་ཕལ་ཆེར་བོད་རྒྱལ་ལོ་ཚོགས་མི་ཞིག་ཡིན། བཀྲ་ཤིས་ཚེ་དབང་ལགས་ཞིག་ཏུ་བཀྲ་ཤིས་དོན་གྲུབ་དང་ལྷ་རྒྱལ་རི་གཉིས་བལ་ཡུལ་གྱི་སྐོར་གླེང་སོང་བ་དེའི་སྐོར་བཤད་སོང་། ད་ལྟ་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་དང་བཀྲ་ཤིས་དོན་གྲུབ་གཉིས་སྐད་ཆ་བཤད་ཞིག་དང་། འདི་ནས་ངས་ལྷ་རྒྱལ་རི་ཕྱོགས་བྱེད་ཀྱི་ཡོད་པ། ཕྱོགས་སུ་ལངས་ཀྱི་ཡོད་པ་དང་ཕྱོགས་བྱེད་ཟེར་ན། སྤེན་པ་ཚེ་རིང་གིས་གསུངས་སོང་། དེ་ང་ཚོ་གོ་སྐབས་བལ་ཡུལ་ནང་གི་དཀའ་ངལ་ཡོད་པ་དང་དངོས་ཡོད་གནས་ཚུལ་དེ་ང་ཚོ་ཤེས་དགོས་རེད་གསུངས་སོང་། དེ་བདེན་པ་རེད། བཀྲ་ཤིས་དོན་གྲུབ་ལ་རྒྱུ་མཚན་གཞན་པ་གང་ཡང་བཤད་ཡ་མི་འདུག་ཁོ་རང་གི་གྲོགས་པོ་ངོ་ཤེས་པ་ཡོད་ན་ཤོག་གུ་མར་དཀའ་ངལ་སྤྲད་དེ་ཟེར། དེ་ཤོག་གུ་དེ་དགའ་གི་རེད་བསམ་བྱས་ལྷ་རྒྱལ་རི་ལ་བཀག་བསྡད་ཀྱི་འདུག་དེ་བྱས་ན་ཏག་ཏག་བསྡད་ཀྱི་མ་རེད་པ་ཡ། ཁོ་རང་གིས་ལབ་ཟེར་བ་དེ་ད་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་གཙོ་བོ་བལ་ཡུལ་ནང་གི་བོད་པ་ཚོ་ཤོག་གུ་དཀའ་ལས་ཡོད་རེད། ཤོག་གུ་སྤྱིར་བཏང་གི་སྐྱབས་བཅོལ་བ་ཚོ་ཤོག་གུ་སྤྲད་དེ་གཞུང་དེ་གི་ལས་འགན་ར། འགྲོ་བ་མིའི་ཐོབ་ཐང་ཚོ་ནས་དེ་བཤད་ར། དེ་བཤད་དུས་སྐབས་ལ་ད་བཀྲ་ཤིས་དོན་གྲུབ་ཀྱིས་ད་དེ་བཤད་ཉན་རེད། བལ་ཡུལ་ནང་ལ་ཞེ་པོ་ཅིག་མ་བདེ་བ་བཟོ་གི་རེད་ལབ་ཟེར། དེ་ལ་དེ་ང་ཚོ་ཕྱི་དྲིལ་འགན་འཛིན་གྱིས་དེ་འདྲའི་དཀའ་ངལ་འདྲ་བོ་གང་ཡང་བྱུང་མ་སོང་ལབ་ཟེར། ལན་གསལ་པོ་ཡིན། དེ་བྱས་དུས་བཀྲ་ཤིས་དོན་གྲུབ་ཁོ་རང་ནོར་འཁྲུལ་ར། འདི་རྗེས་ལ་ཁོ་རང་རྐང་རྗེས་ལ་རྐུབ་ལྕེ་མང་ང་ལབ་ཡ་ཚོ་ད་དེ་འདྲ་དེ་འདྲ་འདྲ་བོ་རེད་ཡ། བཀྲ་ཤིས་ལྕམ་མོ་ལབ་ཡ་ཅིག་གིས་ཀོ་རི་ཡའི་ཡི་གེ་བཤད་ཁར་དེ་ཀོ་རི་ཡའི་ཡི་གེ་བཤད་དེ་མཉེན་ཆས་ཡིན་རེད། མཉེན་ཆས། སྤེན་ཚེ་ལ་དོགས་པ་ཆེན་པོ་འདུག་ཟེར། དོགས་པ་དེ་ཤོར་ཤོར་ར། འདི་སྒང་ལ་ཁོ་ཨ་ཕི་རི་ཀ་ལ་ཡི་གེ་ཞིག་སླེབས་སོང་། ད་ངས་འགྲོ་སོང་། མགྱོགས་པོ་ཞིག་འགྲོ་སོང་། ད་མཐོང་མི་འདུག་དེ་གང་ལ་ཡིན། སྨོན་ལམ་དར་རྒྱས་དཀར་པོ་ཆགས་པ་རེད་ཟེར། ཟླ་བ་ཕུན་སྐྱིད་ཀྱིས་ག་རེ་བྱས་ནས་དགོངས་དག་ཞུ་མི་དགོས་པ་རེད། ད་ཟླ་བ་ཕུན་སྐྱིད་ཀྱིས་ག་རེ་བྱས་ནས་དགོངས་དག་མ་ཞུས་ཟེར་དེ་ད་སྤྱིར་བཏང་གི་ད་འདི་ར་ཧ་ལ་བ་ར། ད་དོན་དག་འདི་ལྟ་བྱས་ན་ཟླ་བ་ཕུན་སྐྱིད་འདྲ་བ་ཡིན་ན་སོ་སོའི་ནོར་འཁྲུལ་དེ་ངོས་ལེན་བྱེད་སྙིང་མ་བྲོ་བ་ར། གཙོ་བོ་དེ་འདི་ར། གཙོ་བོ་དེ་རེད། ད་འདི་ག་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་འདྲ་བོ་དེ་འདྲ་ཁྱད་མི་འདུག་བ། ཨ་ནི་གནད་དོན་ཚང་མ་ཕྱི་འཐེན་ཡིན་ལབ་ས་ར། འོ་དེ་རེད། ད་གཞན་པ་ད་དངོས་གནས་བྱས་ན་ཟླ་བ་ཕུན་སྐྱིད་དགོངས་དག་ཞུ་དགོས་རེད། ནས་ཟླ་བ་ཕུན་སྐྱིད་དགོངས་དག་ཞུ་གི་མི་འདུག་ད་མ་ཞུས་ན་ང་ཚོ་ཞུ་དགོས་རེད་ལབ་ཡ་དེ་འདྲ་ཁྱད་ཡོད་མ་རེད། ཁོ་རང་འདོད་པ་རེད། ཨ་ནི་སྤྱི་འཐུས་ཡིན་དུས་ག་ལ་ཁོ་དམིགས་བསལ་ཞིག་ཏོ། གྲོས་ཚོགས་ནང་ག་རེ་བཤད་བཤད་འདྲ་ཞིག་ཏོ། དངོས་གནས་བྱས་ན་གྲོས་ཚོགས་ནང་ག་རེ་བཤད་བཤད་དེ་ལས་ཁྲིམས་འདྲ་བརྗོད་ན་ཡག་པོ་ཡོད་རེད་ཡ། རྒྱ་གར་ཚོ་ཡིན་ན་ཁ་སང་ཉེ་ཆར་ཁོ་ཚོ་དེ་ཁྲིམས་གསར་བ་བཟོས་ཡོད། གྲོས་ཚོགས་ནང་ག་རེ་བཤད་བཤད་དེ་ལ་ད་ཁོང་ཚོ་གྲོས་ཚོགས་ནང་ལ་དེ་འདྲའི་ཐོག་ལ་རྒྱ་གར་ཁྲིམས་ཁང་གིས་ཁྲིམས་གསར་བ་ཞིག་བཟོས་ཡོད་རེད་ཡ། ད་ང་ཚོ་དེ་འདྲའི་མེད་ར། ཁ་སང་སྤེན་པ་ཚེ་རིང་མ་རེད་ཅིག་ལབ་སོང་། ག་རེ་ཅིག་མི་ཕར་ཕྱོགས་པ་དེ་གིས་མ་བྱས་པ་ཡིན་ན་ང་ཚོ་གད་སྐུ་བྱས་རང་མི་འདུག་ལབ་སོང་། དེ་བདེན་པ་རེད། ད་བན་དྷ་ར་མི་དེ་འབུམ་200་སོ་ཁྱེར་ནས་འགྲོ་ན་ང་ཚོ་ག་རེ་བྱེད། ང་ཚོ་པུ་ལིས་ནི་མེད། ང་ཚོ་དངོས་གནས་པུ་ལིས་འདྲ་བོ་དེ་འདྲ་ཡོད་ན་ནི་ང་ཚོ་གི་ཉེན་རྟོག་པ་དང་རྩད་ཞིབ་བྱས་མི་དེ་འཇུས། བཙོན་ཁང་ནང་བཅུག་བཙོན་ཁང་ནང་ལ་ད་ཅིག་ཡོད་ར། དར་རྒྱས་བསྟན་ཐུབ་བསྟན་ཐོགས་མེད་དེང་སང་ཁུ་སིམ་མེར་ཆགས་དོན་གང་ཡིན། ད་དེ་ནི་ཁོ་རང་སྐད་ཆ་དྲིས་ར། ངས་དེ་ཚོད་དཔག་བྱས་ན་འདྲ་མིན་ལ་བཤད་ན་ཡག་པོ་མེད་ར། བཤད་ད་ཡོད་དེ་ནི་ད་བཤད་ཆོག་མི་འདུག་ར། འོ་འདི་འདྲ། ད་ཁོ་རང་མི་ནོར་འཁྲུལ་ཁོ་རང་སྔོན་མ་འདྲ་མི་འདྲ་བཤད། བླ་ཆེན་རྣམ་པ་ལ་ཁ་བཏང་། དགེ་འདུན་པ་ལ་སྐུར་བ་འདེབས་འདྲ་མི་འདྲ་བྱས་ཙང་ཁོ་རང་། ཨ་ནི་ཁོ་རང་པཱ་ལགས་དེ་གྲོངས་ར་སྙིང་རྗེ། ད་གྱོད་པ་འགྲོ་སྐྱེས་ཆེན་འདས་ཀྱི་ར་སྙིང་རྗེ་ད་བྱུང་མི་འདུག་བསམ་བྱས། ད་ནང་ཚོ་ནི་གང་དེ་འདྲའི་རོ། དགོས་དུས་བེད་སྤྱོད་བཏང་གི་རེད། མི་དགོས་ག་གཡུག་བཞིན་འགྲོ་ཤེས་ཀྱི་རེད། གཏན་དུ་ཁོ་རང་ཚོ་ལངས་བསྡད་ཀྱི་མ་རེད། ད་ནང་ཚོ། ད་ནང་ཚོ་སྤྱང་པོ་ར། འོ་དེ་འདྲ་རེད། ཁྲིམས་ཁང་གི་གནས་ཚུལ་དེ་དམ་འབུལ་ཞིག་ལྷག་ཚེ་སྤྱི་འཐུས་ལྷན་ཚོགས་གསར་པའི་ཚོས་དམ་འབུལ་སུ་ལ། སྤྱི་འཐུས་དམ་འབུལ་བྱས་ཏེ་ཚོགས་གཙོ་ཚོགས་གཞོན་ལ་བྱས་ཡོད་པའི་གསལ་པོ་འདུག་ཨ་ཕི་རི་ཀ་སྐུ་ཚབ་དོན་གཅོད། དེ་ཉིན་ཨ་ཕི་རི་ཀ་འགྲོ་ཞིག་མཐོང་སོང་། པད་མ་བདེ་ཆེན་གྱིས། འདི་ཁ་སང་རྒྱུ་མཚན་གཞན་པ་གང་ཡང་མེད། ཁོ་ཚོ་ད་མི་འགྲོ་ཅིག་ལྟ་དེ་གསུངས་སོང་། ཁ་སང་གྲོས་ཚོགས་ནང་གསུངས་སོང་། བརྩོན་འགྲུས་འོད་ཟེར་གྱིས་སིད་ནི་ནང་དུ་ཕྱིན་ན་སིད་ནི་དེ་འདྲ་ག་ཚོད་ཡིན་འདུག་དགོང་དག་ཡིན་གྱི་རེད་ད། འཇམ་དབྱངས་སྐལ་བཟང་རྡ་ས་ནས་ལྟ་བཞིན་ཡོད་ཟེར། རྡ་ས་ལ་ཚེའུ་ཆེའུ་མ་རེད་བ། ང་ཚོ་དེ་ལ་ཆུ་ཚོད་ག་ཚོད་རེད། དང་པོ་ནས་ཇི་རེད་འདུག་ད་ཆོག་ང་ཚོ་དང་པོ་ཆགས་ཀ་རེད། ད་རྡ་རམ་ས་ལ་དང་པོ་ཆགས་ས་རེད། ཆུ་ཚོད་ཕྱེད་ཀ་འགྲོ་ར། Is Tibet TV YouTube channel monetized བྱས། འཇམ་དཔལ་རྡོ་རྗེ། Tibet TV གི་ཡུ་ཊུབ་ཅེ་ནལ་དེ་མོ་ནི་ཊའིཛ་བྱེད་མེད། ཁ་སང་དེ་ཕྱི་དྲིལ་ལས་ཁུངས་ཀྱིས་གསུངས་སོང་། མོ་ནི་ཊའིཛ་བྱེད་མེད། ག་ཟེར་ན། ཊི་བི་ཊི་བི་གི་ཅེ་ནལ་དེ་ཡུ་ཊུབ་དེ་མོ་ནི་ཊའིཛ་བྱེད་པ་ཡིན་ན་དེ་ལ་ད་ཡུ་ཊུབ་མོ་ནི་ཊའིཛ་བྱེད་ས་ཁྲིམས་མང་པོ་ཡོད་ལབ་ད། ཀོ་པི་རའིཊ་དང་མང་པོ་ཡོད་ས་རེད། དེ་ཚོ་ཡི་དཀའ་ངལ་འཕྲད་ཀྱི་རེད་ལབ། འོན་ཏེ་བྱེད་མེད་ལབ་ས། བརྩོན་འགྲུས་འོད་ཟེར་ལགས། Very early morning here. ལགས་སོ། སྔ་དྲོ་བདེ་ལེགས། བསྟན་འཛིན་དངོས་གྲུབ་བཀྲ་ཤིས་བདེ་ལེགས། བརྩོན་འགྲུས་འོད་ཟེར་ད་མ་གཞི་ཡུན་རིང་པོ་ཕྱིན་ས་བཀའ་མོལ་ཞུ་ཡ་རག་མ་སོང་། བརྩོན་འགྲུས་འོད་ཟེར་ཡང་ཨོ་སི་ཀྲི་ལི་ཡ་ནང་ལ་བོད་དོན་ལས་འགུལ་ག་དུས་ཡིན་ན་སྤེལ་བསྡད་མཁན་ཞིག་ར། ཕོ་ཁྱོ་ག་ཞིག་ར། ད་ཕོ་ཁྱོ་ག་ཟེར་ཕོ་རྒོད་པོ། རྣམ་པ་ཚོ་དྲི་བ་འདྲ་བོ་ཡོད་ན་བཏང་ཞིག་ངས་ལན་རྒྱག་ར། SIC advertisement and channel advertise ཁ་ཤས་སླེབས་ཀྱི་འདུག་ར། ཁ་ཤས་སླེབས་ཀྱི་མི་འདུག་དཔེར་ན་ཁ་སང་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་དུས་སྐབས་ལ་ང་སྤྱི་འཐུས་འདི་ཚང་མ་ལྟ་ཡིན་པ། དེ་དུས་སྐབས་ལ་ཁྱབ་བསྒྲགས་འདི་སླེབས་ཀྱི་མི་འདུག་ར། ད་ནམ་རྒྱུན་ཡང་བི་ཌི་ཡོ་ཆུང་ཆུང་ཆུང་དུས་ནས་ད་དེ་ཚོ་ཁ་ཤས་ལ་སླེབས་ཀྱི་འདུག་ལབ་ཀྱི་འདུག་ཀརྨ་བཤད་སྒྲུབ། ཀརྨ་ཟེར་བེ་ལ་ཀུ་པེ་ནས་ལྟ་ཞིག་ཐུགས་རྗེ་གནང་། རྡ་ས་དེང་སང་ལྷིང་འཇགས། རྡ་རམ་ས་ལ་དེང་སང་ཁ་སང་སུན་བྱས་ཡུལ་སྐོར་སྤྲོ་འཆམ་མང་པོ་ཞེ་པོ་ཅིག་སླེབས་སོང་ལབ་ས། ཡུལ་སྐོར་སྤྲོ་འཆམ་མང་པོ་ཞེ་པོ་ཅིག་སླེབས། ད་ལྟ་བརྟན་བཞུགས་ཅིག་སླེབས་འགྲོ་ཡོད་ས་ར་རྡ་རམ་ས་ལ། འདི་ཡི་རྡ་རམ་ས་ལ་དེང་སང་མི་མང་པོ་འདུག་ཅེས་དེ་འདྲ་གསུང་གི་འདུག་བོད་པ་ཚོ་བརྟན་བཞུགས་འཚང་ཁ་ཤུགས་རྒྱག་གི་ར། བརྟན་བཞུགས་ཅིག་ཕུལ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཡིན་ན་མ། ད་མཚན་འདུས་འགྲོ་ཞིག་གནང་གི་འདུག་ཨ་ནི་མཚན་འདུས་ཅིག་གནང་། ཨ་ནི་སྐུ་པར་ཅིག་བསྒྲོན། ཨ་ནི་ད་ཞེ་པོ་ཕྱིན་ལབ་ཀྱི་འདུག་ནང་སླེབས་ས་ན་རང་འཇགས་ར། ཡང་ཁོ་ཉི་མ་རང་འཇགས་རེད། ཆགས་སྡང་རྨོངས་གསུམ་དེ་རགས་པའི་གཞན་དབང་དུ་སོང་ཞིང་། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ཟླ་ནང་བཞིན་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཞིང་འགྲོ་ཡ་ར་མ་རེད། དེ་འདྲའི་འདྲ་བོ་ཞིག་རེད་ཡ། བློ་བཟང་རྒྱལ་དར་སུད་སི་ནས་ལྟ་བཞིན་ཡོད། ཐུགས་རྗེ་གནང་། དེ་དངོས་གནས་ད་དྷརྨ་བུ་གིས་ཅིག་གསུངས་སོང་། བན་དྷ་ར་གི་སྤྱི་འཐུས་དེ་ཀརྨ་དགེ་ལེགས་ལགས་ཁོ་རང་གིས་འདི་སྐོར་ལ་གང་ཡང་གསུངས་མ་སོང་། འབྲི་གུང་དོན་གྲུབ་བཀྲ་ཤིས་བདེ་ལེགས། དེ་དངོས་གནས་བྱས་ན་བན་དྷ་ར་གི་མི་གཅིག་མཉམ་འབྲེལ་དྲུང་ཆེ་དེ་འབུམ་200་ཁྱེར་འགྲོ་བ་དེ་དང་པོ་དེ་བཀུར་འོས་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱིས་བསླངས་སོང་གནས་ཚུལ་དེ། ཨ་ཅེ་ལགས་ཀརྨ་དགེ་ལེགས་ཀྱིས་དེ་པེ་ཤག་དེ་ཚུར་སློག་སློག་མ་དེ་འདྲའི་དྲི་བ་ཞིག་བཏང་དེ་མ་གཏོགས། དངོས་གནས་བྱས་ན་གནས་ཚུལ་དེ་ཅིག་ཤུགས་ཆེ་སང་བསླངས་དགོས་ར། ཁོ་རང་ས་གནས་ལ་ལས་འགན་ཆགས་བསྡད་པ་མི་ག་ཚོད་ཀྱི་པེ་ཤག་ཤོར་ཡོད་མེད་གྲངས་ཀ་དེ་ཡར་ལབ་དཀའ་ངལ་ག་ཚོད་འཕྲད་མེད་དེ་ནོན་སང་ཅིག་ལབ་དགོས་རེད་ནས། ལབ་གི་མི་འདུག་ཁ་ཆེ་བ་དང་། སྤྱི་ཚོགས་ནང་དཀའ་ངལ་མང་པོ་ཅིག་གིས་ཆོས་བརྒྱུད་སྤྱི་འཐུས་ཚོ་གིས་བསླང་དགོས་འདུག་མ་གཏོགས་མང་གཙོ་ཨེ་དེ། མི་ཚོས་ཤར་ཤར་ལབ་གི་མི་འདུག་མི་ཚང་མ་གིས་བཀའ་བློན་ཚོ་ལ་བསྟོད་ར་འགྲོ་སྟངས་དེ་རེད་ད། འོད་ཟེར་གྱིས་བཀའ་བློན་ཐར་ལམ་སྒྲོལ་མ་འགོ་ཁྲིད་ག་འདྲ་འདུག་ག་ཟེར། ཐར་ལམ་སྒྲོལ་མ་འདི་ད་དེ་འདྲའི་འདྲ་བོ་རེད་ཡ། ཞུ་ཞུ་ལས་ལ་ལོ་ཆེན་པོ་རེད་ད་བུད་མེད་རེད་ད་ཨ་ནི་ཆོས་སྐད་མི་འདུག་ད་དགུང་ལོ་མཐོ་པོ་ཚོ་ལ་མང་པོ་ལབ་བསྡད་ན་ཡག་པོ་སྐད་མི་འདུག་ད་དངོས་གནས་བྱས་ན་ད་དགོངས་པ་ཞུ་ཡས་མི་རེད་ད་ཡ། དགུང་ལོ་མཐོ་པོ་རེད་ཤག་ཨ་ནི་ལབ་ཁག་མི་འདུག་མོ་རང་ཐང་ཞུ་ཆེ་གི་འདུག་ཆུ་བཞི་སྒང་དྲུག་གཅིག་མ་གཏོགས་གཉིས་མེད་པ་རེད་ཤག་ལ་དེའི་སྐོར་ལ་ག་འདྲ་འདུག་ཆུ་བཞི་སྒང་དྲུག་ད་རྡ་རམ་ས་ལ་ལ་གཅིག་འདུག་ཆུ་བཞི་སྒང་དྲུག་ཟེར་ན་ད་མདོ་སྟོད་ཅིག་རྡ་རམ་ས་ལ་མདོ་སྟོད་ཅིག་ཡིན་ལབ་ཀྱི་འདུག་ཚང་མ་གཅིག་བྱས་ན་ཡག་པོ་ར། བཀའ་བློན་འོས་མི་འདོན་མ་གནང་བ་ལ་བསམ་ཚུལ། འོས་མི་མིང་འདོན་མ་གནང་བ་ལ་བསམ་ཚུལ་གང་ཡོད་དང་གཞན་དམ་འབུལ་ཞུ་ས་ཡོད་པ། འདི་ངས་འདི་བསམ་གྱི་འདུག་ཁོ་རང་སྤེན་པ་ཚེ་རིང་བཀའ་བློན་མིང་འདོན་ད་ལྟ་མ་གནང་ཡ་འདི། ད་ལན་ཁྲིམས་འཆར་མང་པོ་ཞིག་འགྲོ་དགོས་ཀྱི་རེད། དེ་ཚོ་ལ་བར་ཆད་འདྲ་བཟོ་གི་རེད་བསམ་ན་ངས་མིང་མ་འདོན་རེད་བསམ་གྱི་འདུག་ཡ། འདི་ད་ཁོ་རྗེས་མ་སྤྱི་ཟླ་9་པ་ར་སྤྱི་ཟླ་9་པ་ལ་ཕལ་ཆེར་འདོན་གྱི་ག་ཟེར་ད་དམ་བཅའ་ཞུ་ས་དམ་བཅའ་ལེན་ས་ལམ་ཁ་དེ་བཟོས་ཚར་སོང་། ཕལ་ཆེར་འདི་ཕྱི་ཟླ་རྗེས་མ་སྤྱི་ཟླ་9་པ་ལ་ངས་མིང་འདོན་གྱི་རེད་བསམ་གྱི་འདུག་ར། སྲུང་མ་དང་སྐུ་རྟེན་གཉིས་ཀ་ཁྱད་པར་གསུངས་རོགས་གནང་། སྲུང་མ་དང་སྐུ་རྟེན་གཉིས་ཁྱད་པར་ཡོད། སྐུ་རྟེན་ཟེར་ན་འདི་འཛུལ་ས་དེ་ལ་གོ་ར། ང་ཚོ་དཔེ་ཆ་ནང་ལ་ཡོད་ར། ལུས་རྟེན་དང་སེམས་རྟེན་གཉིས་ཟེར། དཔེར་ན་ཀུན་རྫོབ་སེམས་ཅན་གྱི་ལུས་རྟེན་དེ་ལ་འགྲོ་བ་རིགས་དྲུག་ཡོད་གསུངས་ར། དེ་ཚེ་ལྷ་མི་སྟོང་ཕྲག་གིས་བྱང་ཆུབ་འདོད་ན་སེམས་བསྐྱེད་དོ་ཟེར་འདི་དྲངས་ར། སེམས་རྟེན་དེ་ལ་མི་བསམ་གཏན་གྱི་ཉེར་བསྡོགས་དང་དངོས་གཞི་ཡིན་དགོས་གསུངས། དེ་ནང་བཞིན་སྐུ་རྟེན་ཟེར་དུས་ཀྱི་ལྷ་དེ་བབས་ས་ཀྱི་གཟུགས་སྐུ་དེ་ལ་ལབ་དགོས་ར། དེ་ལབ་དགོས། སྲུང་མ་དེ་སྲུང་མ་ཁོ་རང་ར། དེ་ལབ་དགོས་ར། ཀརྨ་བཤད་སྒྲུབ་ཀརྨ་གི་དུད་ཚང་ས་རང་དོན་གལ་ཆེན་པོ། ད་དེ་དངོས་ཡོད་གནས་ཚུལ་རེད་ད། རང་དོན་དེ་དཔེ་མི་སྲིད་གལ་ཆེན་པོ་རེད། དམིགས་བསལ་གྱི་ཕྱི་རྒྱལ་སླེབས་ཙང་ད་རང་དོན་མ་འགྲུབ་རང་འགྲུབ་རེད་ད། ཁྱོད་རང་དོན་མ་འགྲུབ་ན་ཁང་གླ་ཁྱེར་ཤོག་ལབ་ཀྱི་རེད། གློག་རིན་ཆུ་རིན་ཁྱེར་ཤོག་ལབ་ཀྱི་རེད། མང་པོ་ཞིག་ཁྱེར་ཤོག་དེ་མ་སྤྲད་ན་ཚང་མ་བཅད་འགྲོ་གི་རེད་ད། ཏག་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 འཐེན་འགྲོ་གི་རེད་ད། ཁྱེད་རང་རང་དོན་མ་འགྲུབ་རང་འགྲུབ་རེད་ད། ང་ཚོ་དཔེ་ཆ་ནང་ལ་གཅིག་ཡོད་ར། གང་ལྟར་ལེགས་བྲིས་མ་ན་གཅིག་ཡོད། ཚིག་སྙན་པོ་ཞིག་བ། རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་ཟེར་ཚིག་ཅིག་འདུག་ད་དེ་ཚོ་ད་དེང་སང་དུས་ཚོད་ཁག་པོ་རེད་ཡ། སྤྱན་དང་མངོན་ཤེས་མ་སྐྱེས་བཟོད་པ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་གསུངས་ར་ལེགས་བྲིས་མ། པད་མ་བདེ་ཆེན་གྱི་དྲི་བ་ཞིག་དང་དྲི་བ་དེ་ངས་ལན་ཕུལ་ཟིན་པ་ཡིན་པ། ཨ་ཕི་རི་ཀ་དོན་གཅོད་དེ་ད་ཁོང་ཚོ་མི་འགྲོ་འགྲོ་བཞིན་ད་ལྟ་དེ་ལ་ས་ཤོག་གུ་འདྲ་མོ་ཞིག་ཚང་དགོས་ད། ད་ནི་ག་རེ་ལྡི་ལི་སྐུ་ཚབ་དོན་གཅོད་དེ་ད་རོ། མི་ད་གཏན་འབེབས་བྱེད་ས་ར་འཇིགས་མེད་བྱུང་ནས་ཡིན་པ་ཡིན་ན་ད་འོ་ཤོག་གུ་འདྲ་བོ་དེ་མང་པོ་ཅིག་ཡང་ཅིག་ཐོན་ཚར་མི་འདུག་གསུངས་སོང་། དེ་བཞིན་ལགས་སོ། ད་ལྡི་ལི་དེ་སྐུ་ཚབ་དོན་གཅོད་དེ་མི་ལོ་ད་རྒྱ་གར་ནང་བསྡད་མཁན་ཞིག་ཡོད་ན་ཡག་འདུག་སྤྱི་འཐུས་ཁ་ཤས་ཤིག་གིས་བསམ་ཚུལ་ཞུ་བཏོན་སོང་། ད་དེ་ཚོ་ལ་སྤེན་པ་ཚེ་རིང་ཁོ་རང་སྒེར་གྱི་ཐོབ་ཐང་ར་དབང་ཆ་ར་སྒེར་གྱི་དབང་ཆ་ར་དེ་ཚོ་ཡང་ང་ཚོ་གི་ད་ང་ཚོ་བསམ་ཚུལ་བཤད་ཡ་མ་གཏོགས་ཁོ་རང་ཐག་ཁོ་རང་ཆོད་ཀྱི་ར། མི་227་ལས་རྣམ་པ་ཚོ་ད་དེ་འདྲ་ཅིག་བཞག་དགོས་ར། དེ་རིང་གཟའ་ཟླ་བ་ར་ང་ཚོ་དེར། རྣམ་པ་ལྷན་རྒྱས་ཚང་མ་གཟིམ་འཇག་གནང་དགོས། ཨ་ནི་ང་ཚོ་རྗེས་མ་ཡང་ཉི་མ་གཉིས་གསུམ་རྗེས་ལ་ཡང་དུས་ཚོད་རག་ན་བྱེད་ཡོང་། དེ་རིང་གནམ་གཤིས་ཡག་པོ་འདུག་ཨ་ནི་རྒྱ་གར་བལ་ཡུལ་རྣམ་པ་ལྷན་རྒྱས་ཚང་མ་གཟིམ་འཇག་གནང་དགོས། ཨ་རི་དང་ད་དེ་ཚོ་ནི་ཉིན་གུང་རེད། ད་ཡུ་རོབ་དགོང་དག་ར་ཡུ་རོབ་ཚོ་གཟིམ་འཇག་གནང་དགོས་ཞུ་ཡ་ཡིན་ད། ལགས་སོ། བོད་རྒྱལ་ལོ།